དེའི་ནང་ནས་ཤོག་གུ་28པ། གཅེར་བུ་བའི་ལྟ་གྲུབ་ཟེར་ཅིག་ཡོད་རེད། འོ་དེ་གཟིགས་ཤོག་ཨ། ཤོག་གུ་28རེད། 27ཡན་ཆད་དེ་ཁྲིད་ཚར་བ་བྱས་རེད་བ། ད་ཤོག་གུ་29པ། ལྔ་པ། གཅེར་བུ་བའི་ལྟ་གྲུབ་བཤད་པ་ལ་གཉིས་འདུག་བ། འོ་འདི། འོ། ད་གཅེར་བུ་བ་ཟེར་ན། ཨ་ནི། ག་འདྲ་ཅིག་ལ་ཡ་ཟེར་གྱི་ཡོད་རེད་ཟེར་ནས་ལབ་ཡོང་དུས་ད་དེ། རྒྱས་པ་ད་རྒྱས་པ་ཟེར་དགོས་རེད་བ། གསལ་ལ་དེ་འོག་ལ་བྱུང་རྒྱུ་བྱས། ད་ལྟ་མདོར་བསྡུས་ཅིག་ཞུས་པ་ཡིན་ན། ཨ་ནི། རྒྱལ་བ་དམ་པ་ཟེར་ཅིག་ཡོད་ཡིན་པ་རེད། རྒྱལ་བ་དམ་པ་ཟེར་ཁོང་རང་ཡིན་ན་ཡང་། ད་ཕལ་ཆེར་ཁྱེད་རང་ཚོ་མང་པོ་ཅིག་གིས་དོ་སྣང་བྱུང་ཡོད་ཀྱི་རེད། ཨ་ནི། སྐུ་ཡི་རྣམ་པ་འདྲ་པོ་དེ་བདག་ཅག་གི་སྟོན་པའི་གི་སྐུ་ཡི་བཟོ་ལྟ་བཟོ་འདྲ་ཅིག་ཡིན་པ་བྱས། ཨ་ནི་དུག་ལོག་ཨ་ནི་རྩ་བ་ཉིད་ནས་ད་མེད་བསྡད་པ་ཅིག་འོ། དམར་རང་ང་ཡིན་བསྡད་པ། སྟོན་པ་འདྲ་པོ་ཅིག་གི་སྐུ་ཅིག་རྒྱ་གར་ནང་ལ་དེ་འདྲའི་བཞེངས་ཡོད་ལུགས་སྲོལ་འདུག་བ། འོ་དེ་འདྲ་ཅིག་ཡོད་ཡིན་པ་རེད། འོ་ད་འདི་གི་ཨ་ནི་འདི་ལ་རྒྱལ་བ་དམ་པ་བྱས། ད་སྟོན་པ་ཁོ་རང་གིས་ད་ལམ་སྟོན་ཡོང་དུས་ནས་དུག་ལོག་གོན་དགོས་ཡ་ཡོད་མ་རེད། བྱས་ནས་ཁོང་རང་ཡིན་ན་ཡང་དུག་ལོག་མ་གོན་པ་བྱས། ཡིན་རྒྱུ་རང་དེ་དཀའ་ཐུབ་ལ་བརྟེན་པའི་སྐད་ཆ་ཡིན་པ་འདྲ། དཀའ་བ་སྤྱད་ནས་དཀའ་བ་དང་དུ་བླངས་ནས། ད་དེའི་རྗེས་འབྲང་ཚོ་གི་ཡིན་པ་ཡིན་ན་ཡང་ཨ་ནི་དུག་ལོག་མ་གོན་པ་བྱས་ནས། དམར་རང་ང་བྱས་ནས་ཨ་ནི་བཞུགས་ཡ། དེང་སང་ཡིན་ནའི་རྒྱ་གར་ནང་ལ་ཡ་ཨ་ནི་གཅེར་བུ་བའི་ཨ་ནི་གྲྭ་པ་དེ་འདྲས། བླ་མ་དེ་འདྲས། དམར་རང་ང་དེ་འདྲས་ཕར་ཚུར་ཕེབས་པ་དེ་འདྲས་ཡོད་རེད། འོ་ད་འདུག་སེ་བྱས་ནས་མིང་བཏགས་སྟངས་དེ་གཅེར་བུ་བ་ཟེར་དུས་དམར་རང་ང་ཟེར་གོ་རེད། དུག་ལོག་མེད་པ། འོ་དེ་འདྲས་ཅིག་གི་གོས་མེད་པ། འོ་དེ་འདྲས་ཅིག་གི་ད་ཆོས་ལུགས་ལྟ་གྲུབ། འོ་དེ་འདྲས་ཅིག་གི་ད་ལྔ་པ་གཅེར་བུ་བའི་ལྟ་གྲུབ་ཟེར་དེ་བྱས། བཤད་པ་ལ་གཉིས། ལྟ་གྲུབ་དངོས་དང་ལོག་རྟོག་གི་ཆ་འགོག་ཚུལ་ལོ། དང་པོ་ལ་གསུམ། ལྟ་གྲུབ་འདི་བྱུང་ཚུལ་དང་། ས་བཅད་གཉིས་པ་གྲུབ་མཐའི་སྒྲ་བཤད་དང་ངོ་བོ་དང་དབྱེ་བ། ས་བཅད་གསུམ་པ་གྲུབ་མཐའི་འདོད་ཚུལ་ལོ། ད་གཅེར་བུ་བའི་ལྟ་གྲུབ་བྱུང་ཚུལ། གྲུབ་མཐའི་སྒྲ་བཤད་ངོ་བོ་དང་དབྱེ་བ། གཅེར་བུ་བའི་གྲུབ་མཐའི་འདོད་ཚུལ་འདི་གསུམ་འདི་ཤེས་ན། ད་གཅེར་བུ་བའི་ལྟ་གྲུབ་སྙིང་པོ་ཅིག་ཤེས་ཚར་རེད་སོང་བ། བྱས་ཙང་རྩ་བའི་ས་བཅད་གསུམ་ཅིག་འདུག་བ། ད་ལྟ་འདི་ཁ་ཐུག་ལ་གཅེར་བུ་བའི་ལྟ་གྲུབ་ཁོ་རང་ལ་འདི་ཡག་པོ་ངེས། དེ་ནང་ནས་གསུམ་པ་དེ་གཙོ་བོ་ཆགས་ཀྱི་ཡོད་དུས་གསུམ་པ་དེ་ལ་གྲུབ་མཐའི་འདོད་ཚུལ་ལ་གཞི་ལམ་འབྲས་བུ་གསུམ་གྱི་འདོད་ཚུལ་དེ་རེད་རྡོག་རྡོག་འོ་འདི་དེ་ཡག་པོ་ཤེས་དགོས་རེད། ད་དེ་ནས་མར་དང་པོ་འདི་ཞུས་ན། ལྟ་གྲུབ་དེ་བྱུང་ཚུལ་ག་འདྲ་རེད་ཟེར་དུས། ལུགས་འདིའི་གྲུབ་མཐའ་ཟེར་དུས་ད་གཅེར་བུ་བའི་ལུགས་འདི་གི་གྲུབ་མཐའ་ཐོག་མར་སྲོལ་འབྱེད་པ་པོ་དེ་ད་སྲོལ་འབྱེད་པ་པོ། སྟོན་མཁན་གྱི་སྟོན་པ་པོ་དེ། གཅེར་བུ་བའི་རང་གཞུང་ཁོ་རང་གི་ནང་ནས་གསུང་སྟངས་བྱས་ན། མཁས་པ་གཞན་གྱིས་འགྲེལ་ཚུལ་མ་ཡིན་བཤད་སྟངས་མ་ཡིན་པ། གཅེར་བུ་བ་ཁོ་རང་གི་རང་གཞུང་ལས་གསུངས་པ་ལྟར་བྱས་ན། ཐུབ་པ་ཁྱུ་མཆོག་ལྷ་ཟེར་དེ་རེད་ད། ཐུབ་པ་ཁྱུ་མཆོག་ལྷ། ཚིག་འདི་མ་བརྗེད་བྱ། ཐུབ་པ་ཁྱུ་མཆོག་ལྷ། རྒྱ་གར་སྐད་ནང་ལ་རི་ཁ་བ་དེབ། རི་ཁ་བ་དེབ་ཟེར་མཁན་དེ་རེད་འདུག་བ། བྱས་ཙང་ཀ་ཐུབ་པ་ཟེར་ན་ང་ཚོ་སྟོན་པ་ཤཱཀྱ་ཐུབ་པ་འདྲ་བོ་ཅིག་གི་བཟོ་ལྟ་ཡོད་རེད་དེ་སྐུ་དེ། གཅེར་བུ་བའི་སྟོན་པ་དེ་ནང་པ་སངས་རྒྱས་པའི་སྟོན་པའི་བཟོ་ལྟ་འདྲ་བོ་ཅིག་ཡོད་ཡིན་པ་རེད། ཐུབ་པ་ལབ་དགོས་ཡ་དེ་དཀའ་ཐུབ་ལ་བརྟེན་པ་ཡིན་ཙང་དཀའ་བ་དང་དུ་བླངས་ནས་ཨ་ནི་ཅིག་དཀའ་བ་དུ་མ་ཨ་ནི་བས་ཅིག་གིས་སྤྱད་ནས་དེ་འདྲའི་གི་དཀའ་ཐུབ་པ་ཡིན་པའི་ཆ་ནས་ད་ཐུབ་པ། ད་ཁྱུ་མཆོག་ལྷ་ཟེར་ད་ཁོང་མིང་འདི་མ་རེད། ཐུབ་པ་ཁྱུ་མཆོག་ལྷ་ཟེར། ལྷ་དེ། རི་ཁ་ རི་ཁ་བ་དེ་བ་ཞེས་བྱ་བ་དེ་དང་། གཞན་ཡང་གྲུབ་རྩར། ད་གྲུབ་མཐའ་རྩ་བ་ནང་ལ་ནམ་རྒྱུན་ཡོངས་གྲགས་བཤད་དེ་དེ་རེད། རྒྱལ་བ་དམ་པ་ཁྱུ་མཆོག་གདོང་རིས་སྟོན། ཟད་བྱེད་མཆོད་འོས་གཅེར་བུ་ཀུན་ཏུ་རྒྱུ་ཟེར་ནས། རྒྱལ་བ་དམ་པ་ཟེར་དེ་གཅེར་བུ་བའི་སྟོན་པའི་གི་མིང་ཡིན་པ་རེད། ཁ་ས་གཅེར་བུ་བའི་སྟོན་པ་ལ་ཟེར་བ་རེད། རྒྱལ་བ་དམ་པ། རྒྱལ་བ་ཡང་བེད་སྤྱོད་བཏང་འདུག་བ། ཐུབ་པ་ཡང་བེད་སྤྱོད་བཏང་འདུག་བ། རྒྱལ་བ་དམ་པ། ད་མིང་དངོས་གནས་དེ་ཁྱུ་མཆོག་ཁྱུ་མཆོག་ལྷག་ཆད་ཁྱུ་མཆོག་གདོང་རིས་སྟོན། གདོང་རིས། ཁྱུ་མཆོག་གདོང་རིས། སྟོན་ཟེར་དེ་སྟོན་པ་རེད་ཟེར། ཟད་བྱེད་ཞེས་པ་འདི་གིས་རྒྱལ་བ་དམ་པའི་ལྟ་གྲུབ་དེ་ལ་ཟད་བྱེད་ཀྱི་ལྟ་གྲུབ་ཡང་ཟེར་གོ་བ་རེད། ཟད་བྱེད། སྡིག་པ་ཟད་པར་བྱེད་པ། སྡིག་པ་ཟད་པར་བྱེད་པ། དེ་ནི་མཆོད་པར་འོས་པ་མཆོད་འོས། དེ་ནི་དུག་ལོག་མེད་པའི་གཅེར་བུ། ཨ་ནི་ཀུན་ཏུ་རྒྱུ་ཟེར་ཡ་དེ་བསོད་སྙོམས་ཀྱི་ཆེད་དུ་ཕྱོགས་ག་བ་ག་ས་ལ་འགྲོ་བདེ་བ། ཀུན་ཏུ་རྒྱུ། ཞེས་དང་། གྲུབ་རིན་ལས། གྲུབ་མཐའ་རིན་ཆེན་ཕྲེང་བ་གི་ནང་ལ། གཅེར་བུ་བ་ནི་རྒྱལ་བ་དམ་པའི་རྗེས་སུ་འབྲངས་པ་སྟེ་ཞེས་སུ་གསུངས། ཞེས་སོགས་གསུངས་པ་ལྟར་བྱས། འདི་ཡན་ཆད་ཀྱི་ཁུངས་འདི་ཚོ་ཕར་དྲངས་ནས། ད་རྡོག་རྡོག་འདི་མདོ་དོན། རྒྱལ་བའམ་དཔའ་བོ་ཆེན་པོ་སྟེ། ད་རྒྱ་གར་རང་གི་ཚིག་འདི་བཤད་ན་ཡག་པོ་རེད་ཡ། བོད་པའི་ཚིག་འདི་ཡང་རྒྱ་གར་མཉམ་དུ་སྐད་ཆ་བཤད་དུས་ར་འཕྲོད་མ་རེད་བ། བྱས་ཙང་གཅེར་བུ་བའི་སྟོན་པ་འདི་ལ་ཨ་ནི་རྒྱ་གར་རང་གི་ཚིག་ལ་ག་ས་དེང་སང་གཅེར་བུ་བའི་སྟོན་པ་རྒྱལ་བ་དམ་པ་ཟེར་ཡ་འོ་འདི་གི་མིང་དེ་ལ་མ་ཧཱ་བིར་ཟེར་བ་རེད། མ་ཧཱ་བིར། མ་ཧཱ་བིར་སོགས་སྟོན་པ་25ཡོད། དེའི་གསུང་རབ་ཀྱི་ཐོག་མ་ལུང་ཨ་ག་མ། ལུང་ཨ་ག་མ་དང་། དེ་ལས་གྱེས་པའི་བསྟན་བཅོས་ཡན་ལག་འཇུག་པ་ཟེར་ནས་ད། ལུང་ཨ་ག་མ་ཟེར་དེ་རྒྱལ་བ་དམ་པ་རང་གིས་གསུངས་བཞག་པ་དེ་བྱས། དེ་ནས་མར་འཕྲོས་ནས་འགྲེལ་བྱེད་ཚོ་གིས་བརྩམས་བཞག་པ་བསྟན་བཅོས་ཡན་ལག་འཇུག་པ་ཞེས་བྱ་བ་སོགས་ཀྱི་གཞུང་ལ་བརྟེན་ནས་བྱུང་བ་ཡིན་ནོ། ད་དེ་ཡིན་ད། གཅེར་བུ་བའི་གི་ཆོས་ལྟ་གྲུབ་བྱུང་སྟངས་དེ་དེ་འདྲ་རེད་བྱས། ད་འདི་ནང་ལ་ཤེས་དགོས་ཡ་དེ་སྟོན་པ་དང་ཨ་ནི་བསྟན་པ་གཉིས་དེ་ཤེས་དགོས་འདུག་བ། སྟོན་པ་ཨ་ནི་མ་ཧཱ་བིར། ཡང་ན་ཁྱུ་མཆོག་ལྷ། ད་དེ་ནས་བསྟན་པ་དེ་ལུང་ཨ་ག་མ་དང་ཨ་ནི་བསྟན་བཅོས་ཡན་ལག་འཇུག་པ། འོ་ད་དེ་རེད། སྟོན་པ་དང་བསྟན་པ་གཉིས་དེ་ཡག་པོ་ཅིག་ཤེས་ན་འགྲིག་གི་འདུག་བ། ད་དེ་ནས་གཉིས་པ་ཡིན་ད། གཉིས་པ་གྲུབ་མཐའི་སྒྲ་བཤད་དང་ངོ་བོ་ལ། སྒྲ་བཤད་ནི། གྲུབ་མཐའ་འདི་ཡི་རྗེས་འབྲང་གི་ཟེར་དུས་ཙམ་པ། གཅེར་བུ་བའི་གྲུབ་མཐའ་འདི་གི་རྗེས་སུ་འབྲང་མཁན་གྱི་རྗེས་འབྲང་པ་ཚོ་གིས་ག་རེ་བྱེད་ཀྱི་ཡོད་རེད་ལབ་ན། རྗེས་འབྲང་གིས། གཅེར་བུར་དཀའ་ཐུབ་སྤྱད་ན་གྲོལ་བར་འདོད་པས་གཅེར་བུ་བ་ཞེས་བྱ། ད་རྡོག་རྡོག་འདི་རེད། གཅེར་བུ་བ་ལབ་དགོས་ཡ་དེ། གཅེར་བུ་བ་ལབ་དགོས་ཡ་དེ། དུག་ལོག་མེད་པའི་ཨ་ནི་གཅེར་བུར་བྱས་ནས་བསྡད། དཀའ་ཐུབ་བསྟེན། འདུག་བྱས་ནས་ཉམས་ལེན་བྱས་པ་ཡིན་ན། ཨ་ནི་འཁོར་བ་ལས་གྲོལ་བའི་གྲོལ་བ་ཐར་པ་ཐོབ་ཀྱི་རེད་བྱས་ནས། དེ་འདྲའི་ཅིག་གི་ཨ་ནི་ལྟ་གྲུབ་བཟུང་མཁན་ཅིག་ཡིན་ཙང་གཅེར་བུ་བ་ཟེར་རེད་ད། ཅིག་འགྲིག་སོང་ཨ། དེ་བྱས། ད་དེ་ནས་གོས་དང་བྲལ་བས་གོས་མེད་པ། ད་དུག་ལོག་མ་གོན་ནས། གོས་མེད་པ་ཅིག་གི་ཐོག་ནས་ཨ་ནི་མིང་གཞན་གོས་མེད་པ་ཡང་ཟེར་གི་རེད། ད་ད་དུང་འདི་ག་རེ་དཔེ་ཆ་གཅིག་ནང་ལ་ངས་མཇལ་སོང་། ནམ་མཁའི་གོས་ཅན་ཟེར་གི་རེད་ཡང་། བྱས་ཙང་ནམ་མཁའ་ཁོ་རང་ཨ་ནི་དུག་ལོག་རེད། ང་ཚོས་བཟོ་བཞག་པའི་གི་རས་འདི་འདྲས་ཀྱི་དུག་ལོག་གོན་དགོས་ཡ་ཡོད་མ་རེད། རེད་བ། ཁོ་རང་རང་བཞིན་སྒང་ལ་བསྡད་ནས་རྣམ་རྟོག་གི་ཅིག་གི་འདྲ་མི་འདྲ་མང་པོ་མེད་པ་བྱས། རང་བཞིན་ཁོ་རང་ལ་སྤུ་གུ་སྐྱེ་ཡོང་དུས་ནས་དམར་ར་ངང་སྐྱེ་བ་ནང་བཞིན་རང་བཞིན་ཁོ་རང་ལ་བསྡད་ན་འགྲིག་གི་རེད། གོས་དང་བྲལ་བས་གོས་མེད་པ་ཞེས་དང་། ལུས་ལ་ཐལ་བ་བྱུགས་པའི་བརྟུལ་ཞུགས་ལ་གནས་པས་ཐལ་བ་པ་ཞེས་ཡང་འདི་འདྲ་ཅན་ཟེར་བ་རེད། ཐལ་བ་པ། དཔེ་གཅེར་བུ་བ་འདི་ཚོ་ལྟོས་དང་དཔྲལ་ཀོ་དང་ཅིག་བདེ་བ་གཟུགས་པོ་དང་འདི་འདྲ་ལ་ཐལ་བ་ཞེ་པོ་ཅིག་གིས་བྱུགས་ནས་ཡང་འདི་འདྲ་ཅིག་གིས་ཁོ་རང་ཚོ་གིས་ཡང་གནང་གི་ཡོད་རེད། དེ་ཡིན་ཙང་ཐལ་བ་པ། ལུས་ལ་ཐལ་བ་བྱུགས་པའི་བརྟུལ་ཞུགས་ལ་གནས་པས། ཐལ་བ་པ་ཞེས་དང་། ད་དེ་ནས་ཡོངས་གྲགས་འདི་རེད་ད། རྒྱལ་བ་དམ་པའི་རྗེས་སུ་འབྲངས་པའི་རྒྱལ་བ་པ། རྒྱལ་བ་དམ་པ་མ་ཧཱ་བིར། མ་ཧཱ་བིར་གྱི་རྗེས་སུ་འབྲངས་པ་ཡིན་ཙང་རྒྱལ་བ་པ། རེད་བ། དཔེར་ན་ང་ཚོ་བུདྡྷ་གི་རྗེས་སུ་འབྲང་མཁན་ཚོ་ལ་བೌདྡྷ་ཟེར་ལབ་ཀྱི་འདུག་བ། དེ་ནང་བཞིན་བྱས་ནས་རྒྱལ་བ་དམ་པའི་རྗེས་འབྲང་པ་ལ་རྒྱལ་བ་པ་ཞེས་དང་། པ་པ་ཟེར་དེ་ཚོ་བདག་སྒྲ་རེད་བ། བདག་སྒྲ། ད་དེ་ནས་གཅེར་བུ་ག་རེ་ཟ། མཛེ་མེད་པ་ཟེར་དེ། གཅེར་བུ་ལ་ངོ་ཚར་མི་འཛིན་པས་དེ་རེད་ད། དུག་ལོག་མ་གོན་པ་བྱས་ནས་དམར་རང་ང་བསྡད་ན་ང་རང་ཚོ་ཡིན་ན་ངོ་ཚ་ལ་ཟེར་གྱི་ཡོད་རེད་བ། ཨོ་དེར་ངོ་ཚ་ཡ་ག་ཡོད་མ་རེད། ཧང་སང་སང་ཧང་སང་བྱེད་དགོས་ཡ་ཡོད་མ་རེད་ལ་རེད། ལྟ་ད་ཁོ་དུག་ལོག་མེད་པ་བྱས་ནས་བསྡད་ཤག་ཟེར་ནས་མིས་ལབ་ན་ཡང་ཅིག་སོ་སོའི་ངོས་ནས་དཔེ་ཧང་སང་དགོས་ཡ་སོ་ར་ག་ཡོད་མ་རེད། ཁོ་རང་བཞིན་པ་རེད། ནེ་ཅུ་རལ། དེ་འདྲ་ཡིན་ཙང་གཅེར་བུ་ལ་ངོ་ཚར་མི་འཛིན་པས། འཛེམ་མེད་པ། འཛེམ་ཟོན་མེད་པ་ཟེར་བ་ད། ཅིག་གི་རེད་བ། འཇིག་རྟེན་གྱི་ཨ་ནི་ཅིག་འཇིག་རྟེན་ཆོས་བརྒྱད་ཀྱི་རྣམ་རྟོག་གི་ཅིག་དེ་འདྲའི་གང་ཡང་མེད་དེ་ཉིད། འཛེམ་མེད་པ་ཞེས་ཟེར་བ་སོགས་སོ་བྱས། འོ་ཡ། འདིའི་ངོ་བོ་ནི་ད་མཚན་ཉིད་དེ་ཤེས་དགོས་རེད། གཅེར་བུ་བའི་མཚན་ཉིད་དེ། ཡང་ན་རྒྱལ་བ་དམ་པའི་མཚན་ཉིད་དེ། རྟོག་གེ་སྡེ་ལྔ་པོ་གང་རུང་གང་ཞིག་དེ་རྟོག་གེ་སྡེ་ལྔ་ཡི་ཁོངས་གཏོགས་རེད་བ། དེ་ཡིན་དུས་རྟོག་གེ་སྡེ་ལྔ་པོ་གང་རུང་གང་ཞིག་རང་གི་རྩ་བའི་གྲུབ་མཐའ་ལ་ཤེས་བྱ་ཚིག་གི་དོན་དགུ་རེད་ད། ཁ་སང་གྲངས་ཅན་པ་དེ་ཤེས་བྱ་25་ཡིན་པ། ཁ་སང་ག་རེ་ཡིན་གོ། བྱེ་སྒྲིག་འདི། མ་རེད། ད་ལྟ་འདི་ག་རེ་ཟ། འོ་རེད། སྤྱོད་པ་བ་འདི་རེད་བས། མ་རེད། འདི་མེད། ཤེས་བྱ་ཚིག་གི་དོན་དྲུག་འདོད་མཁན་དེ་སུ་རེད། བྱེ་རིག་པ་རེད་བ། བྱེ་རིག་པ་གི་ཤེས་བྱ་ཚིག་གི་དོན་དྲུག་གྲུབ་མཐའ་སོ་སོ་སོ་གི་མིང་བེད་སྤྱོད་བཏང་སྟངས་མ་བརྗེད་པ་བྱས། ཤེས་བྱ་25། ཤེས་བྱ་ཚིག་གི་དོན་དྲུག་དོན་དྲུག་གམ་བདུན། ད་ད་རིང་དེ་ཤེས་བྱ་དོན་དགུ། ཤེས་བྱ་དོན་དགུར་འདོད་པ་སྟེ་ཟེར་བྱས། འདུག་སེ་བྱས་ནས། ད་དོན་དགུ་ཁས་ལེན་དགོས་པ་རེད་ད། འདིའི་ངོ་བོ་ནི་རྟོག་གེ་སྡེ་ལྔ་པོ་གང་རུང་གང་ཞིག་རང་གི་རྩ་བའི་གྲུབ་མཐའ་ལ་ཤེས་བྱ་ཚིག་གི་དོན་དགུའི་གྲངས་ཁས་ལེན་པའི་གང་ཟག་དེ་ཡིན་ནོ། ད་མཚན་ཉིད་འདི་ཡིན་ད། བློ་ལ་ངེས་དགོས་ཡ་དེ། ད་འདི་ནས་འདི་བར་དུ་ས་བཅད་གཉིས་པ་ཚར་སོང་། ད་ས་བཅད་གསུམ་པ། གྲུབ་མཐའི་འདོད་ཚུལ་རེད། གསུམ་པ་གྲུབ་མཐའི་འདོད་ཚུལ་ལ་གསུམ། ད་ངས་ད་གིན་ཟེར་བ་ནང་བཞིན་གཞི། གཞི་དང་ལམ་དང་འབྲས་བུ་གསུམ། ཨ་ནི་ཤེས་དགོས་རེད། དང་པོ་ནི་ཟེར་ཏེ་ད་གཞིའི་འདོད་ཚུལ་རེད། གཞིའི་འདོད་ཚུལ་ནི། ལུགས་འདི་ཡི་རིག་བྱེད་ཀྱི་གསུང་རབ་ལ། ད་ཁྱེད་རང་ཚོ་དོ་སྣང་ཡག་པོ་སྤྲད་ཨ། ད་མི་འདྲ་བ་མི་འདྲ་བ་ཆགས་ཀྱི་ཡོད་རེད་ད། ནམ་རྒྱུན་སྐྱབས་མགོན་རིན་པོ་ཆེ་གི་གསུང་ཆོས་སྐབས་ལ་བཀའ་གནང་གི་འདུག་བ། ཕྱི་རོལ་པའི་རྒྱ་ག་ས། འཛམ་བུ་གླིང་འདི་ནང་ལ་ཨ་ནི་ཆོས་ལུགས་རྩ་བའི་མང་པོ་ཡོད་རེད། ཡིན་ནའི་གྲངས་ཀ་ག་ཚོད་ཡོད་གསུང་གི་མི་འདུག་བ། མང་པོ་ཡོད་རེད་གསུང་གི་འདུག་བ། ད་ངས་ད་དེབ་ཅིག་མཐོང་སོང་། འཛམ་གླིང་གི་ཆོས་ལུགས་ཟེར་ཅིག་འདིའི་ནང་ལོགས་ལ་300་ལྷག་ཙམ་ཡོད་རེད་ད། རེད་བ། ད་དེའི་ནང་ནས་ལྟ་གྲུབ་མེད་པའི་ཆོས་ལུགས། ལྟ་གྲུབ་ཡོད་པའི་ཆོས་ལུགས་གཉིས་བྱས། ལྟ་གྲུབ་མེད་པའི་ཆོས་ལུགས་ཟེར་དེ་ད་ཉི་མ་ཟླ་བ་དང་དེ་ཚོ་ལྷ་ལ་བརྟེན་ནས་ད་འདུག་སེ་ཅིག་ད་ཨ་ཧྥི་རི་ཀ་དང་སྡེ་བ་ལ་འདུག་བ། ཅིག་ལྟ་གྲུབ་ག་ཡེ་ཡོད་མ་རེད། ད་ཁོ་རང་ཁོ་རང་ད་ཅིག་གི་རྨོངས་དད་ཀྱི་བྱས་དེ་ཅིག་ད་ལྟ་གྲུབ་ཡོད་པའི་ཆོས་ལུགས་ཀྱི་ནང་ལ་གཙོ་ཆེ་བ་དེའི་ནང་ལ་ཨ་ནི་ད་ཅིག་གི་དུས་ཚོད་དུས་རིམ་གྱི་ཐོག་ནས་རྙིང་པའི་གྲས་ནས་བརྩིས་ན་ཁ་ཆེ། ཁ་ཆེ་དེ་ཅིག་རེད་འདུག་བ། དེ་ནས་ཅིག་གི་རྒྱ་གར་འཕགས་པའི་ཡུལ་ལ་ལོ་4000་ལྷག་ཙམ་འགྲོ་བ་དེ། ཁ་ཆེ་དེ་ལོ་6000་དེ་འདྲ་ཅིག་ལབ་ཀྱི་འདུག་བ། ད་གང་ལྟར་ལོ་4000་ལྷག་ཙམ་འགྲོ་བ་དེ། ཨ་ནི་3000་ནས་4000་ལྷག་ཙམ་འགྲོ་བ་དེ་ཧིན་དུ། དེ་ནས་ད་ཡེ་ཤུ་དང་དེ་ནང་པ་གཉིས་འདྲ་པོ་འདྲ་པོ་ཡིན་པ་འདྲ། ལོ་2500་ལྷག་ཙམ་ད་འདུག་བྱས་ནས་ཡེ་ཤུ། དེ་ནས་ནང་པ། འདུག་བྱས། ད་ད་ལྟ་ཕྱི་རོལ་ཧིན་དུ་ཟེར་གྱི་ཕྱི་རོལ་པའི་ནང་ལོགས་ལ་ཨ་ནི་གཞི་ནས་ཅིག་གི་ཨ་ནི་གྲངས་ཅན་པ་ལ་སོགས་པ་འཇིག་རྟེན་བཀོད་པ་པོ་ཁས་ལེན་མཁན་གྱི་ཨ་ནི་རིགས་གཅིག་འཇིག་རྟེན་བཀོད་པ་པོ་ཨ་ནི་ཁས་མི་ལེན་མཁན་ཁ་སང་ཞུས་ཟིན་པ་དེ་རྐྱང་འཕེན་པ་དེ་བྱས། ད་ཡང་བདག་མེད་ག་ས་འདི་བྱས། དེ་འཇིག་རྟེན་བཀོད་པ་པོ་ཁས་ལེན་མི་ལེན་སྒོ་ནས་སྐད་ཆ་བཤད་ན། ད་གཅེར་བུ་བ་དེ་ཨ་ནི་འཇིག་རྟེན་བཀོད་པ་པོ་ཁས་ཨ་ནི་མི་ལེན་པ་རེད་བ། ཨ་ནི་ཡིན་ན་ཡང་ཨ་ནི་ག་རེ་ཟ། བདག་དེ་རྟག་པ་ཡིན་པ་ཁས་ལེན། དེ་ཟེར་ཡོང་དུས་བདག་ཡོད་པ་ཁས་ལེན་དགོས་པ་རེད། རྟག་གཅིག་རང་དབང་ཅན་གྱི་བདག་ད་བདག་ཡོད་མེད་གཉིས་ཀྱི་ཁས་ལེན་སྒང་ནས་སྐད་ཆ་བཤད་ན། ཨ་ནི་ནང་པ་སངས་རྒྱས་པ་དེ་ཨ་ནི་བདག་མེད་པ་ཁས་ལེན། གཞན་རྣམས་ཀྱིས་ཨ་ནི་བདག་ཁས་ལེན་འདུག་སེ་བྱས། ད་ཡིན་ན་ཡང་རྒྱང་འཕེན་པས་ཀྱི་བདག་རྟག་པ་ཁས་ལེན་གྱི་ཡོད་ན་མེད་ན་དེ་ཡང་ད་ཞིབ་འཇུག་བྱེད་དགོས་ཅིག་འདུག་གང་ལྟར་འཇིག་རྟེན་བཀོད་པ་པོ་འདོད་པའི་ཆོས་ལུགས་ཀྱི་ངོས་ནས་སྐད་ཆ་བཤད་པ་ཡིན་པ་ཡིན་ན། ཨ་ནི་ཚང་མ་བདག་རྟག་པ་ཁས་ལེན་མཁན་ཆགས་ཀྱི་ཡོད་རེད། ད་འདི་ནང་ནས་ད་ལྟ་དེ་གཅེར་བུ་བ་ཟེར་གྱི་སྐད་ཆ་དེ་སླེབས་ཡོང་དུས་ཁོ་གྲུབ་མཐའ་མི་འདྲ་བ་ཅིག་ཡོད་རེད་བ། གྲུབ་མཐའ་མི་འདྲ་བ་དེ་ཡོང་དགོས་པ་ཡིན་ཙང་དེ་ཤེས་དགོས་དེ་འདུག་སྟེ། དང་པོ་ནི། ལུགས་འདི་ཡིས་རིག་བྱེད་ཀྱི་གསུང་རབ་ལ་ཚད་མར་མི་འཛིན་ལབ་རེད། ད་དགག་སྒྲ་བརྒྱབ་སོང་ཨ། ཁ་སང་ཡ་གི་དཔྱོད་པ་བ་དང་བྱེ་བྲག་པ་དང་ཨ་ནི་རིགས་པ་ཅན་པ་དང་ཨ་ནི་གཅིག་གི་གྲངས་ཅན་པ་དེ་ཚོ་ཚང་མ་རིག་བྱེད་ཀྱི་ཨ་ནི་རིག་བྱེད་དཔེ་གལ་ཆེན་པོ་བརྩི་རེད། རིག་བྱེད་ཀྱི་གཞུང་ཧ་ཅང་གི་གལ་ཆེན་པོ་བརྩི། ཚད་མ་བརྩི། ད་ལྟ་འདི་གི་གཅེར་བུ་བ་གི་རིག་བྱེད་ཀྱི་ཨ་ནི་གསུང་རབ་དེ་ཚད་མ་མ་རེད་ཟེར། ད་ཚད་མ་མ་ཡིན་པ་ཁས་ལེན་དགོས་རེད་ད། ཁ་སང་རིག་བྱེད་ཀྱི་གསུང་རབ་ནང་ལ་འཇིག་རྟེན་བཀོད་པ་པོ་བཤད་ཡོད་རེད་བ། ད་ལུགས་འདི་གི་འཇིག་རྟེན་བཀོད་པ་པོ་ཁས་ལེན་དགོས་པ་མ་རེད། རྟེན་འབྱུང་ཁས་ལེན་དགོས་རེད། བརྟེན་ནས་འབྱུང་བ་རེད་བ། འོ་དེ། ད་འདི་ཡིན་དུས་རིག་བྱེད་ཀྱི་གསུང་རབ་ལ་ཚད་མར་མི་འཛིན། གནད་འགག་ཅིག་ཤེས་སོང་བས། རིག་བྱེད་ཀྱི་གསུང་རབ་ཀྱི་སྐད་ཆ་དེ་སླེབས་ཡོང་དུས་ཚད་མར་ཁས་ལེན་ན་འཇིག་རྟེན་བཀོད་པ་པོ་ཁས་ལེན་དགོས་ཡ་ཅིག་ཆགས་འགྲོ་གི་ཡོད་རེད། གནད་འགག་ཅིག་དེ་རེད། རིག་བྱེད་ཀྱི་གསུང་རབ་ལ་ཚད་མར་མི་འཛིན། ད་འདིའི་སྒང་ལ་འཇིག་རྟེན་གྱི་བཀོད་པ་པོ་ཁས་མི་ལེན་གསལ་པོ་འདུག་བ། རྟགས་ཅིག་རྒྱག་དགོས་འདུག་བ་ད། རེད་བ། རིག་བྱེད་ཀྱི་གསུང་རབ་དེ་ཡང་ཚད་མ་མ་ཡིན། འཇིག་རྟེན་བཀོད་པ་པོ་ཡང་ཁས་མི་ལེན། འོ་ད་དེ་རེད། ད་འདི་ཟེར་དུས་གཅེར་བུ་བ་དེ་ལོགས་སུ་ཐོན་སོང་བ། ཕྱི་རོལ་པ་ཡིན་པ་གང་ཞིག་ལ་ཕྱི་རོལ་པའི་ནང་ནས་འཇིག་རྟེན་བཀོད་པ་པོ་ཁས་མི་ལེན་མཁན། འདི་ལབ་སྟངས་ལ་བལྟས་ན། རིག་བྱེད་ཚད་མར་མི་འཛིན་པ་དང་འཇིག་རྟེན་བཀོད་པ་པོ་ཁས་མི་ལེན་པའི་ངོས་ནས་སྐད་ཆ་བཤད་ན་ནང་པ་དང་འདྲ་བོ་འདྲ་བོ་རེད་ད། ཧ་གོ་སོང་ང་། ཆ་འདི་ནས་རེད་ད། འདིའི་ཆ་ནས། འཇིག་རྟེན་བཀོད་པ་པོ་ཁས་མི་ལེན། འོ་ཡ། ད་འཇིག་རྟེན་བཀོད་པ་པོ་ཁས་མི་ལེན་པ་ཡིན་དུས་ད་ཤེས་བྱ་ག་འདྲས་ཁས་ལེན་གྱི་རེད་ཟེར་ན། ཤེས་བྱ་ཡུལ་ལ་དེ་ཁོ་ན་ཉིད་བདུན་ནམ་ཤེས་བྱ་དོན་དགུར་འདུས་པར་འདོད། ད་ཐ་སྙད་གཉིས་ཡོད་རེད། དེ་ཁོ་ན་ཉིད་བདུན། ག་ས། དགུ། མ་རེད། དེ་ཁོ་ན་ཉིད་བདུན་ཟེར་ནས་བརྩི་སྟངས་གཅིག་ཡང་ན་ཤེས་བྱ་དོན་དགུ་ཟེར་ནས་བརྩི་སྟངས་གཅིག་གཉིས་ཡོད། གྲུབ་རིང་ལས། ཤེས་བྱ་ཐམས་ཅད་དོན་དགུར་འདུས་པར་འདོད་དེ་ཞེས་སོགས་གསུངས་པ་ལྟར་ཡིན་བྱས། འོ་ད་དེ་རེད། ཞེས་སོགས་གསུངས་པ་ལྟར་ཡིན། དེ་བཞག་ད་འདི་ག་དུས་དེ་ཡང་ང་ཚོ་ལུང་འདི་འཆད་ན་འགྲིག་གི་མི་འདུག་ཨ། ད་གྲུབ་མཐའ་རིན་ཆེན་ཕྲེང་བ་གཅིག་ལྟོས་དང་ཡང་། ད་དེ་འདྲ་རེད་མི་འདུག་ཨ་ལེ་གྲུབ་མཐའ་རིན་ཆེན་ཕྲེང་བ་དེ་ཨ་ལེ་བལྟས་བཞག་དང་། ང་ཚོ་གཟའ་ཉི་མ་ལ་མི་མང་མང་ང་འཛོམས་ཀྱི་ཡོད་ཙང་གྲུབ་མཐའ་རྩ་བ་དང་རིན་ཆེན་ཕྲེང་བའི་ལུང་འདི་གཟའ་ཉི་མ་ལ་བྱས་བཞག་ད་དེ་ནས་འདི་ཞུ་གི་འདུག་དེ་ཟེར་ཡ། གྲུབ་རིང་ལས། ཤེས་བྱ་ཐམས་ཅད་དོན་དགུར་འདོད་པར་འདོད་དེ་ཞེས་སོགས་གསུངས་པ་ལྟར་ཡིན་བྱས། ད་དེ་ནས་དེ་ཁོ་ན་ཉིད་བདུན་ནམ་དོན་དགུ་ཞེས་པ་གཉིས་ནི། ལྡོག་པས་དབྱེ་བ་ཙམ་ལས་དོན་ལ་འདྲ་བ་ཡིན། ད་འདི་ཤེས་དགོས་ད། དེ་ཁོ་ན་ཉིད་བདུན་ལབ་ན་ཡང་འདྲ། ཤེས་བྱ་དོན་དགུ་ལབ་ན་ཡང་འདྲ། གྲངས་མང་ཉུང་ད་ཡོད་རེད་དེ། ཡིན་ན་ཡང་ལྡོག་པས་མི་འདྲ་བ་རེད་མ་གཏོགས་ངོ་བོ་དོན་དག་གཅིག་རེད་ལབ་རེད། ད་འདི་ཟེར་དུས་བདུན་བརྩིས་ན་ག་འདྲ་བརྩི་དགོས་རེད། དགུ་བརྩིས་ན་ག་འདྲ་བརྩི་དགོས་རེད་ལབ་ན། ད་དང་པོ་དེ། བདུན་བརྩི་སྟངས་དེ་ཡིན་ད། དེ་ཁོ་ན་ཉིད་བདུན་བརྩི་སྟངས་དེ། སྲོག་དང་པོ་སྲོག་གཉིས་པ་སྲོག་མ་ཡིན་པ། མ་རེད་དེ་ཞུ་བ། འདྲ་བ་ཡིན་པས། དེ་ཁོ་ན་ཉིད་བདུན་ནི། དང་པོ་སྲོག་དང་། གཉིས་པ་སྲོག་མ་ཡིན་པ། གསུམ་པ་ཟག་པ། བཞི་པ་འཆིང་བ། ལྔ་པ་སྡོམ་པ། དྲུག་པ་ངེས་པར་དགའ་བ། བདུན་པ་ཐར་པ་རྣམས་ཡིན། བདུན་བརྩི་དུས་འདུག་བརྩི་དགོས་རེད་ད། ད་དགུ་བརྩི་བ་ཡིན་ན་ག་འདྲ་བརྩི་གི་རེད་ཟེར་ན། ཤེས་བྱ་དོན་དགུ་བརྩིས་ན་གོང་གསལ་བདུན་གྱི་སྟེང་དུ་སྡིག་པ་དང་བསོད་ནམས་གཉིས་ བསྣན་འཁོད་པ་ཡིན། ཡ། གོང་གསལ་སྲོག་སྲོག་མིན་ཟག་པ་འཆིང་བ་སྡོམ་པ་ངེས་པར་དགའ་བ་ཐར་པ་ཟེར་གྱི་བདུན་སྒང་ལ་ག་རེ་ག་རེ་སྣོན་པ་རྒྱག་གི་འདུག་སྡིག་པ་བྲིས་དང་། སྡིག་པའི་འོག་ལ་བརྒྱད་པ་ཞིག་བྲིས་དང་། སྡིག་པའི་འོག་ལ་བརྒྱད་པ། བསོད་ནམས་ཀྱི་འོག་ལ་དགུ་པ་ཞིག་བྲིས་དང་། སྡིག་པ་དང་བསོད་ནམས་གཉིས་དེ་སྣོན་པ་རྒྱག་རེད་སོང་ཨ། སྡིག་པ་དང་བསོད་ནམས་གཉིས། ད་སྡིག་པ་དང་བསོད་ནམས་གཉིས་སྣོན་པ་རྒྱབ་ཡོང་དུས། ག་ཚོད་རེད་སོང་ཨེ། དགུ་རེད་སོང་ཨ། དགུ། ད་འདི་སྡིག་པ་དང་བསོད་ནམས་གཉིས་དེ་ག་ཡི་ནང་ལོགས་ལ་ཡ་ཚུད་པ་ཡིན་ན། ག་རེ་ནང་ལ་ཡ་ཚུད་དགོས་རེད་ལབ་པ་ཡིན་ན། ཟག་པའི་ནང་ལ་ཡང་ཨ་ནི་བསོད་ནམས་ཡོད་རེད། འཆིང་བའི་ནང་ལ་སྡིག་པ་ཡོད་རེད། བྱས་ཙང་སྡིག་པ་དང་བསོད་ནམས་གཉིས་ཟག་པ་དང་འཆིང་བ་གཉིས་ཀྱི་ནང་ལ་ཨ་ནི་འཛུལ་བསྡད་ཡོད་རེད། གཞན་ཡང་སྡོམ་པ་དེ་ཡང་སླེབས་ཀྱི་ཡོད་རེད། སྡོམ་པ། སྡོམ་པ། དེ་རེད། འོ་ཡ། ད་འདུག་སེ་འགྲིག་སོང་ཨ། ད་དེ་འགྲིག་པ་བྱས། ད་དེ་ནས་དེ་དག་ལས་ཤེས་བྱ་དོན་དང་པོ་སྲོག་ཟེར་མཁན་འདི་ད་བཤད་ཀྱི་ཡིན་ལ། ད་ཤེས་བྱ་དོན་དགུ་རེ་རེ་རེ་འགྲོ་ཡ་ཡིན་ད། ད་ཤེས་བྱ་དོན་དགུ་གི་ནང་ནས་དང་པོ་ག་རེ་ཟེར། སྲོག་སྲོག་ཟེར་ཡ་དེ་ང་རང་ཚོ་རྒྱ་གར་སྐད་ལ་ཡ་ཇི་ཝན་ཟེར་གྱི་འདུག་བ། བྱས་ཙང་ཇི་ཝན་ཟེར་གྱི་ཇིབ་ཟེར་དེ་ཇིབ། ཨ་ཆ་ཏེ་ར་སི་ཇི་བོ་ལབ་ཀྱི་འདུག་བ། འོ་ད་དེ་ཇི་བོ་ལབ་ཡ་ཅིག་འདུག་བ། འོ་དེ། ཇི་བ་སྟེ། སྲོག་ཟེར་ན་ཇི་བ་སྟེ། གྲུབ་རྩར་སྲོག་ནི་ལུས་ཚེ་ཏག་ཏག་སྐྱེས་བུ་འགྲོ་ཞེས་པ་ལྟར་སྲོག་བདག་ཏུ་འདོད་ལ། ད་དེ་རྟགས་རྒྱབ། གཞུག་མ་ཁྱེད་རང་ཚོ་གཅེར་བུ་བའི་ལུགས་ལ་བདག་བཞག་སྟངས་དེ་ག་འདྲ་རེད་ལབ་ན་སྲོག་དེ་བཞག་པ་རེད་ད། གཅེར་བུ་བའི་ལུགས་ལ་བདག་བཞག་སྟངས་དེ་སྲོག་རེད་སོང་ཨ། ནང་པ་སངས་རྒྱས་པའི་ལུགས་ལ་བདག་དང་སྲོག་གཉིས་ཁ་ཁ་རེད་བ། སྲོག་དེ་ཚེ་ལ་བཞག་པ་རེད། ཚེ། རེད་བ། སྲོག་ནི་ཚེ་ཡིན་ཟེར་ཚེ་ལ་བཞག་རེད། བདག་གི་ཁྱད་ཆོས་རེད། ད་ད་ལྟ་གཅེར་བུ་བའི་ལུགས་ལ་བདག་ཁོ་རང་སྲོག་ཡིན་ལབ་ད། བདག་ཁོ་རང་སྲོག་ཡིན། དེ་ཡིན་དུས་སྲོག་བདག་ཏུ་འདོད་ལ་བྱས། ད་གཅེར་བུ་བས་སྲོག་བདག་ཏུ་ཁས་ལེན་པ་ཡིན་དུས་སྲོག་དེ་ལ་ཆེ་ཆུང་ཡོད་རེད་ལབ་ད། ད་སྲོག་ཆེ་ཆུང་དེ་ག་འདྲ་བཞག་གི་རེད་ལབ་ན་དེ། དེ་ཡི་ཚད་ནི་ཟེར་དུས་སྲོག་དང་བདག་གི་ཚད་ནི་རང་གཟུགས་ཀྱི་ཚད་ཙམ་དང་ཟེར། འོ་དེ་རེད་ད། དཔེར་ན། མི་ལ་སྐད་བཤད་ན་མི་གཟུགས་པོ་ཆེན་པོ་ཅིག་ཡོད་ན་དེ་ཡི་སྲོག་དེ་ཡང་ཆེན་པོ་རེད། བདག་དེ་ཆེན་པོ་ཆགས་རེད། མི་གཟུགས་པོ་ཆུང་ཆུང་ཡིན་ན་བདག་དེ་ཡང་ཆུང་ཆུང་རེད། སྲོག་དེ་ཡང་ཆུང་ཆུང་ཆགས་རེད་ལབ་པ་རེད་ད། གླང་ཆེན་བཟོ་འདྲ་པོ་ཡིན་ན་ཆེན་པོ་ཆགས་ཡིན་པ། ཙི་ཙི་བཟོ་འདྲ་ཡིན་ན་ཆུང་ཆུང་ཆགས་ཡིན་པ་རེད་ད། འགྲིག་སོང་ཨ། སྡུམ་བདེ་པོ་རེད་འདུག་བ། དེ་ཡི་ཚད་ནི་རང་གཟུགས་ཀྱི་ཚད་ཙམ་དང་བྱས། ད་ཡིན་ན་ཡང་། བདག་དེ་རྟག་པ་དང་དངོས་པོ་གཉིས་ཀ་ཡིན་ལབ་པ་རེད། བདག་དེ་རྟག་པ་དང་དངོས་པོ་གཉིས་ཀ་ཡིན་ག་འདྲས་ལབ་དགོས་ལབ་ན། བདག་གི་རྫས་སམ་ངོ་བོའི་ཆ་ནས་རྟག་པ། རྣམ་པའམ་ལྡོག་པའི་ཆ་ནས་ཨ་ནི་དངོས་པོ་མི་རྟག་པ། ད་འདི་ག་འདྲ་རེད་ཟེར་ན་དེ། དེ་ཡི་ཚད་ནི་རང་གཟུགས་ཀྱི་ཚད་ཙམ་དང་། རྫས་སམ་ངོ་བོ་རྟག་པ་ཡིན་པས་འདུག་བ་ད། བདག་དང་སྲོག་གཉིས་ཀྱི་རྫས་ཟེར་ན་ཡང་འདྲ། ངོ་བོ་ཟེར་ན་ཡང་འདྲ། རྟག་པ་ཡིན་པས་དུས་ཐམས་ཅད་དུ་རྗེས་སུ་འཇུག་པ་དང་། ད་སྐྱེ་བ་ནས་སྐྱེ་བ་སྔ་མ་ནས་ད་ལྟ་ད་ལྟ་ནས་མ་འོངས་པ་ཚེ་འདི་ལ་ཡིན་ན་ཡང་བྱིས་པ་གཞོན་ནུ་དར་མ་ཚང་མ་ལ་བདག་དེ་གཅིག་པ་གཅིག་རྐྱང་བྱས་ནས་འགྲོ་གི་ཡོད་པར་ད། རྟག་པ་ཡིན་ལབ་པར་ད། གཅིག་རེད་སོང་ངས། གཅིག་རེད་སོང་ཨ། ད་ཁྱད་མཚར་ཅིག་འདུག་ཨ། བདག་དེ་རྟག་པ་ཡིན་ཟེར་ནས་ད་མ་ཤ་ཨ་ལས་དོགས་གཅོད་དེ་ཞུ་གི་བྱས། བདག་དེ་རྟག་པ་ཡིན་ཟེར། དུས་ཐམས་ཅད་དུ་རྗེས་སུ་འཇུག་ཟེར། ད་ཡིན་ན་ཡང་རྣམ་གྲངས་མི་རྟག་པ་ཡིན་པས། རྣམ་གྲངས་མི་རྟག་པ། རྣམ་གྲངས་ཟེར་བ་དང་གནས་སྐབས་ཟེར་དེ་ཚོ་འདྲ་པོ་འདྲ་པོ་རེད། ད་འདི་ག་ནས་བཤད་པ་རེད་ལབ་ན། རྣམ་གྲངས་མི་རྟག་པ་ཡིན་པས་ལྡོག་པའི་མཚན་ཉིད་ཅན་དུའང་ཤེས་སོ། ལྡོག་པ། ལྡོག་པའི་མཚན་ཉིད་ཅན། བྱས་ཙང་ཀ་ལྡོག་ཆ་དེ་མི་འདྲ་བ། དཔེར་ན་ང་རང་ཚོ་བདག་གི་ནང་ལ་ལྷ་མི། ད་ཁོ་རང་ཚོ་ཕལ་ཆེར་འགྲོ་བ་རིགས་དྲུག་ག་ཁས་ལེན་མདོག་ཁ་པོ་རེད། བྱས་ཙང་འགྲོ་བ་རིགས་དྲུག་གི་བདག་རྟག་པ་གཅིག་པ་རེད་དེ། རྣམ་གྲངས་ཟེར་ན་ཡང་འདྲ། ལྡོག་པ་ཟེར་ན་ཡང་འདྲ་མི་འདྲ་རེད། ལྷ་དེ་ཚོ་ལྷ་ཡི་ལྡོག་པ་རེད། མི་དེ་ཚོ་མི་ཡི་ལྡོག་པ་རེད། ཨ་ནི་དེ་ནང་བཞིན་དུད་འགྲོ་དུད་འགྲོ་རེད། ཡང་མི་ཡིན་པ་ཡིན་ན་ཡང་ མི་ཡིན་མཁན་གྱི་བུ་དང་བུ་མོ་གཉིས་བདག་གཅིག་པ་རེད། བདག་རྟག་པ་གཅིག་པ་རེད། ངོ་བོའི་ཆ་ནས་བདག་རྟག་པ་གཅིག་པ་རེད། ཡིན་པ་ཡིན་ན་ཡང་ལྡོག་པའམ་ཨ་ནི་གཅིག་གི་རྣམ་གྲངས་ཀྱི་ཐོག་ནས་མི་འདྲ་རེད། བུ་ཡིན་ན་བུ་ཁོ་རང་ཅིག་འགྲོ་སྟངས་བཟོ་ལྟ་འགྲོ་སྟངས་ཁ་ཁ་ཡོད་རེད། བུ་མོ་ཡིན་ན་བུ་མོ་ཁ་ཁ་ཡོད་རེད། འོ་འདུག་སེ་བྱས་ནས་རྣམ་གྲངས་མི་རྟག་པ་ཡིན་པས། ལྡོག་པའི་མཚན་ཉིད་ཅན་དུའང་ཤེས་ན་ཤེས། དེ་ནི་ད་དེ་འདི་བར་དུ་གཅིག་བྱས། ཁྱེད་རང་ཚོ་འདི་ཚོ་རྟགས་རྒྱག་རྒྱག་བྱས། བདག་རྟག་པ་ཡིན་པ་ངོ་བོ་རྟག་པ་ཤེས་སོང་ང་། ཨ་ནི་ཨ་ལི་ངེད་ལ་བདག་དང་སྲོག་གཉིས་གཅིག་པ་བཞག་དེའི་ངོ་བོ་རྟག་པ་ཤེས། རྣམ་གྲངས་མི་རྟག་པ་ཤེས། གཉིས་འགྲིག་སོང་ང་། ད་དེ་ནས་འདི་ཚོ་ཐོ་རྒྱག་རྒྱག་བྱེད་ད། ངོ་བོ་རྟག་པ་ཟེར་ཡ་ལ་གཅིག་བྲིས། རྣམ་གྲངས་མི་རྟག་པ་ཟེར་ཡ་དེ་ལ་གཉིས་བྲིས། ད་དེ་འོག་དེ། དེ་ནི་སེམས་པའི་བདག་ཉིད་ཅན། ད་ཨང་ཀི་གསུམ་བྲིས། ཡང་བདག་དེ་སེམས་ཡིན་ལབ་དགོས་མ་རེད། སེམས་པའི་བདག་ཉིད་ཅན་ཡིན་ལབ་པ། ད་སེམས་པའི་བདག་ཉིད་ཅན། ཨང་ཀི་གསུམ། དེ་ནི་ཟེར་དུས་བདག་དེ་ནི་སེམས་པའི་བདག་ཉིད་ཅན་ཡིན་བྱས། ད་སེམས་པའི་བདག་ཉིད་ཅན་ལབ་ཡ་དེ་བདག་སེམས་ཡིན་ད་ལབ་དགོས་མ་རེད་དེ། བདག་སེམས་པའི་བདག་ཉིད་ཅན་ཡིན་ལབ་ཡ་དེ་ག་རེ་རེད་ལབ་ན། འོ་ལགས་སོ། སེམས་ཀྱི་ཡོན་ཏན་དང་ལྡན་པ་སྟེ། སེམས་ཀྱི་ཡོན་ཏན་དང་ལྡན་པ་ཡིན། བདག་དེ་ལ་སེམས་ཀྱི་ཡོན་ཏན་དང་ལྡན། དེ་གཉིས་གཅིག་པ་ལ་བཏང་ང་། སེམས་པའི་བདག་ཉིད་ཅན་ནམ་སེམས་ཀྱི་ཡོན་ཏན་དང་ལྡན་པ་ཟེར་དུས་གསུམ་ནང་ལ་བཏང་རྒྱུ་བྱས། ད་དེ་ནས་ཨང་ཀི་བཞི་པ་ཞིག་ཡ། ལས་དང་འབྲས་བུ་སོགས་ཀྱི་བྱེད་པ་པོ་ཡང་ཡིན་ཟེར། ད་བདག་དེ་ག་རེ་ཡིན་ཟེར། བྱེད་པ་པོ། བདག་དེ་ལས་དང་འབྲས་བུ་ལ་སོགས་པ་བྱེད་པའི་བྱེད་པ་པོ་ཡིན་ལབ་རེད། རེད་སོང་ང་། ད་དེ་ཡི་ད་ལྟ་གཅེར་བུའི་ལུགས་ལ་ལས་དེ་ཞིབ་པོ་ཅིག་བཤད་ཀྱི་རེད་ད། སྡིག་པའི་ལས་སྤང་ཡག་དང་དགེ་བའི་ལས་སྒྲུབ་ཡག་དེ་ཧ་ཅང་གི་དེ་གནད་འགག་ཆེན་པོ་རེད། དེ་འདྲའི་གི་སྡིག་པ་སྤང་དགེ་བ་སྒྲུབ་པར་བྱེད་པའི་བྱེད་པ་པོ་ཨ་ནི་གང་ཟག་དེ་ད་བདག་རེད། གང་ཟག་ས་བདག་རེད་འདུག་ལབ་པ་རེད། ལས་དང་འབྲས་བུ་སོགས་ཀྱི་བྱེད་པ་པོ་ཡང་ཡིན། དེ་བར་དུ་ག་ཚོད་སླེབས་སོང་། བཞི། འོ་ད་བདག་ཁྱད་ཆོས་བཞི། ད་དེ་ནས་བདག་དང་སྲོག་གཉིས་གཅིག་པ་རེད་སོང་ང་། ད་སྲོག་དེ་ཡི་རྣམ་གྲངས་ནི་ཟེར། རྣམ་གྲངས་ཟེར་དེ་མིང་གི་རྣམ་གྲངས། སྲོག་དང་བདག་ལ་མིང་ག་རེ་ག་རེ་བཏགས་ཀྱི་རེད་ལ། ད་སྲོག་དེ་ཡི་མིང་གི་རྣམ་གྲངས་ནི། ད་ཟེར་ཡ། བདག་དང་། ཨང་ཀི་གཅིག་བྲིས་ཡ། བདག་དང་། དེ་ནི་སྐྱེས་བུ་དང་། ཨ་ནི་འགྲོ་བ་དང་། ཨ་ནི་འཚོ་བ་དང་། ཨ་ནི་གསོ་བ་རྣམས་ཡིན་ཏེ། ཡ། མིང་གི་རྣམ་གྲངས་ག་ཚོད་འདུག་བདག་སྐྱེས་བུ། འགྲོ་བ། འཚོ་བ། གསོ་བ། དེ་གས་དེ་དོན་གཅིག་དོན་གཅིག་མིང་གི་རྣམ་གྲངས། མིང་མི་འདྲ་བ་དོན་གཅིག་ད་ནང་པ་སངས་རྒྱས་པའི་ལུགས་ལ་བདག་དང་ང་དང་གང་ཟག་གསུམ་དོན་གཅིག་མིང་གི་རྣམ་གྲངས་ཡིན་ཟེར་དུས་བདག་དང་གང་ཟག་གཉིས་དོན་གཅིག་མིང་གི་རྣམ་གྲངས་བཞག་རེད། ད་གཅེར་བུའི་ལུགས་ལ་བདག་དང་གང་ཟག་གཉིས་མིང་གི་རྣམ་གྲངས་མ་ཡིན་ལབ་ད། ཧ་གོ་སོང་། དེ་འོག་དེ། གང་ཟག་ཅེས་པ་ལ་རིགས་གཉིས་བཤད་པས། ད་རིགས་གཉིས་ཟེར་དུས། སྲོག་ཡིན་མཁན་གྱི་གང་ཟག་ཡང་ཡོད། སྲོག་མ་ཡིན་པར་གྱུར་པའི་གང་ཟག་ཡང་ཡོད་རེད་བ། གང་ཟག་ཅེས་པ་ལ་རིགས་གཉིས་བཤད་པས་བདག་གི་མིང་གི་རྣམ་གྲངས་སུ་འཇོག་དཀའ་བས་ཅེས་བྱས། ད་ང་རང་ཚོ་དཔེ་ཆ་འདི་ཚོ་ནང་ལ་གསལ་པོ་མི་འདུག་ད་ངེད་ཀྱིས་འདི་ལབ་པ་ཡིན། གང་ཟེར་ན། བདག་དང་སྲོག་གཉིས་དོན་གཅིག་ཡིན་ལབ་ན་ཡང་བ་བ་བ་ལ་འགྲོ་ཡོང་དུས་སྲོག་མ་ཡིན་མཁན་གྱི་ཡང་གང་ཟག་ཅིག་མར་ག་ས་བདག་དང་གང་ཟག་གཉིས་དོན་གཅིག་ཡིན་ལབ་ན་ཡང་འོག་ལ་སྲོག་མ་ཡིན་མཁན་གྱི་གང་ཟག་ཅིག་བཤད་ཀྱི་འདུག་བ། བྱས་ཙང་འདི་ཡིན་དུས་འགྲིག་གི་མི་འདུག་བྱས་ཙང་འདི་ཡིན་དུས་ལམ་སང་མིང་གི་རྣམ་གྲངས་ལ་བཞག་ན་ཏོག་ཙམ་དོགས་པ་འདུག་བྱས་ཙང་ཅེས། ད་དེ་ནས་འདི་ཞུ་གི་དེ། སྲོག་དང་ལྡན་པའི་དངོས་པོ་དེ་ལ་དགུ་བཤད། ད་ལྟོས་ཨ། ཁྱེད་རང་ཚོ་མ་བརྗེད་པ་བྱས་ཨ། བ་བ་བ་ལས་དུ་སྒང་དེ་མ་བརྗེད་པ་བྱས། སྲོག་དང་བདག་གཉིས་དོན་གཅིག་བཞག་ད་ད་ལྟ་འདི། སྲོག་དང་ལྡན་པའི་དངོས་པོ་ལབ་དུས་བདག་རེད་ལབ་དགོས་པ་མ་རེད་ད། སྲོག་དང་ལྡན་པའི་དངོས་པོ་ལབ་ཡོང་དུས་བདག་དང་ལྡན་པའི་དངོས་པོ། སྲོག་ཡོད་སའི་གི། སྲོག་ཡོད་སའི་གི་ཨ་ནི། ག་ཟེར་རེད། ཤེས་བྱ་དེ་ལ་ཕར་གོ་དགོས་རེད། སྲོག་དང་ལྡན་པའི་དངོས་པོ་ལ་དགུ་བཤད་དེ། ས། ཆུ། ས་བདག་ཡིན་ལབ་དགོས་མ་རེད། ཡིན་ནའི་ས་ལ་བདག་ཡོད། སྲོག་ཡོད། ས། ཆུ། མེ། རླུང་བཞི་དང་། དེ་ནང་བཞིན་གྱི་ཤིང་དང་། ཨ་ནི་སྲིན་བུ། གྲོག་མ། བུང་བ། མི་བཅས་དགུའོ་ཟེར་ད། སྲོག་ཡོད་ས་དེ་ལ་དེ་རེད་ད། ག་རེ་ཟེར་སོང་། ས་ཆུ་མེ་རླུང་བཞི། དེ་སྒང་ལ་ཤིང་སྲིན་བུ་གྲོག་མ། ཤིང་སྲིན་བུ་གྲོག་མ་བུང་བ། འོ། གྲོག་མ་བུང་བ་མི་བཅས་དགུ། འོ་ཡ། གཅིག་འགྲིག་སོང་ངས། འོ་དེ་རེད། ད་དེ་བྱས་ནས་འོ་ལགས་སོ་དགུ་བྱས། ད་འདི་འགྲིག་སོང་ཨ། ད་འདི་བར་དུ་ག་རེ་ཚར་རེད། བདག་འདོད་ཚུལ། སྲོག་འདོད་ཚུལ། སྲོག་ལྡན་གྱི་དངོས་པོ་འདོད་ཚུལ་དེ་བར་དུ་ཚར་རེད། ད་འདིའི་ནང་ལོགས་ལ་ཡ། དོན་དག་ཤེས་དགོས་ཡ་གཅིག་དེ། ཤིང་འདུག་བ། ཤིང་དེ་ལ་སྲོག་ཡོད་ལབ་རེད། ཁོ་རང་སྲོག་ཡོད་པ་ཡིན་ཙང་སྲོག་གི་ཁྱད་ཆོས། སྲོག་དང་བདག་གཅིག་པ་རེད་བ། བདག་གི་ཁྱད་ཆོས་ལ་ད་གིན་ག་རེ་ལབ་སོང་། སེམས། བདག་གི་ཁྱད་ཆོས་ལ་སེམས་ཀྱི་ཡོན་ཏན་དང་ལྡན་པ་ལབ་སོང་བ། བྱས་ཙང་ཀ་ཤིང་དེ་ལ་སྲོག་ཡོད་ཙང་སེམས་ཡོད་ལབ་པ་རེད་ད། དེ་ཡིན་ཙང་ཁོ་ཚོ་གིས་རྟགས་བཀོད་རེད། ལྗོན་ཤིང་ཆོས་ཅན། ཁྱེད་རང་ཚོ་དེ་རིགས་ལམ་སྦྱང་མཁན་ཚོ་གིས་སློབ་སྦྱོང་དེ་བྱས་ཚར་ཡོད་རེད་བ། ལྗོན་ཤིང་ཆོས་ཅན་སེམས་ལྡན་ཡིན་ཏེ། ལྗོན་ཤིང་ཆོས་ཅན་སེམས་ལྡན་ཡིན་ཏེ། ད་སེམས་དང་ལྡན་པ་ཡིན་པའི་རྒྱུ་མཚན་ག་རེ་རེད་ཟེར་ལབ་ཡོང་དུས། ལྗོན་ཤིང་ཆོས་ཅན་སེམས་ལྡན་ཡིན་ཏེ། འདི་ཡང་འགྲིག་རེད། ཡིན་རྒྱུ་འདི་རེད། ལྗོན་ཤིང་ཆོས་ཅན་སེམས་ལྡན་ཡིན་ཏེ། ཉིན་མོ། ལྗོན་ཤིང་གི་རིགས་འགའ་ཤས་རེད་བ། ཉིན་གུང་འདི་ཨ་ནི་བས་ཅིག་གི་མེ་ཏོག་ཡིན་ན་ཡང་འདྲ། ཡལ་ག་ཡིན་ན་ཡང་འདྲ། ཧ་ཅང་གི་ཡར་རྒྱས། ད་ཡང་དགོང་དག་ཆགས་ཡོང་དུས་ཙམ་པ་མེ་ཏོག་དང་ཡལ་ག་དེ་ཚོ་ཚུར་བསྡུས་འཁུམས། དེ་འདྲས་བྱས་ནས་བྱ་བ་དེ་བྱེད་ཀྱི་འདུག་བྱས་ཙང་ལྗོན་ཤིང་ཆོས་ཅན་སེམས་ལྡན་ཡིན་ཏེ། མཚན་མོ་ལོ་མ་འཁུམས་ཏེ་ཉལ་བའི་ཕྱིར། རྟགས་དེ་བཀོད་རེད། འོ་དེ་རྟགས་བཀོད་མཁན་དེ་དེ་རེད་ད། གཅེར་བུ་བ། ཧ་གོ་སོང་ང་། ལྗོན་ཤིང་ཆོས་ཅན་སེམས་ལྡན་ཡིན་ཏེ། མཚན་མོ་ལོ་མ་འཁུམས་ཏེ་ཉལ་བའི་ཕྱིར་ཟེར། འོ་ད་དེ་རེད། དེ་འདྲ་ཡིན་པ་ཡིན་ཙང་ལྗོན་ཤིང་དེ་འདྲས་ཨ་ནི་ཅིག་གིས་གཏུབ་པ་ལ་སོགས་པ། ལྗོན་ཤིང་དེ་ཚོ་མེད་པ་བཟོ་བ་ལ་དེ་འདྲས་བྱས་ན། སྲོག་ལྡན་གྱི་དངོས་པོ་མེད་པ་བཟོས་པ་ཆགས་ཀྱི་རེད། སྡིག་པ་ཡོད་རེད། ཉེས་པ་ཆེན་པོ་ཡོད་རེད། འོ་ད་འདི་འདྲས་གསུང་གི་ཡོད་རེད། བྱས་ཙང་ལྟ་བ་འདི་འཁྱེར་ཡོང་མཁན་ཚོ་གིས་ཁོར་ཡུག་སྲུང་སྐྱོབ་ལ་ཕན་ཐོགས་ཞེ་པོ་ཡོད་རེད་ད། རེད་བ། ལྗོན་ཤིང་དེ་ཚོ་བདག་པོ་ཡག་པོ་རྒྱག་གི་རེད་བ། བྱས་ཙང་འདི་ཡིན་དུས་ཁོར་ཡུག་སྲུང་སྐྱོབ་ཡར་རྒྱས་བཏང་ཡ་ལ་ཡ་ཞེ་དྲག་ཕན་ཐོགས་ཡོད་རེད་བསམ་གྱི་འདུག་འོ་ད་འདི་ཡིན་པ་རེད་ད། ཤིང་དང་། ད་སྲིན་བུ་དང་གྲོག་མ་དང་བུང་བ་དང་ནང་པས་ཡང་ཁས་ལེན་གྱི་རེད་བ། དེ་ཁྱད་པར་གང་ཡང་མི་འདུག་ད་འདི་ནང་ལ་སྲིན་བུ་ལབ་ཡ་དེ་ལ་དོགས་གཅོད་འདུག་ནང་པའི་ངོས་ནས་དོགས་གཅོད་ཡོད་རེད། གཅེར་བུའི་ངོས་ནས་དོགས་གཅོད་ཡོད་རེད། ག་རེ་ཟེར་ན་སྲིན་བུ་ཟེར་ཡ་གི་ཚིག་འདི་ལ་དབྱིན་ཇིའི་སྐད་ནང་ལ་བྷའི་རུ་སི་ཟེར་ཡ་གི་ཚིག་དེ་བེད་སྤྱོད་བཏང་གི་ཡོད་པའི་བཟོ་འདྲ་བ་ཅིག་དེ་འདྲས་བཏང་གི་ཡོད་པ་ཡིན་ན་བྷའི་རུ་སི་ལབ་ཡ་དེ་སྲོག་ཡོད་དང་མེད་དཔྱད་གཞི་རེད་འདུག་བ། ན་ཚ་དེ་ཚོ་གི་སྒང་ནས་མར་ཞིབ་འཇུག་བྱས་ཡོང་དུས། ཨ་ནི་དེ་ཚོ་གྲས་དེ་བྷའི་རུ་སི་ཟེར་དེ་ཚང་མ་སྲོག་དང་ལྡན་པ་ཨ་ཡིན། སེམས་དང་ལྡན་པ་ཨ་ཡིན། ད་དེ་ཚོ་ཞིབ་འཇུག་བྱས་རེད་ཤག་ཧེ་པ་ཊའི་ཊི་སི་ན་ཚ་ཡོད་མཁན་ཚོ་ལ་བྷའི་རུ་སི་མང་པོ་ཡོད་ལབ་དགོས་རེད་བ། ང་ཚོ་བོད་པའི་སྐད་ཆ་བཤད་ཡོང་དུས་འབུ་མང་པོ་འདུག་ལབ་ཀྱི་འདུག་བ། ད་ཡང་ཕྱི་རྒྱལ་ཚོ་གིས་བྷའི་རུ་སི་མང་པོ་འདུག་ལབ་རེད་བ། ད་དེ་བྷའི་རུ་སི་དེ་འབུ་དངོས་གནས་རེད་མ་རེད་ཞིབ་འཇུག་བྱས་ཡོད་རེད། ཤིང་དང་སྲིན་བུ་གྲོག་མ་བུང་བ་མི་བཅས་དགུའོ། ད་འདི་འགྲིག་སོང་། ད་འདི་ཞུ་གི་དེ། ད་འདི་བར་དུ་ག་རེ་ཚར་སོང་། ཤེས་བྱ་དོན་དང་པོ་སྲོག་སྐོར་ཚར་སོང་ད། ད་ཤེས་བྱ་དོན་གཉིས་པ་འདི་འདྲ། ཤེས་བྱ་དོན་གཉིས་པ་སྲོག་མ་ཡིན་པ་སྟེ། ཨ་ཇིབ། ད་གིན་ང་རང་ཚོ་ཇིབ་ལབ་རེད་བ། སྲོག་ལ། ད་དེ་ལ་ཨ་ཟེར་དེ་དགག་སྒྲ་རེད་བ། དགག་སྒྲ་བརྒྱབ་ཡོང་དུས་ཇིབ་མ་ཡིན་པ་ལ་ག་ས་ཨ་ཇིབ་ལབ་ཀྱི་རེད། ད་སྲོག་མ་ཡིན་པ། ཨ་ཡ། རྒྱ་གར་སྐད་དེ་ཚོ་རྒྱབ་ཡོང་དུས་རྒན་མཐར་ཕྱིན་ནམ་ལངས་ཀྱི་མིན་འགྲོ་དྲན་འདུག ये तो हमको मालूम है साहब। ཨ་ཇིབ་ཟེར། ཨོ་ཡ། སྲོག་མིན་པ་དེ་ཨ་ཇིབ་དེ་ཟེར་ད། ཡུལ་ལ་ཤེས་མཐོང་ལྟ་གསུམ་སོགས་ཀྱི་ནུས་པ་དང་བྲལ་བའི་རྫས་ཤིག་ཡིན། ད་འདི་དོ་སྣང་སྤྲད། སྲོག་མ་ཡིན་པ་ལབ་ཡ་དེ་སྲོག་མ་ཡིན་པ་ཡིན་ཚད་ཚང་མ་ལ་སྐད་ཆ་བཤད་ཀྱི་ཡོད་མ་རེད་བ། སྲོག་མ་ཡིན་པ་ཟེར་ཡ་དེ་ག་རེ། རྫས་ཡིན་པ། ཡིན་ནའི་རྫས་དེ་ག་འདྲ་ཅིག་རེད་ཟེར་ན། ཡུལ་ལ་ཤེས་བྱ་ཡུལ་ལ་ཤེས་ཐུབ་ཡ་མེད་བསྡད་མཁན། མཐོང་ཡ་མེད་བསྡད་མཁན། ལྟ་ཡ་མེད་བསྡད་མཁན། ཤེས་པ་དང་མཐོང་བ་དང་ལྟ་བ་གསུམ་གྱི་ནུས་པ་མེད་མཁན་གྱི་རྫས་ལ་ག་རེ་ཟེར་གྱི་ཡོད་རེད་ལབ་ན་སྲོག་མ་ཡིན་པ། འོ་དེ་ཟེར་གྱི་རེད་ལབ་ད། དེ་ལབ་དུས་ཙམ་པ་སྲོག་ལྡན་དེ་སྲོག་ཡོད་མཁན་དེ་སྲོག་དེ་ཨ་ནི་ཤེས་མཐོང་ལྟ་གསུམ་གྱི་ནུས་པ་ཡོད་མཁན་ཅིག་ཡིན་ས་རེད། རེད་བ། སྲོག་དེ་ཤེས་མཐོང་ལྟ་གསུམ་གྱི་ནུས་པ་ཡོད་པ་བྱས། སྲོག་མ་ཡིན་པ་དེ་ཤེས་མཐོང་ལྟ་གསུམ་གྱི་ནུས་པ་མེད་མཁན་ཅིག་དེ་རེད་སོང་བ། བྲལ་བའི་རྫས་ཤིག་ཡིན་ལ། དེ་ལ་དབྱེ་ན། ད་དེ་བྱས་ཙང་ངས་ད་གིན་ཟེར་ཡ་དེ། སྲོག་མིན་དུ་གྱུར་པའི་གང་ཟག་དེ་འདྲ་ཞིག་བཤད་ཀྱི་འདུག་བ། སྲོག་མ་ཡིན་མཁན། སྲོག་མ་ཡིན་མཁན་གྱི་ཨ་ནི་ཡང་སྲོག་མ་ཡིན་པ་ཡིན་མཁན་གྱི་གང་ཟག་ཅིག་ཡོད་ལབ་པ་རེད། བྱས་ཙང་གང་ཟག་དང་སྲོག་གཉིས་མིང་གི་རྣམ་གྲངས་ལ་བཞག་ན་སྲོག་མ་ཡིན་པའི་ནང་ལ་གང་ཟག་ཅིག་ཡོད་པ་ཡིན་ཙང་དཀའ་ངལ་འཕྲད་ཀྱི་འདུག་ཟེར་དེ་དེ་རེད་ད། སྲོག་མིན་དུ་གྱུར་པའི་གང་ཟག་དང་། དེ་ནས་འཆིང་བ་དང་། དེ་ནས་ཆོས་དང་། ཆོས་མ་ཡིན་པ་དང་། དུས་ཏེ་ལྔ་ཡོད་ད་ཡ། སྲོག་མ་ཡིན་པ་ནང་ལ་ག་ཚོད་འདུག་སྲོག་མིན་དུ་གྱུར་པའི་གང་ཟག་ཨ་ནི་འཆིང་བ། དེ་ནས་ཆོས། ཆོས་མ་ཡིན་པ། དུས་ཏེ་ལྔ་ཡོད་ས། ད་འདིའི་འགྲིག་སོང་། ད་དེ་ནས་ཤེས་བྱ་དོན་གསུམ་པ་ཡིན་ད། ཤེས་བྱ་དོན་གསུམ་པ་བྱས། ཤེས་བྱ་དོན་གསུམ་པ་དེ་ག་རེ་རེད་ཟེར་ན། ཤེས་བྱ་དོན་གསུམ་པ་དེ་ཟག་པ་ཟེར་མཁན་དེ་རེད་ད། ཟག་པ། ཟག་ག་ཟག་པ་རེད་སོང་ཨ། ཟག་པ། ཟག་པ་ཟེར་ན་ག་རེ་རེད་ཟེར་ན། སྲོག་དང་སྲོག་མེད་འདུས་པ་ལས་བྱུང་བའི་རྣམ་སྨིན་གྱི་ཕུང་པོ། ཕུང་པོ་དང་། འཆིང་བ་ལ་སོགས་པའི་རྒྱུའམ་འབྱུང་ཁུངས་ཀྱི་ལས་ཤིག་ཡིན། དེ་ཟེར་དུས་སྐབས་འདིར་བཤད་པའི་ཟག་པ་ཟེར་ཡ་དེ། ནང་པའི་གི་ཟག་པ་ཉོན་མོངས་ལ་བཤད་པ་ནང་བཞིན་རེད་མི་འདུག་བ། ཟག་པ་ལས་ལ་བཤད་དགོས་འདུག་ལས་ལས་ལས། ལས། ད་ལས་དེ་ག་འདྲ་ཞིག་རེད་ལབ་ན། ལས་དེ། སྲོག་དང་སྲོག་མེད་འདུས་པ་ལས་བྱུང་བའི་རྣམ་སྨིན་གྱི་ཕུང་པོ་ཟེར་ཡ་གི་འབྲས་བུ་གཅིག་དེ་ནས་འཆིང་བ་ཟེར་ཡ་གི་འབྲས་བུ་གཅིག་འབྲས་བུ། དེ་འདྲའི་གི་རྣམ་སྨིན་གྱི་ཕུང་པོ་དང་འཆིང་བ་ལ་སོགས་པ་དེ་འདྲས་སྐྱེད་པར་བྱེད་མཁན་གྱི་རྒྱུ། འབྱུང་ཁུངས་ཀྱི་ལས། འོ་དེ་རེད་ད། དེ་ཟེར་དུས་ཟག་པ་དེ་ཨ་ནི་རྒྱུ་བཞག་འོ་རྒྱུ། ཟག་པའི་འབྲས་བུ་ནང་ལ་ཨ་ནི་སྲོག་དང་སྲོག་མེད་འདུས་པ་ལས་བྱུང་བའི་རྣམ་སྨིན་དང་། ཕུང་པོ་དང་འཆིང་བ་དེ་ཚོ་བཞག་པ་རེད་ད། ད་དོན་དག་མདོར་བསྡུས་ན་རྣམ་སྨིན་གྱི་ཕུང་པོ། འཆིང་བ་ལ་སོགས་པ་འབྲས་བུ་བཞག་ནས་དེ་འདྲའི་འབྲས་བུ་དེ་གང་ལས་འབྱུང་སའི་གི་ལས་དེ་ལ་ཟག་པ་ཟེར་བ་རེད་ད། ཟག་པ། འོ་ད་འདི་ཡང་ཡག་པོ་འདུག་མིང་འདི་ཡང་། དེ་འདྲའི་ལས་དེ་བསགས་ན་ཨ་ནི་འཁོར་བ་ལ་ཟག་འཁོར་བ་ལ་ཟག་ཡོང་དུས་རྣམ་སྨིན་གྱི་ཕུང་པོ་ཐོབ་ཡོང་གི་ཡོད་རེད། ཨ་ནི་འཆིང་བ་གཞན་དབང་འཆིང་བ་ཐོབ་ཡོང་གི་ཡོད་རེད། ཨ་ནི་དེ་འདྲའི་གི་གཞན་དབང་ལ་ཕྱིན་ནས་སྡུག་བསྔལ་མྱང་གི་ཡོད་རེད་བ། དེ་ཡག་པོ་འདུག་བ། སྙིང་རྗེ་པོ་འདུག་བ། ཟག་པ་ཟེར་བྱས་ནས། ད་འདི་བྱས། ད་དོན་དག་མདོར་བསྡུས་ན་ལས་གཅིག་ལ་སླེབས་སོང་བ། ལས་གཅིག་ལ། དེ་འདྲ་ཡིན་པ་ཡིན་ཙང་ངས་ད་གིན་ཞུ། ཨོ་ཨ་ཏོས་ཀོ་ད་མ་ཤེས་བསྡད་འདུག་དེ་ཡང་སྐྱོན་དང་ཉོན་མོངས་དང་འཁོར་བ་ལ་ཟག་པར་བྱེད་པས་ན་ཟག་པ་ཞེས་བྱ། དཔེ་ཡག་པོ་འདུག་བ་དེ། དེ་འདྲའི་གི་ལས་དེ་ལ་ཟག་པ་ལབ་དགོས་ཡ་ག་རེ་རེད་ལབ་ན། ཟག་ས་དེ་སུ་རེད་ལབ་ན་གསུམ། ལས་དེ་འདྲས་ཅིག་བསགས་ན་སོ་སོ་སྐྱོན་ཅན་ཆགས་འགྲོ་གི་རེད། བྱས་ཙང་སྐྱོན་ཅན་ལ་ཟག་པ། གཉིས་པ། ལས་དེ་འདྲས་ཅིག་ཡོད་ན་ཉོན་མོངས་སྐྱེ་ཡོང་གི་རེད། དེ་ཡིན་ཙང་ཉོན་མོངས་ལ་ཟག་པ། དེ་ནས་ལས་འདི་བྱས་པ་ཡིན་ན་འཁོར་བ་ལ་ཟག་གི་ཡོད་རེད། དེ་ཡིན་ཙང་འཁོར་བ་ལ་ཟག་པ། འོ་ད་ཟག་པར་བྱེད་པས་ན་ཟག་པ་ཞེས་བྱ། དབྱེ་ན་དགེ་ལས་བཅུ་དང་མི་དགེ་བའི་ལས་བཅུ་ཡོད། འདི་ལབ་དུས་དགེ་བའི་ལས་ཡང་ཟག་པ་རེད་འདུག་བ། མི་དགེ་བའི་ལས་ཡང་ཟག་པ་རེད་འདུག་བ། ད་འདི་ནང་པ་དང་འདྲ་པོ་འདྲ་པོ་ཡོད་རེད། དགེ་བའི་ལས་ཀྱིས་ག་པར་ཟག་གི་ཡོད་རེད། འཁོར་བ་ཡིན་མཁན་གྱི་ལྷ་དང་མིའི་སྐྱེ་བ་ལ་ཟག་གི་ཡོད་རེད། མི་དགེ་བའི་ལས་དེ་གིས་ག་པར་ཟག་གི་ཡོད་རེད། འཁོར་བ་ཡིན་མཁན་གྱི་ངན་སོང་གསུམ་ལ་ཟག་གི་ཡོད་རེད། དེ་འདྲ་ཡིན་པ་ཡིན་ཙང་ཟག་པ། འཁོར་བ་ལ་ཟག་ཟེར་ཏག་ཏག་ལབ་ཡོང་གི་འདུག་བ། དེ་འདྲ་ཡིན་པ་ཡིན་ཙང་ཨ་ནི་དགེ་བའི་ལས་མི་དགེ་བའི་ལས་གཉིས་ཀ་ག་རེ་ཟ། ངན་སོང་ལ་སྐྱེ་ཉན་མ་འདོད་ན་ལབ་དགོས་རེད་བ། ངན་སོང་ལ་སྐྱེ་ཉན་མ་འདོད་ན་མི་དགེ་བའི་ལས་དེ་སྤང་། ཅིག་འཁོར་བ་རང་ལ་སྐྱེ་ཉན་མ་འདོད་ན་དགེ་བའི་ལས་དེ་ཡང་སྤང་། འདུག་བྱས་ནས་འཁོར་བས་བསྡུས་པའི་དགེ་བའི་ལས་མི་དགེ་བའི་ལས་གཉིས་ཀ་སྤང་དགོས་ཡ་ཅིག་བཤད་རེད། རེད་སོང་ཨ། དེ་ཁོ་རང་ཚོ་ལན་ག་རེ་ཟ། ད་གིན་ཟེར་སོང་ཨ། འཇིག་རྟེན་ད་ལྟ་དེ་གཅེར་བུ་བས་ཀྱི་རིག་བྱེད་ཚད་མ་ཁས་མི་ལེན། འོ་འཇིག་རྟེན་བཀོད་པ་པོ་ཁས་མི་ལེན། ད་འཇིག་རྟེན་བཀོད་པ་པོ་ཁས་མི་ལེན་ན་ འཁོར་བ་དེ་ག་འདྲས་བྱུང་བ་རེད་ཟེར་སྐད་ཆ་གཅིག་འཁོར་བའི་ནང་གི་སྡུག་བསྔལ་ག་འདྲས་བྱུང་རེད་ཟེར་སྐད་ཆ་དེ་བཤད་ཡོང་དུས་ཟག་པ་ལ་བརྟེན་ནས་བྱུང་རེད་ཟེར་བཤད་འོང་ད། དེ་ཡིན་ཙང་འཁོར་བ་མེད་པ་བཟོ་སྙིང་འདོད་ན། འཁོར་བ་དང་འཁོར་བའི་སྡུག་བསྔལ་མེད་པ་བཟོ་སྙིང་འདོད་ན་ཟག་པ་དེ་དག་ཨ་ནི་སྤང་དགོས་རེད། ཟག་པ་དེ་མེད་པ་བཟོ་དགོས་རེད། ད་སྐད་ཆ་འདི་སྒང་སླེབས་ཡོང་དུས་ལས་འབྲས་སྒང་ན་སླེབས་ཨ་སོང་ད། བྱས་ཙང་ཀ་གཅེར་བུ་བའི་ལུགས་ལ་ཡང་ལས་འབྲས་དེ་ཧ་ཅང་གལ་ཆེན་པོ་བརྩི་གི་ཡོད་རེད་ལབ་པ་ད། ལས་རྒྱུ་འབྲས་དེ། དེ་འདྲ་ཡིན་པ་ཡིན་ཙང་། དཔེར་ན་ངན་སོང་ལ་སྐྱེ་ཡ་གི་ལས་དེ་མི་དགེ་བའི་ལས་ཡིན་ཙང་། གཅེར་བུ་བའི་གི་གྲུབ་མཐའ་གཞི་བཟུང་བྱས་ཡིན་ན། མི་དགེ་བའི་ལས་དེ་རྣམ་པ་ཐམས་ཅད་དུ་སྤང་དགོས་རེད། མི་དགེ་བའི་ལས་དཔེ་ཆུང་ཙག་ཡན་ཆད་ནས་སྤང་དགོས་རེད། སྲོག་གཅོད་པ་ཟེར་དེ་ཆུང་ཙག་ཡན་ཆད་ནས་སྤང་དགོས་རེད། འབུ་སྲིན་ཚུན་ཆད་ནས་བསད་རྒྱུ་ཡོད་མ་རེད། དེ་འདྲ་ཡིན་པ་ཡིན་ཙང་། ང་རང་ཚོ་དུག་ལོག་དེ་འདྲ་མང་པོ་གོན་ཡོང་དུས། དུག་ལོག་གོན་ཡ་འདི་གི་རྐྱེན་བྱས་ནས་སེམས་ཅན་མང་པོའི་སྲོག་འགྲོ་གི་ཡོད་རེད། ང་ཚོ་གི་དཔེ་ཁ་གདངས་ནས་བསྡད་བསྡད་འདི་གི་ཁ་ཡི་ནང་ལ་ཨ་ནི་འབུ་སྲིན་ཆུང་ཆུང་མང་པོ་ཤི་འགྲོ་གི་ཡོད་རེད། དེ་ཡིན་ཙང་ཁ་རས་རྒྱག་དགོས་རེད་ཟེར། གཅེར་བུ་བ་དེ་ཚོ་ཁ་རས་རྒྱག་ཡ་ཞིག་འདུག་བ། འོ་དེ། འོ་དེ་འདྲས་དེ་འདྲས་བྱས་ནས་གང་ལྟར་སྲོག་གཅོད་པའི་སྲོག་ཕྲ་ཞིང་ཕྲ་བ་ནས་སྤང་ཡ། གཅེར་བུ་བ་དེ་ཚོ་ཤ་ཟ་ཡ་ད་སེམས་ཐག་རེད་ད། ཤ་ཟ་ཟེར་སྦྱོར་བ་ཡོད་ཁོ་ར་མ་རེད། ཤ་ཁྱོན་ནས་ཟ་གི་མ་རེད་ད། ཤ་རྣམ་པ་ཐམས་ཅད་དུ་སྤང་། ཤ་ཟ་ཡ་ཟ་བཞག་ནས་འབུ་ཆུང་ཆུང་ཡན་ཆད་ཨ་ནི་ཤི་གི་རེད། དེ་ཤི་ན་འགྲིག་གི་མ་རེད་ཟེར་ནས། གང་ལྟར་སྙིང་རྗེའི་ཉམས་ལེན་གང་ལ་གང་འཚམ་ཡོད་རེད་ད། གཅེར་བུ་བ་ཚོ་ལ་རེད་བ། འོ་ད་འདི་ཚོ་ཡག་པོ་རེད་བ། ད་འདི་དངོས་གནས་དྲང་གནས་མངོན་པར་བསྟོད་འོས་པ་ཅིག་རེད་ཤག་དངོས་གནས་བྱས་ན་ང་རང་ཚོ་འདི་འདྲས་ཅིག་གནང་དགོས་རེད་དེ། ཡང་འདི་འདྲས་བྱེད་ཐུབ་ཀྱི་མི་འདུག་བ་ལ། ཨོ་ཡ། ད་དེ་རེད། སྔོན་མ་ངས་དེ་ཞུ་བ། སྔོན་མ་ང་རེ་ལི་ལ་ཕྱིན། རེ་ལི་ལ། ཁ་སང་རྡོ་རྗེ་གདན་ཕྱིན། རྡོ་རྗེ་གདན་ནས་ཡར་ཡོང་དུས་རྡོ་རྗེ་གདན་ནས་རེ་ལི་ཊེ་ཤན་འདི་ནས་ག་བ་རེད་བར་དུ་ཆུ་ཚོད་4་རེ་ལི་ལ་འགྲོ་དགོས་བྱུང་། ད་རེ་ལི་ལ་འགྲོ་དགོས་བྱུང་ཡོང་དུས་ཨ་ནི་རེ་ལི་ལ་འགྲོ་ཡོང་དུས། རྒྱ་གར་གྱི་ཨ་མ་ལགས་ཅིག་འདུག་མི་ཞེ་དྲག་མི་འདུག་ང་བྱས་ཨ་ནི་གཅིག་བྱས་ཨ་ནི་ཨ་མ་ལགས་ཕར་འདུག་ཨ་འདི་འདྲས་དེ་འགྲོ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 ་གང་འཚམ་ཞུ་གོ། རྒྱ་གར་ཨ་མ་ལགས་དེ་གང་ལྟར་དུག་ལོག་དཀར་པོ་དཀར་རྐྱང་གོན་ཤག་ཁོ་རང་མི་གཅེར་བུ་བ་ཡིན་པ་འདྲ་འདུག་བ། ད་འཚེ་བ་ལ་ཞེ་པོ་ཅིག་གི་འཚེ་བ་མེད་པ། ཨ་ནི་གང་ལྟར་དེ་ཨ་ཧིམ་ས་ཟེར་སྦྱོར་བ། ཧིམ་ས་གང་ཨ་ཧིམ་ས་ཞེ་པོ་ཅིག་གི་ལྟ་བ་འདུག་བ། དེ་ནས་ཚུར་ཡོང་བྱས་མེད། དང་པོ་གད་མོ་ར་བྱེད་བྱེད། བཀྲ་ཤིས་བདེ་ལེགས། ཨ་ནི་བཀྲ་ཤིས་བདེ་ལེགས་ཟེར་བྱེད། གང་འཚམ་ཞུ་གི་སྐད་ཆ་བཤད་བཤད། ཁྱེད་རང་ཚོ་གྲྭ་པ་ཚོ་གི་ཤ་ཟ་གི་ཡོད་རེད་པས་ཟེར། ད་སྐད་ཆ་དྲང་པོ་བཤད་དགོས་རེད་བ། ད་ང་དངོས་གནས་བྱས་ན་ཟ་ན་ཡག་པོ་ད་ཡོད་མ་རེད། ད་ཡིན་ན་ཡང་ཏོག་ཙམ་ཟ་དགོས་ཡ་ཆགས་ཀྱི་འདུག་ཨ་ནི་ཟ་དགོས། བལྟས་ནས་ཡིན་ན་གདོང་ཁོ་རང་དམར་མོ་བལྟས་ནས་ཚ་ཚ་རེད་ཟེར། ད་ཁྱེད་རང་ཚོ་ཆོས་ཡོད་མ་རེད་ཟེར་ད་དེ། དེ་ནས་ཡིན་ན་བཀའ་བཀྱོན་བཏང་འགྲོ་བཏང་འགྲོ་བཏང་འགྲོ་ཅིག་འདུག་འོ་དེ་ཕྱོགས་གཅིག་ནས་ངས་ཡག་པོ་རེད་དྲན་སོང་། དཔེ་ཡག་པོ་རེད་བ། ལྟ་བ་ཁོ་རང་འདི་འདྲས་ཅིག་འཁྱེར་འོང་བ་རེད་བ། ད་ཤ་ཁྱོན་ནས་ཟ་རྒྱུ་ཡོད་མ་རེད། ཤ་ཟ་ན་མ་རུང་བ་རེད། འགྲིག་གི་མ་རེད་ཟེར་གྱི་ལྟ་བ་འཁྱེར་བ་དེ་ཡག་པོ་རེད་བ། འོ་ད་དེ་འདྲས་ཅིག་འདུག་ཡ་ད་དེ་འདྲ་རེད། ད་དེ་ནས་མར་ཅིག་འགྲོ། ཤེས་བྱ་འདི་འགྲིག་སོང་ཨ། ད་དེ་ནས་འདིའི་གཞུག་གུ་དེ་ལ་ཡ་ག་བ་རེད་འདུག་བས། ཨོ། དེ་རེད། ཟག་ཨོ་ཏིས་ཀུ་ཏིས་ཀུ། དེ་འདྲས་འདི་གཅིག་བྱས། ད་དེ་ནས་འདི་འོག་ལ་ཡོད་ན་མ་ན། འོ་ན་ཡོད་ས་རེད། མར་ཅིག་འགྲོ་ད། ཨོ་འོ་དེ་འདུག་ད་འདི་གཅིག་བྱས་རེད་བ། ཤེས་བྱ་དོན་བཞི་པ་འཆིང་བ་ནི། བདག་དང་ཟག་པའི་ལས་གཉིས་གཞི་གཅིག་ལ་འདྲེས་ཏེ་གནས་པར་བྱེད་པའི་རྫས་སམ་ལོག་ལྟ་དེ་ཡིན། བྱས་ཙང་ང་རང་ཚོ་ནང་པ་སངས་རྒྱས་པའི་ལུགས་ལ་འཆིང་བ་ལབ་ན་འཆིང་བྱེད་དེ་ལ་ལས་དང་ཉོན་མོངས་གཉིས་བཤད་རེད་བ། ད་ལྟ་གཅེར་བུ་བའི་ལུགས་ལ་འཆིང་བ་ཟེར་དུས་བདག་དང་གཅིག་ཟག་པའི་ལས་དེ་དང་གཉིས། ཁོ་ཚོ་གཉིས་དེ་ཁ་ཁ་བཞག་དེ་འདྲའི་ཁོ་ཚོ་གཉིས་དེ་གཞི་གཅིག་ལ། ཁྱད་གཞི་གཅིག་ལ་འདྲེས་ཏེ་གནས་པར་བྱེད་པའི་རྫས། ད་ལས་སླ་པོ་རེད། དཔེར་ན་ང་ཚོ་བདག་རེད་བ། ད་ང་ཚོ་བདག་དེ་ང་རང་ཚོ་ལ་ཡོད་པ་བྱས། ད་བདག་ང་རང་ཚོ་ལ་ཟག་པའི་ལས་ཅིག་ད་བདག་གིས་བྱེད་ཡོང་ན། ད་བདག་དང་ཟག་པའི་ལས་གཉིས་མཉམ་དུ་སླེབས་སོང་བ། བྱས་ཙང་བདག་དང་ཟག་པའི་ལས་གཉིས། གཞི་གཅིག་ལ་འདྲེས་ཏེ་གནས་པར་བྱེད་པའི་རྫས་ཟེར་ན་ཡང་འདྲ། ཨ་ནི་ལོག་ལྟ་ཟེར་ན་ཡང་འདྲ། དེ་འདྲས་དེ་ལ་འཆིང་བ་ཟེར་གྱི་རེད་ལབ་རེད། དེ་ཟེར་དུས། བདག་དང་ཟག་པའི་ལས་གཉིས་ཇི་སྲིད་མཉམ་དུ་ཡོད་པ་དེ་སྲིད་དུ་འཆིང་ཚར་རེད། འཆིང་ཚར་ཡིན་ཙང་འཁོར་བ་པ་ཆགས་ཚར་ད། ད་འཁོར་བ་པ་འཁོར་བ་ལས་གྲོལ་འདོད་ཡོད་ན་བདག་དང་ཟག་པའི་ལས་གཉིས་གཞི་གཅིག་ལ་འདྲེས་པ་དེ་ག་ས་འདྲེས་ཏེ་གནས་པར་བྱེད་པའི་རྫས་དེ་རྫས་ཟེར་ན་འདྲ་ལོག་ལྟ་དེ་བཀག་དགོས་རེད། འདི་བཀག་ན་བདག་དང་ཨ་ནི་ཟག་པའི་ལས་གཉིས་ཁ་བྲལ་འགྲོ་གི་རེད། བདག་དང་ཟག་པའི་ལས་གཉིས་ཁ་བྲལ་ན་བདག་གི་ལས་བསགས་ཡ་དེ་ཟག་པའི་ལས་བསགས་ཡ་དེ་ཡོད་མ་རེད་བ། འོ་ད་དེ་རེད། ད་དེ་ཚུར་གནས་པར་བྱེད་མཁན་དེ་རེད་དོ། ལོག་ལྟ་དེ་ཡིན། དེ་ཡང་བདག་དེ་ལས་ཀྱི་ནང་དུ་ཚུད་ནས་དེ་འདྲ་ཅིག་བཤད་ཀྱི་འདུག་ཁོང་ཚོས། བདག་དེ་ལས་ཀྱི་ནང་ལ་མ་ཚུད་ན་འཁོར་བ་སྐྱེ་གི་ཡོད་མ་རེད། སྡུག་བསྔལ་མྱོང་གི་ཡོད་མ་རེད། བདག་དེ་ལས་ཀྱི་ནང་ལ་ཚུད་ཡོང་དུས་ཨ་ནི་རྙོག་དྲ་ཡོང་གི་ཡོད་རེད། དེ་ཡང་བདག་དེ་ལས་ཀྱི་ནང་དུ་ཚུད་ནས་སོ་སོར་དབྱེ་མི་ནུས་པས་ན་འཆིང་བ་ཞེས་བརྗོད། དབྱེ་ན་བཞི་ལས་དང་པོ། ད་འཆིང་བ་དེ་ལ་བཞི་འདུག་རང་བཞིན་གྱི་འཆིང་བ་ཟེར་ཏེ། གནས་པའི་འཆིང་བ། ཉེ་བའི་དབྱེ་བའི་འཆིང་བ། ཡུལ་ཕྱོགས་རེ་བའི་འཆིང་བ་ཟེར་ནས་ཡུལ་ཕྱོགས་རེ་བའི་འཆིང་བ་ཟེར་ནས་བཞི་འདུག་བ། ད་དང་པོ་འདི་ཡིན་ད། རང་བཞིན་གྱི་འཆིང་བ་ནི། ལས་སོ་སོར་རང་བཞིན་མི་འདྲ་བ་ཡོད་པ་དེའི་འཆིང་བའོ། ད་ང་རང་ཚོ་ལུས་ཀྱི་ལས། ངག་གི་ལས། ཡིད་ཀྱི་ལས། ད་ལུས་ཀྱི་ལས་ལ་ཡང་སྲོག་གཅོད་པ་མང་པོ་ཡོད་རེད་བ། དེ་འདྲའི་གི་ལས་སོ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 ་ལ་ཨ་ནི་འཆིང་ཡག་གི་ནུས་པ་རང་བཞིན་གྱིས་མི་འདྲ་བ་མི་འདྲ་བ་མི་འདྲ་བ་ཡོད་རེད། བྱས་ཙང་དེ་འདྲའི་གི་ལས་སོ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 འི་གི་རང་བཞིན་གྱིས་མི་འདྲ་བ་ཡོད་པ་དེའི་ཐོག་ནས་འཆིང་བ་དེ་ལ་ལས་ཀྱི་འཆིང་བ་ཟེར་གི་རེད། རང་བཞིན་གྱི་འཆིང་བ་ཟེར་གི་རེད། དེ་རེད། དེ་གཅིག་བྱས། གཉིས་པ་གནས་པའི་འཆིང་བ་ནི། ལས་དེ་ཇི་སྲིད་གནས་ཀྱི་བར་ཡོན་ཏན་སོགས་འགོག་སོ་སོ་ལ་ཡང་ལས་དེ་ཤུགས་ཆེན་པོ་ཡོད་ན་ཡོན་ཏན་ཐོབ་ཡ་དེ་བཀག་གི་ཡོད་རེད། དེ་འདྲ་ཡིན་ཙང་གནས་པའི་འཆིང་བ། གསུམ་པ། ཉེ་བའི་དབྱེ་བའི་འཆིང་བ་ནི། ལས་ཀྱི་ནུས་པ་ཆེ་ཆུང་མི་འདྲ་བའི་དབྱེ་བས་འཆིང་ཚུལ་ལོ། ལས་ཀྱི་ནུས་པ་ཆེ་བ་ཡོད་ན་དེ་གི་འཆིང་སྟངས་དེ་ཆེ་བ། ལས་ཀྱི་ནུས་པ་དེ་ཆུང་བ་ཡོད་ན་ཁོའི་འཆིང་སྟངས་དེ་ཡང་མི་འདྲ་བ་འདུག་བྱས་ནས་ཉེ་བའི་དབྱེ་བའི་འཆིང་བ་ཟེར་དེ་རེད་ཤག་གང་ལྟར་ལས་ཆེ་ཆུང་གི་དབང་གིས། ལས་ནུས་པ་ཆེ་ཆུང་གི་ཐོག་ནས་འཆིང་ཚུལ། བཞི་པ། ཡུལ་ཕྱོགས་རེ་བའི་འཆིང་བ་ནི་འཆིང་བྱེད་ལས་ཀྱི་རྒྱ་ཆེ་ཆུང་དང་འབྲས་བུ་སྨིན་པའི་གོ་རིམ་ལ་ཆགས། ཡུལ་ཕྱོགས་རེ་བའི་འཆིང་བ་ཟེར་ཡ་དེ་ལས་གཅིག་བསགས། འཆིང་བྱེད་ཀྱི་ལས་རྒྱ་ཆེ་ཆུང་དང་། འཆིང་བྱེད་ཀྱི་ལས་ཀྱི་འབྲས་བུ་སྨིན་ཡོང་དུས་འབྲས་བུ་དང་པོ་འདི་སྨིན། འབྲས་བུ་གཉིས་པ་འདི་སྨིན་ཟེར་སྦྱོར་བ། ང་རང་ཚོ་ཡིན་པ་ཡིན་ན་མཐོང་ཆོས་མྱོང་འགྱུར་གྱི་ལས་འབྲས། ལན་གྲངས་གཞན་ལ་མྱོང་འགྱུར་གྱི་ལས་འབྲས་ཟེར་ཡ་འདྲ་པོ་དེ་འདྲ་ཡོད་རེད་བ། འོ་ད་དེ་འདྲའི་ནང་བཞིན་བྱས་ནས་ལས་བསགས་ནས་འབྲས་བུ་སྨིན་སྟངས་གོ་རིམ་དེ་འདྲ་ཡོད་རེད། དེ་ཚོ་བྲིས་ཏེ་ཡུལ་ཕྱོགས་རེ་བའི་འཆིང་བ་ཟེར་དེ་ཡིན་ཟེར། དེ་མ་ཟད་ཨེ་འདྲས་གོ་ཡ་ཡོད་ཀྱི་རེད། ལས་གང་ཞིག་བསགས་པ་དེ་གིས་ཨ་ནི་ཕྱོགས། དཔེར་ན་ཤར་གྱི་ཕྱོགས་ལ་སྐྱེ་བ་ལེན་དགོས་ཡ་དང་སྡུག་བསྔལ་མྱོང་དགོས་ཡ་འདྲ་བོ། དེ་ཚོ་ཡང་ལས་དེ་དམིགས་བསལ་གྱི་ཤར་ཕྱོགས་དང་འབྲེལ་བ། ད་དེ་ནང་བཞིན་ནུབ་ཕྱོགས། དེ་ནང་བཞིན་བྱང་ཕྱོགས། དེ་ནང་བཞིན་ས་ཆ་གི་ཐོག་ནས་ཕྱོགས་བརྩི་ཡ་ཡོད་ཀྱི་རེད་བསམ་གྱི་འདུག་འོ་ད་དེ་འདྲས་དོན་དག་མདོར་བསྡུས་ན་ལས་མི་འདྲ་བ་བྱས། འབྲས་བུ་སྨིན་སྟངས་དེ་ཨ་ནི་གོ་རིམ་དང་ཕྱོགས་མི་འདྲ་བ་དེ་འདྲས་ཀྱི་ཐོག་ནས་དེ་ཡིན་པ་འདྲ། ད་དེ་ནས་འདི་འགྲིག་ཤེས་ཡ། ད་དེ་ནས་ཤེས་བྱ་དོན་ལྔ་པ་སྡོམ་པ་ཟེར་ལེར་ད། ད་དཔེ་ཁོ་རང་གཅེར་བུ་བ་ཚོ་གིས་ཚུལ་ཁྲིམས་སྲུང་ཡ་སྡོམ་པ་སྲུང་ཡ་ཤུགས་ཆེན་པོ་རེད། ད་དེ་སྲུང་དགོས་ཏེ། ཤེས་བྱ་དོན་ལྔ་པ་སྡོམ་པ་སྟེ། སྡོམ་པ་དེ་ལ་ཡ་རྒྱ་གར་སྐད་ལ་སམ་བ་ར་ཟེར་གི་ཡིན་པ་རེད། དགེ་མི་དགེའི་ཟག་པ་སོགས་སེམས་ཅན་གྱི་རྒྱུད་ལ་འགོག་པར་བྱེད་པའི་དངོས་པོ། དཔེ་ཡག་པོ་འདུག་བ་ད། སྡོམ་པ་ཉམས་ལེན་ཡག་པོ་བྱས་ན། སྡོམ་པ་ཉམས་ལེན་ཡག་པོ་བྱས་པ་དེ་གིས་སྡོམ་པ་དེ་ལ་ནུས་པ་ག་རེ་ཡོད་རེད་ལབ་ན། དགེ་བའི་ཟག་པ་དང་མི་དགེ་བའི་ཟག་པ་ལས་རེད་བ་ད། དགེ་བའི་ལས་དང་མི་དགེ་བའི་ལས། དགེ་བའི་ཟག་པ་མི་དགེ་བའི་ཟག་པ། དེ་འདྲའི་གི་ཟག་པ་དེ་ཨ་ནི་སེམས་ཅན་རང་རང་སོ་སོའི་གི་རྒྱུད་ལ་ཨ་ནི་འགོག་གི་རེད། ལས་དེ་ཡོང་གི་མ་རེད། ཨོ་དེ་རེད་ད། སྡོམ་པ་ཡག་པོ་ཡོད་ན་ལས། དོན་དག་མདོར་བསྡུས་ན་སྡོམ་པ་ཡག་པོ་ཡོད་ན་འཁོར་བ་ལ་སྐྱེ་ཡ་གི་ལས་དགེ་མི་དགེའི་ལས་བསགས་གི་མ་རེད་ལབ་ད། དགེ་མི་དགེའི་ལས་བསགས་ཡ་དེ་ཡོང་གི་མ་རེད་ལབ། དེ་བཀག་གི་རེད་ལབ་ད། སྡོམ་པ་ཡག་པོ་ཡོད་ན། དེ་རེད་ད། ད་འདིའི་ཁ་ཐུག་དེ་ཨོ་ད་འདི་འགྲིག་སོང་ཡ། ད་དེ་ནས་དེའི་གཞུག་གུ་དེ་ལ། ད་འདི་ཡིན་ས་རེད། སྡོམ་པ་ཡག་པོ་ཡོད་པ་འདི་གིས་མ་འོངས་པའི་གི་དགེ་མི་དགེ་གི་ལས་བསགས་ཡ་དེ་བཀག་ཐུབ་པ་བྱས། ད་སྔ་མ་བྱས་ཟིན་པ་སྦྱོར་བ་སྐྱེ་བ་སྔ་མ་རྣམས་སུ་ཚེ་སྟོད་ལ། ཚེ་སྟོད་ལ་བྱས་ཟིན་པའི་ལས་དེ་ཚོ་མེད་པ་ག་འདྲས་བཟོ་གི་ཡིན་པ། ད་དེ་རེད། ད་དེ་ལ་ཤེས་བྱ་དོན་དྲུག་པ། ངེས་པར་དགའ་བའམ་ཟད་པ་ཟེར་ཏེ། ད་དེ་ནང་ལ་ཟས་མི་ཟ་བ། སྐོམ་མི་འཐུང་བ་ལ་སོགས་པའི་དཀའ་ཐུབ་ཀྱི་ལམ་བསྒོམས་པའི་སྟོབས་ཀྱིས་བདག་དང་ལས་ཀྱི་འབྲེལ་བའམ་སྔོན་བསགས་པའི་ལས་ཕྱོགས་རེ་བ་ཟད་པ་ཞིག་ལ་ཟེར། ཨོ་ད་དེ་རེད་དོ་ད། ཡག་པོ་ཞེ་པོ་འདུག་བ། སྡོམ་པ་གསར་པ་ད་རིང་ང་རང་ཚོ་དཔེར་ན་གཅེར་བུ་པའི་ལུགས་གཞི་བཞག་བྱས་ན་ད་རིང་ང་རང་ཚོ་སྡོམ་པ་གསར་པ་ཞིག་ལེན་ཡོང་དུས་ཕྱིན་ཆད་ང་རང་ཚོ་གི་ལས་དགེ་མི་དགེ་བའི་ལས་བསགས་ཡ་དེ་བཀག་ཐུབ་ཀྱི་ཡོད་པ་བྱས། ད་འདི་སྒང་ལ་སྔོན་མ་ནས་ང་ཚོ་གི་བསགས་ཟིན་པའི་ལས་དེ་ཚོ་བཀག་ཡ་ལ་སོགས་པ་དེ་ཚོ་ལ་ཡ་ག་རེ་བྱེད་ཀྱི་རེད་པས་ལབ་ཡོང་དུས་ད་གཞི་ནས་འདི་ངེས་པར་དགའ་བ་ཡང་ན་ངེས་པར་ཟད་པ། ཚིག་གཉིས་བེད་སྤྱོད་བཏང་གི་འདུག་གྲུབ་མཐའ་རིན་ཆེན་ཕྲེང་བ་ནང་ལ་ངེས་པར་དགའ་བ་བེད་སྤྱོད་བཏང་འདུག་བ། དཔེ་ཆ་གཞན་དག་ནང་ལ་ངེས་པར་ཟད་པ་བེད་སྤྱོད་བཏང་འདུག་དོན་དག་གཅིག་པ་ཡིན་ས་རེད། ཤེས་བྱ་དོན་དྲུག་པ་ངེས་པར་དགའ་བ་ཡང་ན་ངེས་པར་ཟད་པ། ད་འདི་ངེས་པར་དགའ་བའམ་ངེས་པར་ཟད་པ་ཟེར་དེ་ག་རེ་རེད་ཟེར་ན། ཟས་མི་ཟ་བ་ལ་ད་གཅེར་བུ་བ་དེ་ཚོ་དགོང་ཆད་བྱེད་མཁན་མང་པོ་ཡོད་རེད་ད། རེད་སོང་ཨ། དགོང་ཆད་བྱེད་མཁན། ཨ་ནི་གཅིག་གིས་ཟ་ཡག་གང་བྱུང་མང་བྱུང་མ་ཟ་མཁན། ཤ་མ་ཟ་ད་ངས་ད་གིན་བཤད་ཚར་ཡིན་པ། ཨོ་ད་དེ་བྱས་ནས་ཟས་མི་ཟ་བ་ཟེར་ནས་གཅིག་སྐོམ་མི་འཐུང་བ། གཅིག་གིས་འདྲ་མི་འདྲ་ཨ་ནི་གཅིག་མ་འཐུང་ཡག་ལྷག་པར་དུ་སེམས་ཅན་ལ་གནོད་པར་གྱུར་པའི་འོ་མ་ལ་སོགས་པ་དེ་འདྲས་ད་གཅིག་གིས་བེའུ་གི་ཐོབ་ཐང་གི་འོ་མ་དེ་ང་ཚོ་མིས་འཐུང་གི་ཡོད་རེད་བ། འོ་དེ་འདྲས་བཟོ་འདྲ་བོ། འོ་སྐོམ་མི་འཐུང་བ་ལ་སོགས་པས། ད་སོགས་སྒྲ་ནང་ལ་མང་པོ་ཡོད་ས་རེད། ད་ང་ཚོ་ཡང་ད་ཞིབ་ཕྲ་ཤེས་ཀྱི་ཡོད་མ་རེད་བ། འོ་དེ་ཙམ་དེ་འདྲའི་དཀའ་ཐུབ་ཀྱི་ལམ། དཀའ་ཐུབ་ཀྱི་ལམ་ཟེར་དུས་དཀའ་བ་དང་དུ་ལེན་པའི་ལམ། རེད་སོང་བ། དཀའ་བ་དང་དུ་ལེན་པའི་ལམ། དཀའ་བ་དང་དུ་ལེན་པའི་ལམ་ཟེར་དུས་སོ་སོ་གིས་དགའ་བཞིན་སྤྲོ་བཞིན་དུ་བྱེད་དགོས་རེད། ད་འུ་ཐུག་ཐུག་པར་བྱས་ནས་དཀའ་ཐུབ་བྱས་ཡོད་མ་རེད། ཁ་ཤས་དགོང་ཚིགས་དགོང་ཆད་ཡིན་ལ་གྲོད་ཁོག་ལྟོགས་ཡོང་དུས་སྐད་ཅོར་ལུང་པ་གང་རྒྱག་གི་འདུག་བ། ད་ཟ་དགོས་མེད་འགྲོ་ཨ་ས། ཐབས་ཤེས་ཡོད་རྒུ་རྩལ་སྤྲུགས་བཏོན་ནས། འོ་ད་འདི་ཚོ་བྱས་རེད། དཀའ་ཐུབ་ཀྱི་ལམ་བསྒོམས་པའི་སྟོབས་ཀྱིས་ད། བདག་དང་ལས་ཀྱི་འབྲེལ་བའམ་སྔོན་བསགས་པའི་ལས་ཕྱོགས་རེ་བ་ཟད་ཟེར། ད་འདི་ནང་ལ་ཡ་མཚན་པ་གཅིག་ལ་ཡ་དེ་འདྲ་ཅིག་འདུག་ད་ལྟ་གཅེར་བུ་བ་དེ་ཚོ་ནང་ལ་དེ་ནས་དཔེ་སྐྲ་ཡོད་རེད་བ། བུད་མེད་ཀྱི་ནང་ལ་མང་པོ་འདུག་སྡིག་སྒྲིབ་དག་ཡག་གི་ཆེད་དུ་གཅེར་བུ་བའི་ཨ་ནི་དགོན་པ་ནང་ལ་ཕྱིན། ཨ་ནི་བད་དེ་ཁོ་རང་སྐྲ་ཁོ་རང་འཐེན་ནས། ཁྲག་ཁོ་རང་ཁྲག་འཛག་འཛག་ཁོ་རང་བྱས་ནས་སྐྲ་དེ་འདྲ་འཐེན་ནས་མགོ་མ་ར་བཟོ་གི་འདུག་བ། ད་དེ་དུས་ཙམ་པ་དཔེ་ཞེ་པོ་ཚ་ཟུག་བཏང་ཡོང་དུས་དེ་དཀའ་ཐུབ་དཀའ་བ་དང་དུ་ལེན་ཡོང་དུས་སྡིག་སྒྲིབ་ཞེ་པོ་དག་གི་རེད། ཨོ་དེ་འདྲས་ཟེར་མཁན་དེ་འདྲ་འདུག་ད་འགའ་ཤས་ཡང་དེ་འདྲས་རང་བྱེད་མ་ཐུབ་མཁན་ཚོ་གིས་ཨ་ནི་སྐྲ་གཏུབ་ནས་དེ་འདྲས་བྱེད་མཁན་ཡང་རིགས་གཅིག་ཡོང་གི་འདུག་བ། ཨོ་དེ་འདྲས་འདུག་ཨོ་ད་དེ་རེད། འདུག་སེ་བྱས་ནས། དེ་རེད། དཀའ་ཐུབ་ཀྱི་ལམ་བསྒོམས་པའི་སྟོབས་ཀྱིས་བདག་དང་ལས་ཀྱི་འབྲེལ་བའམ་སྔོན་བསགས་པའི་ལས་ཕྱོགས་རེ་བ་ཟད་པ་ཞིག་ལ་ཟེར། ད་དེ་ཟེར་ཡ་རྟགས་ཅིག་བརྒྱབ་ད། འདི་ལ་ཐར་པའི་རྒྱུའམ་དགེ་བའི་རྩ་བ་ཞེས་བྱ། དེ་རེད་ད། ད་ཁོ་རང་ཚོའི་ངོས་ནས་དགེ་བ་སྒྲུབ་ཡ། ཐར་པའི་རྒྱུ་སྒྲུབ་ཡ་ཤུགས་ཆེ་ཤོས་དེ་འདི་གཉིས་དེ་རེད་ད། ངེས་པར་དགའ་བ་དང་སྡོམ་པ། རེད་སོང་བ། གང་ལྟར་འདི་རྣམ་འགྲེལ་འདི་ཚོ་ནང་ལ་དེ་འདྲའི་རྟགས་གསལ་དཔེ་མང་པོ་ཡོད་རེད། དེའི་སྐོར་ལ། རྣམ་འགྲེལ་ནང་ལ། བྱས་ཙང་གང་ལྟར་ལས་སྔར་བསགས་པའི་ལས་དེ་ཟད་པར་བྱེད་པ་དང་གཅིག་ཕྱིན་ཆད་ལས་གསར་པ་མ་གསོག་པ་དང་གཉིས་དེ་ད་གཙོ་བོ་རེད། རེད་སོང་བས། ད་ལྟ་ངས་ད་གིན་ཞུས་ཡིན་པ། གཅེར་བུ་བ་ཚོ་གིས་ལས་འབྲས་ཉམས་ལེན་ཤུགས་ཆེན་པོ་བྱེད་ཀྱི་རེད། ད་ལས་འབྲས་ཉམས་ལེན་ཤུགས་ཆེན་པོ་བྱེད་ཀྱི་རེད་ལབ་ཡ་དེ་ག་འདྲ་རེད། སྔར་བསགས་ཟིན་པའི་ལས་དག་པར་ཆེད་དུ་ངེས་པར་དགའ་བའི་ཉམས་ལེན་བྱེད་ཡ་དང་གཅིག་ཕྱིན་ཆད་ལས་གསར་པ་མ་བསགས་པའི་ཆེད་དུ་སྡོམ་པ་བླངས་ནས་ལེགས་པར་སྲུང་བ་དེ། འོ་ད་དེ་གལ་ཆེན་པོ་ཅིག་བརྩི་གི་འདུག་བ། འོ་དེ་རེད། ད་དེ་ནས་འདི་ཞུ་གི་དེ། ཤེས་བྱ་དོན་བདུན་པ་ཐར་པ་ཞེས་པ་ནི། ད་ ད་ལུགས་འདི་ལ་ཐར་པ་ཁས་ལེན་དགོས། ད་ཐར་པ་དེ་ག་འདྲ་རེད་ཟེར་ན། སྡོམ་པ་དང་ད་གིན་ཞུས་པ་ཡིན་པ། ཤེས་བྱ་དོན་ལྔ་པ་སྡོམ་པ་རེད་བ། ངེས་པར་དགའ་བ་ཟེར་དུས་ཤེས་བྱ་དོན་དྲུག་པ་དེ་རེད་བ། ངེས་པར་དགའ་བ། འདིའི་སྒང་ལ་ཡང་དག་པའི་ལྟ་བ་ཟེར་ཏེ་སྣོན་པ་རྒྱག་ད། ད་ཡང་དག་པའི་ལྟ་བ་ལབ་ཡ་དེ་གཞན་དག་ག་ཡང་ཡོད་མ་རེད། ལས་འབྲས་ལ་ཡིད་ཆེས་པའི་ལྟ་བ་དེ། ལས་རྒྱུ་འབྲས་ལ་ཡིད་ཆེས་པའི་ལྟ་བ་དེ་ཡང་དག་པའི་ལྟ་བ་བྱེད། འཇིག་རྟེན་དེ་ལ་ཡ་འཇིག་རྟེན་པའི་ཡང་དག་པའི་ལྟ་བ་ཟེར་གི་རེད། འོ་དེ་རེད། གསུམ་བྱས། ཡང་དག་པའི་རྟོགས་པ་བྱས་ནས། ཨ་ནི་ཆོས་རྣམས་ཀྱི་གནས་ལུགས་རང་རང་དངོས་ཡོད་གནས་ཚུལ་ཤེས་པའི་རྟོགས་པ། དེ་ནས་ཡང་དག་པའི་སྤྱོད་པ་བྱས་ནས། སྤྱོད་པ་འདི་འདི་ནང་ལ་འགྲོ་གི་རེད། སྡོམ་པ་དང་འབྲེལ་ནས་ལུས་ཀྱི་སྤྱོད་ལམ། ལུས་དང་ངག་གི་སྤྱོད་ལམ་ཨ་ནི་མཛེས་ཤིང་ཡིད་དུ་འོང་བ་རེད་བ། འོ་དེ་རེད། དེ་རེད། ད་ད་ལྟ་ཡང་དག་པའི་རྟོགས་པའི་ནང་ལ་ཞི་གནས་འདི་ཚོ་སླེབས་ཀྱི་ཡོད་ས་རེད། སྒོམ་རྒྱག་ཡས་ཀྱི་རིགས་འདི་ཚོ་སླེབས་ཀྱི་ཡོད་ཡིན་པ་འདྲ། རེད་བ། ཁ་སང་ཉེ་ཆར་ཊི་ཝི་ཡིན་ན་ག་རེ་ཅིག་ནང་ལ་ངས་འདི་ཅིག་མཐོང་སོང་། ད་ལྟ་འདུག་ཨ། སྦེང་ལོར་ལ། དཔེ་དེ་ཁོ་རང་ལོ་གཞོན་ནུ་ཡིན་བསྡད་མཁན་གྱི་གཅེར་བུ་བ་གཅིག་ཨ་ནི་ཁོ་རང་གིས་འདུག་སྒོམ་བརྒྱབ་ནས་འདུག་བསྡད། ཨ་ནི་གང་འཚམ་ཞོག་མིག་རེ་ཅིག་གདངས། ཨ་ནི་དེའི་མདུན་ལ་ཡ་མི་དེ་འདྲ་ཡོང་བྱས། ག་ཚོད་ཡིན་ན་ཆུ་ཚོད་ག་ཚོད་ཡིན་ན་གཅིག་གི་ནང་ལ། ཅ་ལག་བརྒྱ་དང་ག་ཚོད་ཡིན་ན་མི་འདྲ་བ་འདྲ་མི་འདྲ་ཅ་ལག་བརྒྱ་དང་ག་ཚོད་ཡིན་ན་གཅིག་ཁོ་རང་ལ་སྟོན། ད་ཁོ་རང་ལ་ཡ་འདི་སྟོན་ཚར་བའི་གཞུག་གུ་དེ་ལ་ཨ་ནི། ཅ་ལག་ག་ཚོད་ཡིན་ན་གཅིག་རེད་ད། ད་འདི་སྟོན་ཚར་བའི་གཞུག་གུ་ལ་ནི་ཅ་ལག་ཚང་མ་ཕར་འཁྱེར། ད་འདི་གཞུག་གུ་དེ་ལ་ཡ་དེ་དུས་ཙམ་པ་ནི་ཅ་ལག་བརྒྱ་དང་བརྒྱ་ལྷག་སྟོན་པ་མ་ཟད་གྲངས་ཀ་ཡོད་ད། ཅ་ལག་དང་པོ་འདི་སྟོན། གཉིས་པ་འདི་སྟོན། གསུམ་པ་འདི་སྟོན། འདི་མིང་ལ་འདི་ཟེར་གི་རེད་ཟེར་གི་འདི་འདྲས་ཆ་ཚང་བྱས་ནས་ཁོང་ལ་བསྟན་ནས། ཅ་ལག་ཚང་མ་ཕར་བསྡུས། ཁོང་མིག་བཙུམ་བསྡད། ཨ་ནི་སྐར་མ་50་གཞུག་གུ་ལ་ནི་ཁོ་རང་ལ་དྲི་བ་བཏང་འདུག་ཨ། ཁྱེད་རང་ལ་ད་གིན་ཅ་ལག་དང་པོ་ག་རེ་བསྟན་སོང་། གཉིས་པ་ག་རེ་བསྟན་སོང་གསུངས། ཁོ་རྦད་དེ་ཁོ་རང་དྲན་པ་ཞེ་པོ་ཞིག་འདུག་བ། ཅ་ལག་དང་པོ་འདི་བསྟན་སོང་། དེ་མིང་ལ་འདི་ཟེར་གི་རེད། དེ་ཅ་ལག་གཉིས་པ་འདི་སོང་སྟེ། ཨ་ནི་ཨང་ཀི་ཡན་ཆད་རྦད་ཁོ་རང་ཨང་ཀི་འདྲ་མི་འདྲ་ལ་ང་ཚོ་ཡིན་ན་རྦད་དེ་མགོ་འཁྲུག་འགྲོ་ཡ་དེ་འདྲ་རེད། རྦད་དྲན་པ་ཞེ་པོ་ཅིག་བརྟན་པོ། བྱས་ཙང་འོ་དེ་འདྲའི་ནུས་པ་འདུག་བ། བྱས་ཙང་འདི་ཚོ་གྲས་དེ་ད་ཡང་དག་པའི་རྟོགས་པ་ཟེར་དེའི་སྒང་ནས་ཡོང་གི་ཡོད་ས་རེད། དཔེ་མ་སྲིད། རྟོགས་པ། དེ་ནས་ཡང་དག་པའི་སྤྱོད་པ། སྤྱོད་པ་ད་དཔེ་ཡག་པོ་ཡོད་རེད། གཅེར་བུ་བའི་སྤྱོད་པ་དེ་རེད་བ། སྤྱོད་པ་སོགས་ཀྱིས་ལས་དང་འཆིང་བ་སོགས། ད་འདི་རེད་དེ། ལས་དང་འཆིང་བ་སོགས་ད་ཡིན་ད་རྟགས་རྒྱག་གཅེར་བུའི་ལུགས་ལ་ཐར་པ་ཟེར་ན་ག་རེ་ཟེར་ན། སྡོམ་པ་དང་ངེས་པར་དགའ་བ། ཡང་དག་པའི་ལྟ་བ། ཡང་དག་པའི་རྟོགས་པ། ཡང་དག་པའི་སྤྱོད་པ་ཟེར་དེ་བར་དུ། སྤྱོད་པ་སོགས་ཟེར་དེ་བར་དུ་ལམ་བྱས། ཐར་ལམ་བྱས། ལམ་འདི་ལ་བརྟེན་ནས་ད་ཐར་པ་ངོ་མ་ནི་འདིར་ད། ལས་དང་འཆིང་བ་སོགས་མ་ལུས་པར་ཟད་པ་དེ། འོ་དེར་ད། ལས་དང་འཆིང་བ་སོགས་མ་ལུས་པར་ཟད་པ་དེ་ཐར་པ། འགྲིག་སོང་བས། གཅེར་བུའི་ལུགས་ཀྱི་ཐར་པ་དེ་འདི་རེད་ད། ལས་དང་འཆིང་བ་སོགས་མ་ལུས་པར་ཟད་པ་དེ་ཐར་པ་ཡིན་བྱས། གཅིག་རེད་སོང་ཨ། ཨོ་ད་དེ་རེད། ད་དོ་སྣང་སྤྲད་ད། ལས་དང་འཆིང་བ་སོགས་མ་ལུས་པར་ཟད་ཟེར་དུས་ལས་འདི་ཟག་པ་ནང་ལ་འདུས་སོང་ཨ། ཤེས་བྱ་དོན་གསུམ་པ་ཟག་པ་ཡིན་པ། བྱས་ཙང་ཟག་པ་ཟད་དགོས་འདུག་བ། ཟག་པ་སྤང་དགོས་འདུག་བ་གཅིག་བྱས། འཆིང་བ་ལབ་ཡས་དེ་ཤེས་བྱ་དོན་བཞི་པ་འཆིང་བ་ཡིན་པ། བདག་དང་ཟག་པའི་ལས་གཉིས་གཞི་གཅིག་ལ་འདྲེས་ཏེ་གནས་པར་བྱེད་པའི་རྫས་སམ་ལོག་ལྟ་དེ་ཡིན་པ། འོ་ད་འདི་མར་སྤངས་སོང་ན་ཐར་པ་ཐོབ་རེད། ད་དོན་དག་མདོར་བསྡུས་ན་ཤེས་བྱ་དོན་གསུམ་པ་དང་བཞི་པ་གཉིས་སྤང་དགོས་ཀྱི་འདུག་ད། ཡ་ཐར་པ་ཟེར་ཡ་དེ། ཡ་ལ་ད་གཅེར་བུ་བའི་ལུགས་ལ་ཐར་པ་ཟེར་ན་ག་འདྲ་ཅིག་རེད། ཤེས་བྱ་དོན་གསུམ་པ་དང་བཞི་པ་སོགས་སྤང་བ་དེ། ཟད་པ་དེ། འོ་དེ་ལ་ཐར་པ། ཡ། འདོད་དོ་བྱས། འདི་བར་དུ་ཤེས་བྱ་བདུན་ཕྱིན་སོང་། ད་ཤེས་བྱ་དོན་བརྒྱད་པ་སྡིག་པ་དང་དོན་དགུ་པ་བསོད་ནམས་གཉིས་ནི་སླ་བས་མ་བཀོད་དོ་ས། རེད་བ་ད། སྡིག་པ་ལབ་ཡ་འདི་ནི་ཡ་གི་ཟག་པའི་ནང་ལ་ཕྱིན་སོང་ཨ། ཤེས་བྱ་དོན་བདུན་ནམ་དགུ་ཡིན་པ། ད་དོན་བརྒྱད་པ་ག་རེ། སྡིག་པ། སྡིག་པ་དེ་ག་བ་ནང་ལ་ཕྱིན་སོང་། ཟག་པ་ནང་ལ་ཕྱིན་སོང་། ཤེས་བྱ་དོན་དགུ་པ་བསོད་ནམས། བསོད་ནམས་དེ་ག་བ་ནང་ལ་ཕྱིན་སོང་། ཟག་པ་ནང་ལ་འགྲོ་སོང་བ། དགེ་བའི་ལས། དེ་ནང་བཞིན་གྱི་འཆིང་བའི་ནང་ལ་ཡང་འདུ་བ། འོ་དེ་རེད། ཨོ་ལེ། འཆིང་བས་ན་ཟེར་ན་འཆིང་བས་ན་ལ་ལབ་རྒྱུ་མི་འདུག་བདག་དང་ཟག་པའི་ལས་གཉིས་གཞི་གཅིག་ལ་འདྲེས་ནས་གནས་པར་བྱེད་པའི་རྫས་རེད་བ། ཁ་ཁ་རེད། འདི་ནང་ལ་འགྲོ་རེད། འཆིང་བ་ནང་ལ་འགྲོ། ཁ་ས་ཟག་པ་ནང་ལ་འགྲོ་རེད་ད། སྡིག་པ་དང་ཤེས་བྱ་དོན་བརྒྱད་པ་སྡིག་པ་དང་དོན་དགུ་པ་བསོད་ནམས་གཉིས་དེ་ག་བ་ལ་འགྲོ། ཟག་པ་ནང་ལ་འགྲོ། དེ་འགྲིག་སོང་། སླ་བས་མ་བཀོད་དོ། དེ་འགྲིག་སོང་། ད་ཤོག་གུ་30་ཟིན་ཨ། ཤོག་གུ་30། ད་གཉིས་པ་ལམ། ད་སྤྱི་བཏང་ནས་ཤེས་བྱ་དོན་དགུ་སློབ་སྦྱོང་བྱས་ཚར་ན་ལམ་དང་འབྲས་བུ་གཉིས་ཀ་འདི་ནང་ལ་ཚུད་ཚར་རེད། ཡིན་ན་ཡང་ཏོག་ཙམ་གསལ་རུ་བཏང་ན། གཉིས་པ་ལམ་ནི་གྲུབ་ཚར། སྡོམ་ལྔ་བརྟུལ་ཞུགས་ལྔ་དང་ཡེ་ཤེས་ལྔ། སྤྱོད་པ་13་ལམ་འདོད། ཐར་པ་གཟུགས་ཞེས་པ་ལྟར། ད་དོ་སྣང་སྤྲད་ཨ། ད་འདི་ལ་ག་རེ་ཟ། གཅེར་བུ་བའི་གི་ལུགས་ལ་ལམ་གསལ་བར་བྱས་ན་ག་རེ་ག་རེ་ཡོད་ཟེར་དུས། སྡོམ་ལྔ་ཟེར་དུས་སྡོམ་པ་ལྔ། བརྟུལ་ཞུགས་ལྔ་ཟེར་བརྟུལ་ཞུགས་ལྔ། ཡེ་ཤེས་ལྔ་ཟེར་ཡེ་ཤེས་ལྔ། སྤྱོད་པ་13། དེ་གྱད་དེ་ལམ་ཡིན། ད་གཅེར་བུ་བའི་ལུགས་ལ་ཐར་པ་ཟེར་ན་ག་རེ་རེད་ལབ་ན། ད་གིན་ལབ་པ་ནང་བཞིན་གྱི་ཟག་པ་དང་འཆིང་བ་ཟད་པ་དང་རེད་དེ། ཟག་པ་དང་འཆིང་བ་ཟད་ནས་ས་ཆ་གཅིག་ལ་སླེབས་ཀྱི་ཡོད་རེད། ས་ཆ་གཅིག་ལ་སླེབས་བསྡད་པའི་ས་ཆ་དེ་འཇིག་རྟེན་འདུས་པ་ཟེར་གྱི་ས་ཆ་ཡོད་རེད་བ། འོ་དེ་ལ་སླེབས་སོང་ན་ཐར་པ་ཐོབ་རེད་ལབ་པ། དེ་ཡིན་དུས་ཐར་པ་གཟུགས་ཅན་ཁས་ལེན་ལབ་པ་རེད་ད། ད་ཡིན་ད་ད་མང་ཅིག་འགྲོ། ཞེས་པ་ལྟར་སྡོམ་པ་ལྔ་ནི་ད་ཡིན་ད། གཅེར་བུ་སོགས་སྤྱོད་ལམ་གྱི་སྡོམ་པ། ཡ། སྡོམ་པ་ལྔ་དེ་གྲངས་ཀ་རྒྱག་སྡོམ་པ་དང་པོ་འདི་རེད། དུག་ལོག་མ་གོན་པ་གཅེར་བུ་བྱས་ནས་བསྡད་ཡ་ལ་སོགས་པ་ལུས་ཀྱི་སྤྱོད་ལམ་གྱི་སྡོམ་པ་ཟེར་ནས་གཅིག་བྱས། མི་སྨྲ་བ་སོགས་ངག་གི་སྡོམ་པ། སྐད་ཆ་མ་བཤད་ནས་བསྡད་ཡ་གི་ངག་གི་སྡོམ་པ་བྱས། སྐད་ཆ་བཤད་པ་བཀག་ནས། དེ་ནས་ལོངས་སྤྱོད་སོགས་ཡོངས་ཚོལ་གྱི་སྡོམ་པ། ཆོས་སྒྲུབ་པའི་ཆེད་དུ་ཟས་བསོད་སྙོམས་སློང་བ་དང་། སློང་ནས་ལོངས་སུ་སྤྱོད་པ། དེ་ཡིན་དུས་ལོངས་སྤྱོད་སོགས་ཡོངས་ཚོལ་གྱི་སྡོམ་པ། ཡོངས་སུ་ཚོལ་ཟེར་ཡ་དེ་བསོད་སྙོམས་འཚོལ་ཡ་དེ་ཡིན་པ་འདྲ། དེ་ནས་བསོད་སྙོམས་ཆུད་ཟོས་སུ་མི་འདོར་བའི་སྡོམ་པ། བསོད་སྙོམས་འཚོལ་ནས་རག་རེད་བ། རག་ནས་ཡང་གཡུག་བཞག་ཡ་འདྲ་བོ་དེ་ནས་གང་བྱུང་མང་བྱུང་བྱས་ན། འཕྲོ་བརླག་གཏང་དགོས་རེད་བ། ང་རང་ཚོའི་ངོས་ནས་འདི་གཟབ་གཟབ་བྱེད་དགོས་འདུག་རབ་བྱུང་ཚོ་གིས། མི་གིས་དད་པ་བྱས་ནས་ཞེ་པོ་ཅིག་ཕུལ། ང་ཚོས་ད་དེ་ནས་དེ་བས་ཅིག་གལ་ཆེན་པོ་ར་ཅིག་མ་བརྩིས་པ་བྱས་ནས་འཕྲོ་བརླག་བཏང་ཡ་འདུག་བ། འོ་དེ་འདྲས་ར་གནང་རྒྱུ་མི་འདུག་ཆགས་པ་ད་སྐྱེ་རྒྱུ་ཡོད་མ་རེད་དེ། མི་གིས་ཕུལ་བ་ཡིན་པ་ཡིན་ཙང་ཡང་གཟབ་གཟབ་སིག་སིག་བྱས་ནས་འཕྲོ་བརླག་མ་འགྲོ་ཡ། སོ་སོས་ལོངས་སུ་སྤྱོད་མ་ཐུབ་ན་མི་སྐྱོ་པོ་ཚོ་ལ་སྤྲད་ཡ། འོ་དེ་འདྲས་བྱེད་དགོས་ཡ་དེ་གལ་ཆེན་པོ་རེད་ཤག་ལྷག་པར་དུ་བླ་མ་དང་སྤྲུལ་སྐུ་དང་ཆོས་སྨྲ་བ་ང་རང་ཚོ་འདི་གས་དེ་ལ། དེ་ཡོང་ཡས་ཀྱི་ཉེན་ཁ་ཞེ་པོ་འདུག་ད། ད་ཁོང་ཚོ་ཡིན་ན་འདི་དཔེ་གཟབ་གཟབ་བྱེད་ཀྱི་འདུག་བ། འདི་ཁོ་རང་སྡོམ་པ་ནང་ལ་བཞག་འདུག་བ། ལོངས་སྤྱོད་ག་རེ་ཟ། བསོད་སྙོམས་ཆུད་ཟོས་སུ་མི་འདོར་བའི་གི་སྡོམ་པ་ཟེར་གྱི་འདུག་བ། འདི་ཡག་པོ་འདུག་ད་འདི་ང་ཚོ་ལ་དགོས་ཡ་རེད་ཤག་སྡོམ་པ་འདི། བསོད་སྙོམས་ཆུད་ཟོས་སུ་མི་འདོར་བའི་སྡོམ་པ། ད་དེའི་གཞུག་གུ་དེ་ལ་ག་རེ་རེད་འདུག་སྦྲང་ཡབ་སོགས། སྦྲང་ཟེར་དུས་སྦྲང་མ། འབུ་འདི་འདྲའི་ཡར་མར་ཡོང་དུས། བྱས་ཙང་ད་འབུ་འདི་འདྲ་འདི་འདྲ་སླེབས་དུས་ལག་པས་ཨེ་འདྲས་ཨེ་འདྲས་བྱས་ན་བསད་ཡ་ཉེན་ཁ་ཡོད་རེད་བ། བྱས་ཙང་ཁོང་ཚོ་གིས་འདི་སྦྲང་ཡབ་ཟེར་ནས་དེ་ལྷུང་ཡབ་བཟོ་འདྲ་ཅིག་འཁྱེར་ཡ་ཡོད་རེད། ཨོ་དེ་འདི་འདྲས་འདི་འདྲས་བྱས་ན་འབུ་འདི་ཚོ་ག་ལེ་ག་ལེ་ཕྱི་ལོགས་ཐོན་འགྲོ་གི་རེད་བ། འབུ་ལ་གནོད་ཀྱི་ཡོད་མ་རེད་བ། རེད་བ། ད་ང་ཚོ་ཨེ་འདྲས་ཨེ་འདྲས་ཨེ་འདྲས་བྱས་ག་བྱས་མང་པོ་བསད་བཞག་གི་ཡོད་རེད་བ། ཨོ་ད་དེ་རེད། ད་དེའི་བྱས་སྦྲང་ཡབ་སོགས་ཉེ་བར་རབ་གནས་ཀྱི་སྡོམ་པ་བཅས་ལྔ། ཡ་སྡོམ་པ་ལྔ་འགྲིག་སོང་ཨ། ད་བརྟུལ་ཞུགས་ལྔ་སྟེ། གཞན་ལ་མི་འཚེ་བ། སེམས་ཅན་གཞན་ལ་གནོད་པ་མི་བྱེད་པ། མི་འཚེ་བ་དེ་གཅིག་དཔེ་ཡག་པོ་འདུག་བ་དེ། བྱས་ཙང་ཀ་བརྟུལ་ཞུགས་ལྔ་ཡི་ནང་ལ་མི་འཚེ་བ་ལབ་ཚར་དུས་ནས་ཤ་སྤང་ཡ་ཚང་མ་འདི་ནང་ལ་སླེབས་ཡོང་གི་ཟེར། མི་འཚེ་བ། དེ་ནས་དཔེ་སྐད་ཆ་དཔེ་དྲང་པོ་དྲང་བཞག་བྱས་ནས་བདེན་པར་སྨྲ་བ། དེ་ནས་བྱིན་པ་ཙམ་ལེན་པ་དཔེ་ཡག་པོ་འདུག་བ། ཕར་ཕྱོགས་ངོས་ནས་ག་རེ་སྤྲད་པ་དེ་ལེན་པ་མ་གཏོགས་ཡང་འདི་སྒང་ལ་འདི་དགོས་ཡོད་དགོས་ཡོད་རེད་བྱས་ནས་དེ་འདྲས་དཔེ་གང་ལྟར་ང་ཚོ་ཡིན་ན་ལོག་འཚོ་ལྔ་ཟེར་ཆོག་བ། འོ་དེ་འདྲས་བྱས་མེད་ཡིན་པ། བྱིན་པ་ཙམ་ལེན་པ། ད་འདི་སྒང་ལ་ཚངས་པར་སྤྱོད་པ། ཚངས་པར་སྤྱོད་པ་ཟེར་དེ་མི་ཚངས་པར་སྤྱོད་པ་སྤངས་ནས་ཚངས་སྤྱོད་ལ་གནས་པ། དེ་ནས་ག་རེ། དངོས་པོ་ཀུན་ཡོངས་སུ་གཏོང་བ་ཟེར་དུས་སྦྱིན་པའི་ཉམས་ལེན། དངོས་པོ་ཀུན་ཡོངས་སུ་གཏོང་བ་བཅས་ཀྱི་བརྟུལ་ཞུགས་ལྔ། ད་བརྟུལ་ཞུགས་ལྔ་ཚར་སོང་། ད་འདི་སྒང་ལ་སྣོན་པ་ག་རེ་འདུག་ཡེ་ཤེས་ལྔ། ཡེ་ཤེས་ལྔ་དེ་བློ་གྲོས་ཀྱི་ཡེ་ཤེས་གཅིག་བྱས། དེ་རིགས་ང་རང་ཚོ་རྣམ་དཔྱོད་རང་གི་ཡེ་ཤེས་བྱས། ད་འདི་སྒང་ལ་ཐོས་པ་བྱས་ནས་ཐོབ་པའི་ཡེ་ཤེས། ཐོས་པའི་ཡེ་ཤེས། མཚམས་ཀྱི་ཡེ་ཤེས་འདི་ངས་ཡག་པོ་རང་ཤེས་མ་སོང་། ཨའུ་ཚ་མ་མཚམས། ཡིད་ཀྱིས་ཡོངས་སུ་ཚོལ་བའི་ཡེ་ཤེས་ཟེར་ཡ་དེ་ སེམས་ཀྱི་རྟོག་བསམ་བློ་བསམ་བྱུང་གི་ཡིན་པ་འདྲ། བསམ་བྱུང་གི་རིག་པའི་ཚོད་དེ། ཡིད་ཀྱིས་ཡོངས་སུ་ཚོལ་བའི་ཡེ་ཤེས། ད་གང་ལྟར་བསམ་བློ་བཏང་ནས་དངོས་ཡོད་གནས་ལུགས་འཚོལ་བ་དེ། ད་དེ་ནས་མོ་ཡི་ཡེ་ཤེས་དེ་གསལ་པོ་ཅིག་ཧ་གོ་མ་སོང་། མོ་ཡི་ཡེ་ཤེས་ཏེ་ཡེ་ཤེས་ལྔ་བྱས། ད་དེ་ནས་སྤྱོད་པ་13་གྲངས་ཀ་རྒྱག་ཤོག་ཨ། སྤྱོད་པ་13་ནི་དེ་ལས་སླ་བོ་རེད། གོང་གི་སྡོམ་པ་ལྔ་བྱས། བརྟུལ་ཞུགས་ལྔ་བཅས་10་བརྩིས། 10་བརྩིས་སོང་ཨ། ད་འདི་སྒང་ལ་གསུམ་སྣོན་པ་རྒྱག་དགོས་རེད་བ། 13་དགོས་པ་ཡིན་དུས་གསུམ་དེ། ལུས་ཀྱི་གསང་བ། ངག་གི་གསང་བ། ཡིད་ཀྱི་གསང་བ་གསུམ་སྣོན། ད་འདི་ག་འདྲ་རེད་ལབ་ན་གསང་བ་གསུམ་སྟེ། ལུས་ཀྱི་གསང་བ་ནང་ལ་མན་ངག་བསྟེན་པ། ད་འདི་ལས་སོང་ཨ་ད། མན་ངག་བསྟེན་པ། མན་ངག་བསྟེན་པ་ཟེར་དུས་འདི་འདྲ་རེད། སོ་སོ་སྒོམ་རྒྱག་ནས་བསྡད། དེ་ནས་པུས་མོ་གཉིས་ལ་མེ་རེ་རེ་བཞག་དཔུང་པ་གཉིས་ལ་མེ་རེ་རེ་བཞག་ཨ་ནི་མགོ་ལ་མེ་གཅིག་བཞག་འདུག་བྱས་ནས་མན་ངག་བསྟེན་ནས་སྒོམ་རྒྱག་ཡག་འོ་དེ་འདྲས་གསུང་གི་འདུག་མན་ངག་བསྟེན་པ། ཡང་འགའ་ཞིག་གིས་ནི་ཕྱོགས་བཞི་ལ་མེ་བཞག་ཨ་ནི་སོ་སོའི་མགོ་ལ་མེ་གཅིག་བཞག་འདུག་སྒོམ་རྒྱག་བསྡད་ཡ་དེ་རེད་ཟེར། འོ་འདུག་བྱས་ནས་མན་ངག་བསྟེན་པ། མན་ངག་ཡོད་རེད་མན་ངག་ད་དེ་ནས་འདིའི་གཞུག་གུ་དེ་ལ་ཡང་ག་རེ་རེད་གསུངས་ཟེར་ན། མན་ངག་བསྟེན་པ་དེ་ག་རེ་རེད་འདུག་ལུས་ཀྱི་གསང་བ་ནང་ལ་འདུ་བ་མན་ངག་བསྟེན་པ་སོགས་བྱས། ངག་གི་གསང་བ་ནང་ལ་ག་རེ་འདུག་སྔགས་བཟླ་བ་བྱས་ཙང་ཀ་གཅེར་བུའི་ལུས་ལ་གསང་སྔགས་ཡོད་རེད། བྱས་ཙང་གསང་སྔགས་དེ་འདྲའི་ཨ་ནི་སྔགས་དེ་འདྲའི་བགྲང་ཡག་འོ། གསང་བ་གསང་སྔགས་བཟླ་བ། དེ་ནས་སེམས་ཀྱི་གསང་བ་དེ་ག་རེ་རེད་ལབ་ན། འདི་པས་ཐར་ལམ་བསྒོམ་པ་ཟེར་དུས། གཅེར་བུའི་ལུགས་ཀྱི་ཨ་ནི་ཐར་ལམ་སྒོམ་ཡག་དེ་རེད་ལབ་པ་རེད། ད་གཅེར་བུའི་ལུགས་ཀྱི་ཐར་ལམ་སྒོམ་ཡག་གི་ནང་ལ་ད་གིན་འདི་ཡག་པོ་འདུག་བ། སྡོམ་པ་ངེས་པར་དགའ་བ། ཡང་དག་པའི་ལྟ་བ། ཡང་དག་པའི་རྟོགས་པ། ཡང་དག་པའི་སྤྱོད་པ་ཟེར་དེ་ཚོའི་གི་ནང་ནས་གཙོ་བོ་ཡང་དག་པའི་ལྟ་བ་དང་ཡང་དག་པའི་རྟོགས་པ་དེ་ཚོ་སྒོམ་དགོས་རེད། དེ་མཉམ་དུ་གྲོགས་དེ་སྡོམ་པ་དང་ངེས་པར་དགའ་བ་སོགས་བྱེད་དགོས་རེད་བ། འོ་འདུག་ཟེར། ཐར་ལམ་བསྒོམ་པ་ཅིག་ཡིན་ནོ། ད་འདི་མ་ཟད་པའི་ད་གིན་གོང་ལ་བཤད་པའི་སྡོམ་པ་ལྔ། བརྟུལ་ཞུགས་ལྔ། ཡེ་ཤེས་ལྔ། སྤྱོད་པ་གསུམ་འདི་ཚོ་ཚང་མ་སྤྱོད་པ་13་ཚང་མ་ཐར་ལམ་རེད་བ། ཐར་པ་ཐོབ་པའི་ལམ་རེད་བ། ད་ཐར་ལམ་གཙོ་བོ་དེ་ཡང་དག་པའི་ལྟ་བ། ཡང་དག་པའི་རྟོགས་པ། ཡང་དག་པའི་ལྟ་བ་དང་རྟོགས་པ་གཉིས། ད་ག་བ་རེད་སོང་བས། ཨོ་ང་འདི་བྱས་ཡ་སྤྱོད་པ་13་འགྲིག་སོང་ཨ། ད་དེ་ནས་ཨོ་ད་འདི་ཡན་ཆད་གར་ཚར་སོང་། གཅེར་བུའི་ལུགས་ཀྱི་གཞི་དང་ལམ་གཉིས་ཚར་སོང་། ད་འབྲས་བུ་ཡིན་ད། གསུམ་པ་འབྲས་བུ་ནི་གྲུབ་རྩར་ཐར་པ་གཟུགས་ཞེས་དང་། གྲུབ་མཐའ་རིན་ཆེན་ཕྲེང་བ་ལས། ཐར་པ་ནི་ལུས་གཅེར་བུ་དང་ཞེས་སོགས་གསུངས་ཤིང་། རྒྱལ་བ་དམ་པས་ཀྱང་ཁ་བ་རྒྱལ་པོའི་མེ་ཏོག་དང་། བ་ཞོ་བ་མོ་མུ་ཏིག་མདོག་གདུགས་དཀར་བཟུང་བའི་དབྱིབས་འདྲ་བ། ཐར་པ་ཡིན་པར་རྒྱལ་བས་བཤད། ཅེས་གསུངས་པ་ལྟར། ད་ཁྱེད་རང་ཚོ་འདི་ཤེས་པ་བྱེད་ཨ། གཅེར་བུའི་ལུགས་ལ་ཐར་པ་ཐོབ་ལབ་ཡ་དེ་ག་འདྲ་ཅིག་རེད་ཟེར་ལབ་པ་ཡིན་ན། ད་གིན་གཉིས་དེ་བྱས། ད་གིན་གཉིས་དེ་ག་རེ་ག་རེ་ཡིན་གོ། ཟག་པ་དང་འཆིང་བ་གཉིས་དེ་ཟད། ཟག་པ་དང་འཆིང་བ་གཉིས་ཟད་ནས་དེ་འདྲའི་གི་བདག་དེ་ཕུང་པོ་དང་ཁ་བྲལ་ནས་ཨ་ནི་བདག་དེ་སྐྱེ་བ་བཟང་པོ་ཅིག་ལ་ལེན། སྐྱེ་བ་ལེན་ས་ཀྱི་ས་ཆ་དེ་ག་འདྲ་ཅིག་རེད་ཟེར་ན་དེ། འཇིག་རྟེན་ཐམས་ཅད་ཀྱི་སྟེང་ན་འདུག་པས། འདུག་པའི་གནས་ཟེར་དུས་འཇིག་རྟེན་ང་རང་ཚོ་ཁམས་གསུམ་ཡོད་རེད་བ། དེ་འདྲའི་གི་ཁམས་གསུམ་ཟེར་སྐད་ཆ་བཤད་ཡ་གི་འཇིག་རྟེན་དེ་གི་སྒང་ལ་འདུག་པའི་གནས། མིང་ལ་ཡ་འཇིག་རྟེན་འདུས་པ་ཞེས་བྱ་བ། འོ་ད་དེ་རྟགས་ཅིག་རྒྱག་དགོས་འདུག་བ། འཇིག་རྟེན་འདུས་པ་དེ་རེད་ད། ཐར་པའི་གོ་འཕང་ཐོབ་ཟེར་ཡ་དེ་དག་ཞིང་འདྲ་པོ་ཅིག་བཤད་དགོས་རེད་ད། འཇིག་རྟེན་འདུས་པ་ཞེས་བྱ་བ། ད་ཡང་འདི་ལ་སྲོག་ཡོད་ལ་རེད་ད། སྲོག་ཡོད་པའི་དངོས་པོ་གཟུགས་ཅན་གྱི་གནས། གནས་དེ་ཐོབ་པ་ན་ཐར་པ་ཐོབ་པ་ཡིན་ནོ་དེ་བཞག་དེ་གསལ་རུ་བཏང་གོ། ང་ཚོ་གྲུབ་མཐའ་རིན་ཆེན་ཕྲེང་བ་ཅིག་ལྟ་ད་དེ་ཁ་ཐུག་དེ། གྲུབ་མཐའ་རིན་ཆེན་ཕྲེང་བ་གི་ད་ཕྱི་རོལ་པའི་ལྟ་གྲུབ་ནང་ནས་གྲུབ་མཐའ་ནང་ནས་ཐ་མ་དེ་རེད། གཅེར་བུ་བ་ཟེར་ཆོས་རེད། ཟེར་ཨ། ཤོག་གྲངས་རྙེད་ན་ལབ་ཤོག་ཨ་ལ། 32། 38། ཐིག་ཕྲེང་ག་རེ། ཨོ། ཐིག་ཕྲེང་དང་པོ་དེ་གཟིགས་ཤོག་ཨ། ད་བསྡད་འདུག་ཨ། མ་རེད། ཐ་མ་དེ་རེད་མི་འདུག་ཐ་མ་གཉིས་པ་དེ། གཅེར་བུ་བ། གཅེར་བུ་བ་ནི། རྒྱལ་བ་དམ་པའི་རྗེས་སུ་འབྲངས་པ་སྟེ། ཤེས་བྱ་ཐམས་ཅད་དོན་དགུར་འདུས་པར་འདོད་དེ། སྲོག་དང་ཟག་པ་དང་སྡོམ་པ་དང་ངེས་པར་དགའ་བ་དང་འཆིང་བ་དང་ལས་དང་སྡིག་པ་དང་བསོད་ནམས་དང་ཐར་པ་རྣམས་སོ། དེ་ལ་སྲོག་ནི་བདག་ཡིན་ལ་སྐྱེས་བུ་རྣམས་ཀྱི་ལུས་ཀྱི་ཚེ་ཇི་ལྟ་བ་བཞིན་དུ་ཡོད་པ་ངོ་བོ་རྟག་ལ་གནས་སྐབས་མི་རྟག་པའི་རང་བཞིན་ཅན་ཡིན་ནོ། དེ་ལ་གནས་སྐབས་བེད་སྤྱོད་བཏང་འདུག་བ། གནས་སྐབས་དང་རྣམ་གྲངས་གཅིག་པ་རེད། ཟག་པ་ནི་དགེ་བ་དང་མི་དགེ་བའི་ལས་རྣམས་ཡིན་ཏེ། དེའི་དབང་གིས་འཁོར་བ་ཟག་པར་བྱེད་པའི་ཕྱིར། སྡོམ་པ་ནི་ཟག་པ་འགོག་པར་བྱེད་པ་སྟེ། ལས་གསར་དུ་མི་གསོག་པའི་ཕྱིར་རོ། ངེས་པར་དགའ་བ་ནི་སྐོམ་མི་འཐུང་བ་དང་ལུས་གདུང་བ་སོགས་པའི་དཀའ་ཐུབ་ཀྱི་སྒོ་ནས་སྔོན་བསགས་པའི་ལས་རྣམས་ཟད་པར་བྱེད་པའོ། འཆིང་བ་ནི་ལོག་པར་ལྟ་བའོ། ལས་ནི་རྣམ་པ་བཞི་སྟེ། ཕྱིས་མྱོང་བར་འགྱུར་བ་དང་། མིང་དང་། འོ་ད་འདི་ལྟའི་གསལ་རུ་བཏང་འདུག་ལས་དེ་ལ་རྣམ་པ་བཞི། ཕྱིས་མྱོང་བར་འགྱུར་བའི་ལས། ད་ང་རང་ཚོ་ཡིན་ན། མ་འོངས་པ་མྱོང་ཡག་གི་ལས། ད་མིང་དང་རུས་དང་ཚེ། ཚེའོ་ཟེར་དུས་མིང་དང་འབྲེལ་བའི་ལས། རུས་དང་འབྲེལ་བའི་ལས། ཚེ་དང་འབྲེལ་བའི་ལས། ད་མིང་དང་འབྲེལ་བའི་ལས་ཟེར་ཡ་དེ་ལས་གང་ཞིག་བསགས་ན་སོ་སོ་ལ་ཡ་མིང་ཡག་པོ་ཡོང་ཡ་གཅིག་དང་སྡུག་ཅག་ཡོང་ཡ་གཉིས་ཡོད་རེད་བ། ལས། མིང་སྡུག་ཅག་ཡོང་ཡ་གི་མི་དགེ་བའི་ལས། མིང་ཡག་པོ་ཡོང་ཡ་གི་གཏམ་བཟང་པོ། མིང་ཡག་པོ་ཡོང་ཡ་གི་དགེ་བའི་ལས། དེ་ནང་བཞིན། སོ་སོ་སྐྱེ་བ་ལེན་ས་གི་རིགས་རུས། དཔེ་ཁོ་རང་རིགས་རུས་དམའ་བོ་དེ་འདྲའི་ཐབས་སྐྱོ་པོ་རུས་སྡུག་ཅག་དེ་འདྲ་ལ་སྐྱེ་བ་ལེན་པའི་མི་དགེ་བའི་ལས། རུས་བཟང་པོ་དེ་ཚོ་ལ་སྐྱེ་བ་ལེན་པའི་ལས་དེ་ཚོ། དེ་ནང་བཞིན་གྱི་ཚེ་ཐུང་ཐུང་བསྡད་ཡ་གི་ལས། ཚེ་རིང་པོ་བསྡད་ཡ་གི་ལས། འོ་དེ་ཚོ་འོ་དེ་ལ་གོ་དགོས་རེད། མིང་དང་འབྲེལ་བའི་ལས། རུས་དང་འབྲེལ་བའི་ལས། ཚེ་དང་འབྲེལ་བའི་ལས། སྡིག་པ་ནི་ཆོས་མིན་པའོ། བསོད་ནམས་ནི་ཆོས་སོ། ཐར་པ་ནི་ད་བསྡད་དེ། ད་ཐར་པ་དེ་བཤད་ཀྱི་རེད་ཟེར་ཡ། ཐར་པ་ཟེར་དེ་ག་འདྲ་རེད་ཟེར་ལབ་ན་དང་པོ་ཉིད་ལ་ལམ་དེ་གསུང་གི་འདུག་བ། ཐར་པ་ནི་ལུས་གཅེར་བུ་དང་ངག་མི་སྨྲ་བ། མན་ངག་བསྟེན་པ་ལ་སོགས་པའི་དཀའ་ཐུབ་ཀྱི་སྤྱོད་པ་ལ་བརྟེན་ནས། སྔར་བྱས་ཀྱི་ལས་ཐམས་ཅད་ཟད་ཅིང་ཟེར་དུས་ཟག་པ་ཐམས་ཅད་ཟད། ལས་གསར་དུ་མ་བསགས་པས་འཇིག་རྟེན་ཐམས་ཅད་ཀྱི་སྟེང་ན་འདུག་པའི་གནས་འཇིག་རྟེན་འདུས་པ་ཞེས་བྱ་བ། གདུགས་དཀར་པོ་གྱེན་ལ་བསླངས་པ་ལྟ་བུ་བཟོ་ལྟ་དེ་འདྲ་ཅིག་ཡོད་པ་འདྲ། འཇིག་རྟེན་ཐར་པ་ཐོབ་ས་ཀྱི་གནས་དེ་འཇིག་རྟེན་འདུས་པ་བྱས། བཟོ་ལྟ་དེ་གདུགས་དཀར་པོ་གྱེན་དུ་བསླངས་པ་ཟེར་དུས་ང་ཚོ་ཉི་གདུགས་ཡོད་རེད་བ། ཉི་གདུགས་དཀར་པོ་དེ་འདྲ་ཅིག་ཨེ་འདྲས་བཞག་བཞག་ན། གྱེན་ལ་བསླངས་བཞག་ན་བཟོ་ལྟ་ཞིག་འདུག་བ། འོ་དེ་ནང་བཞིན། ཨེ་འདྲས་ཟེར་ང་ཚོ་སྤུག་དུས་བཟོ་ལྟ་མར་རེད་བ། གྱེན་དུ་བསླངས་པ་ཟེར་དུས་ཡར་རེད་བ། འོ་དེ་འདྲས་འདྲ་པོ་ཅིག་འོ། གདུགས་དཀར་པོ་གྱེན་དུ་བསླངས་པ་ལྟ་བུ་བྱས། དེ་ནི་བས། དེ་འདྲས་ཀྱི་འཇིག་རྟེན་འདུས་པ་དེ་གི་ཁ་དོག་ག་འདྲ་ཡོད་རེད་ལབ་ན། འོ་དེ། ག་རེ་ཟ། ཞོའམ་ཀུ་མུད་ཟླ་ལྟར། མེ་ཏོག་ཨ་ནི་པདྨ་དཀར་པོ། ཀུ་མུད་ཟླ་ལྟར་དཀར་བ། ད་ཕ་གི་ལ་ཡ་སྐྱེ་བ་ལེན་སོང་ན་ཚད་དེ་མ་རེད་མ་རེད་མ་རེད། དཀར་བ། འཇིག་རྟེན་འདུས་པ་དེ་གི་ས་ཆ་དེ་གི་ཚད་ཆེ་ཆུང་ག་འདྲ་ཡོད་རེད་ཟེར་ན་ཚད་དཔག་ཚད་45000་ཡོད་པ། དེ་ནི་སྲོག་ཡོད་པའི་ཆ་ནས་དངོས་པོ་ཡིན་ཅིང་། དེ་ནི་འཁོར་བ་ལས་གྲོལ་བའི་དངོས་པོ་མེད་པ་ཡང་ཡིན་པ་དེར་འགྲོ་སྟེ། གནས་དེ་ལ་ནི་ཐར་པ་ཞེས་བྱ་བའོ། དེ་སྐད་དུའང་རྒྱལ་བ་དམ་པས། ཁ་བ། རྒྱ་སྤོས། མེ་ཏོག་དང་། བ་ཤོ་བ་མོ་མུ་ཏིག་མདོག་ཚིག་རྐང་འདི་གཉིས་ཀྱིས་འཇིག་རྟེན་འདུས་པའི་ཁ་དོག་དེ་བསྟན། འཇིག་རྟེན་འདུས་པ་ཞེས་བྱ་བའི་དག་ཞིང་འདི་གི་ཁ་དོག་ག་འདྲ་ཡོད་མེད་དེ་བསྟན། གདུགས་དཀར་བཟུང་བའི་དབྱིབས་འདྲ་བ་ཟེར་དེ་གི་བཟོ་ལྟ་དེ་བསྟན། གདུགས་དཀར་པོ་གྱེན་དུ་བསླང་བ་འདྲ་བོའི་དབྱིབས་འདྲ་བ་བཟོ་ལྟ་སྟོན། ད་དེ་འདྲའི་གི་དེ་ནི་ད་ཁྱད་ཆོས་གཞན་དེ་ཚོ་དངོས་སུ་ཚིག་ཟིན་ལ་མི་འདུག་བ། གང་ལྟར་སྲོག་ཡོད་པའི་ཆ་ནས་དངོས་པོ། ཐམས་ཅད་ཟག་པ་ཐམས་ཅད་ཟད་ནས་ཐར་པ་ཡིན་ཙང་ཨ་ནི་ཡང་རྟག་པ་ཡིན་པ། འོ་འདུག་བྱས་ནས་ཐར་པ་ཡིན་པར་རྒྱལ་བས་བཤད། ཅེས་འབྱུང་ངོ་། འོ་དེ་རེད། ད་གཅེར་བུ་བའི་གི་ག་རེ་ཟ། གྲུབ་མཐའ་བྱུང་རིམ། གྲུབ་མཐའི་མིང་གི་རྣམ་གྲངས་དང་མཚན་ཉིད་དང་དབྱེ་བ། དེ་ནས་ག་རེ་ཡིན་གོ། གྲུབ་མཐའི་འདོད་ཚུལ་གསུམ་ཚར། ད་གཉིས་པ་ལོག་རྟོག་གི་ཆ་འགོག་ཚུལ། ཤོག་གུ་30་ཟེར་ཨ། ཤོག་གུ་30་དཀྱིལ་དེ་ནས་མར། གཉིས་པ་ལོག་རྟོག་གི་ཆ་འགོག་ཚུལ་ལ་གསུམ་བྱས། གཅིག་འགྲིག་སོང་ཨ། ལོག་རྟོག་གི་ཆ་འགོག་ཚུལ་ལ་གསུམ། ཡ། གཉིས་པ་ལོག་རྟོག་གི་ཆ་འགོག་ཚུལ་ལ་གསུམ། དང་པོ། ལྗོན་ཤིང་སོགས་སེམས་ལྡན་ཡིན་པ་དགག་པ། དེ་ལས་སོང་། ད་གིན་ལྗོན་ཤིང་སེམས་ལྡན་ཡིན་ལབ་རེད་བ། འོ་ད། ལྗོན་ཤིང་སོགས་སེམས་ལྡན་ཡིན་པ་དགག་པ་གཅིག། གཉིས་པ། སྲོག་གི་ངོ་བོ་རྟག་ལ་རྣམ་གྲངས་སམ་གནས་སྐབས་མི་རྟག་པར་འདོད་པ་དགག་པ་གཉིས། གསུམ་པ། ཀུན་མཁྱེན་ཀུན་མཁྱེན་མ་ཡིན་པར་སྒྲུབ་པ་དགག་པའོ། ཀུན་མཁྱེན་དང་པོ་དེ་བདག་ཅག་གི་སྟོན་པ་ལྟ་བུ་བྱས། ཀུན་མཁྱེན་མ་ཡིན་པ་ཟེར་དུས་བདག་ཅག་གི་སྟོན་པ་ཀུན་མཁྱེན་མ་རེད། ད་ལྟ་འདི་གི་གཅེར་བུ་བས་ཀྱི་ནང་པ་སངས་རྒྱས་པའི་བདག་ཅག་གི་སྟོན་པ་དེ་ཀུན་མཁྱེན་མ་རེད། ཀུན་མཁྱེན་མ་ཡིན་པའི་གི་རྒྱུ་མཚན་བཀོད་ཡོད་རེད་བ། འོ་དེ་འདྲའི་གི་ཀུན་མཁྱེན་མ་ཡིན་པར་སྒྲུབ་པའི་རིགས་པ་དེ་དགག་པ། དང་པོ་ནི། གཅེར་བུ་བས། ལྗོན་ཤིང་ཆོས་ཅན་སེམས་ལྡན་ཡིན་ཏེ་བྱས། རྟགས་མང་པོ་ཡོད་རེད། ལྗོན་ཤིང་ཆོས་ཅན་སེམས་ལྡན་ཡིན་ཏེ་མཚན་མོ་ལོ་མ་ཁོང་དུ་ཉལ་བའི་ཕྱིར་ཟེར་ཏེ་རྟགས་རིགས་ནང་ལ་བཀོད་ཡོད་བ། རིགས་ལམ་ནང་ལ་ཡོད་བ། དེ་མ་ཟད་ཤུན་པ་བཤུས་ན་འཆི་བའི་ཕྱིར་དེ་འདྲའི་རྟགས་བཀོད་ཡོད། ཤུན་པ་ཟེར་ཏེ་པགས་པ་རེད་བ། ལྗོན་ཤིང་རིགས་འགའ་ཤས་པགས་པ་མར་བཤུས་པ་ཡིན་ན་ལྗོན་ཤིང་དེ་སྐམ་འགྲོ་གི་རེད། དེ་འདྲ་ཡིན་ཙང་ལྗོན་ཤིང་ཆོས་ཅན་སེམས་ལྡན་ཡིན་ཏེ་ཤུན་པ་བཤུས་ན་འཆི་བའི་ཕྱིར་དང་། གཅིག་འདི་རེད་དེ། དགུན་དུས་ཉལ་ཞིང་དབྱར་དུས་སྨྱོ་བའི་ཕྱིར་ལབ། ལྗོན་ཤིང་འགའ་ཤས་དགུན་ཁ་པའི་གྲང་ནས་འཁུམས་བསྡད་ཉལ་ཟེར་ན་དེ་བྱས། དབྱར་ཁ་དུས་ལ་པའི་ཚ་བ་ར་ཅིག་སླེབས་རླུང་ར་ཅིག་རྒྱག་འོང་དུས་དེ་ནི་པའི་སེར་པོ་ར་ཆགས་ནས་སྐྱིད་མདོག་ར་བྱས་ནས་ཕར་གཡུག་ཚུར་གཡུག་ཞེ་པོ་བྱས་ནས་སྨྱོ་བ་ནང་བྱེད་ཀྱི་རེད་ཟེར་ད། དགུན་དུས་ཉལ་ཞིང་དབྱར་དུས་སྨྱོ་བའི་ཕྱིར་ཞེས་ཟེར་བ། ཞེས་ཟེར་ཟེར་ད་འདི་གི་སེམས་ཡོད་པའི་སྒྲུབ་བྱེད་འདི་རེད། ད་འདི་ཚད་ཀྱི་མ་རེད་ད། ད་ལྟ་ཁོ་ཚོ་གིས་དེ་འདྲའི་བརྟག་དཔྱད་བྱས་འདུག་བ། མེ་ཏོག་དེ་འདྲའི་འགའ་ཤས་ཡོད་རེད། དེ་འགྲམ་དེ་ཕྱིན་རེད་བ། ཨ་ནི་འགྲམ་གཉན་འདུག་བཏང་རོགས་མེ་ཏོག་འདུག་ཁ་ཕྱེ་གི་འདུག་ལབ་གི་ཡོད་རེད་ད། རེད་བ། འགྲམ་གཉན་དེ་འདྲའི་བཏང་མཁན་མེད་དུས་ཉོབ་བྱས་ཁ་ཟུམ་འགྲོ་གི་འདུག་ལབ་པ་རེད་ད། འོ་དེ་ཚོ་ཡང་ཁོ་སྒྲུབ་བྱེད་ནང་ལ་བཀོད་གི་རེད། ཨོ། ཨོ་ཡི། ད་འགྲིག་སོང་ཨ། ཨོ་ཡ། ཨ་ཡ། ལྗོན་ཤིང་ཆོས་ཅན་སེམས་ལྡན་ཡིན་ཏེ་ཤུན་པ་བཤུས་ན་འཆི་བའི་ཕྱིར། དགུན་དུས་ཉལ་ཞིང་དབྱར་དུས་སྨྱོ་བའི་ཕྱིར། ཞེས་ཟེར་བ་མི་འཐད་དེ། རྟགས་དེ་ལ་ཁྱབ་པ་མེད་ས་ད། ཤུན་པ་བཤུས་ན་འཆི་བ་དང་དགུན་དུས་ཉལ་ཞིང་དབྱར་དུས་སྨྱོ་བ་ཡིན་ན་སེམས་ལྡན་ཡིན་པས་ཁྱབ་ཀྱི་མ་རེད་ལ། རྟགས་དེ་ལ་ཁྱབ་པ་མེད་པའི་ཐོག་ཆོས་ཅན་དེ་ཆོས་ཅན་ཟེར་དུས་ཆོས་ཅན་ག་རེ། ལྗོན་ཤིང་ཆོས་ཅན། སེམས་ལྡན་མ་ཡིན་ཏེ་ད་ནང་པའི་ངོས་ནས་འདི་བཤད་པ་ལ། ལྗོན་ཤིང་ཆོས་ཅན་སེམས་ལྡན་མ་ཡིན་ཏེ། སྐྱེ་གནས་བཞི་ཡིས་མ་བསྡུས་པའི་ཕྱིར། སྐྱེ་གནས་བཞི་ག་རེ་རེད་ད། ལ་མངལ་སྐྱེས། སྒོང་སྐྱེས། རྫུས་སྐྱེས། དྲོད་སྐྱེས། འོ་དེ་འདྲའི་གི་སྐྱེ་གནས་བཞི་གིས་མ་བསྡུས་པའི་ཕྱིར་ལ། ད་དེ་ཐོག་མཐའ་རྒྱག་ནས་བཞག་ནས། ནང་པའི་ངོས་ནས་སྐྱེ་གནས་བཞི་གིས་མ་བསྡུས་ཟེར་ཐག་བཅད་རེད། ད་ཁོང་ཚོས་ཀྱི་སྐྱེ་གནས་བཞི་གིས་མ་བསྡུས་ཟེར་གྱི་ཡོད་མེད་ད་ད་ལྟ་དཔྱད་པ་བྱ་བར་གཅིག་བྱས། གཉིས་ནས། སྐྱེ་གནས་བཞི་ཡིས་མ་བསྡུས་ན་སེམས་ལྡན་མ་ཡིན་པས་ད་ཁྱབ་ཀྱི་རེད་ནང་པའི་ལུགས་ལ། སྲོག་ལྡན་མ་ཡིན་པས་ཁྱབ་ཀྱི་མ་རེད་ལབ་གོ། བྱས་ཙང་སྐྱབས་མགོན་རིན་པོ་ཆེ་གིས་གསུངས་བྱས་ན་སྲོག་ལྡན་དང་སེམས་ལྡན་གཉིས་ལ་ཁྱད་པར་བཞག་དགོས་ས་རེད། དཔེར་ན་དབྱིན་ཇིའི་ནང་ལ་ལའིཕ་ཟེར་ཚིག་དེ་རེད་བ། ལའིཕ། སྲོག་ལྡན་ལབ་ན་ལའིཕ་ཡོད་པ་དེ་བྱས། སེམས་ལྡན་ལབ་ན་མའིནཌ་ཡོད་པ་དེ་རེད་བ། མེན་ཊལ་མའིནཌ། བྱས་ཙང་། ལའིཕ་ཡོད་པ་དང་། མའིནཌ་ཡོད་པ་གཉིས་ལ་ཁྱད་པར་བཞག་ནས། ཁྱད་པར་བཞག་དགོས་ཀྱི་འདུག་སྲོག་ལྡན་དང་སེམས་ལྡན་ལ། དེ་འདྲ་ཡིན་ཙང་ལྗོན་ཤིང་དེ་ཚོ་ལ་སྲོག་ཡོད། ལྗོན་ཤིང་ཚང་མ་ད་མ་རེད་དེ། ལྗོན་ཤིང་རེ་ཟུང་རེ་ཟུང་ལ་སྲོག་ཡོད་ལབ་པ་ཡིན་ན་ཁོ་ལའིཕ་ཡོད་ལབ་ཀྱི་ཡོད་ཙང་དེ་འགྲིག་གི་འདུག་ཡིན་ཁོ་རང་ཡོད་རེད་བ། ལྗོན་ཤིང་འགའ་ཤས་བདུན་ཕྲག་གཅིག་བསྡད་ཡག་གི་ལའིཕ་བདུན་ཕྲག་གཅིག་ལྗོན་ཤིང་འགའ་ཤས་ཟླ་བ་གཅིག་ལྗོན་ཤིང་འགའ་ཤས་ལོ་ཁ་ཤས། ལྗོན་ཤིང་འགའ་ཤས་པའི་ལོ་པའི་གཅིག་ག་ཚོད་རེད། 200 300 400 བསྡད་མཁན་དེ་འདྲ་ཡིན་ཙང་ལའིཕ་ཡོད་ཆོག་རེད། ཡིན་ན་ཡང་ལྗོན་ཤིང་དེ་ལ་སེམས་འདི་ཡོད་མ་རེད། ནང་པའི་ངོས་ནས་དེ་འདྲའི་ཁྱད་པར་འབྱེད་དགོས་ས་རེད་བཀའ་གནང་འདུག་བ། འདི་ཡང་བསམ་བཏང་དགོས་ཡ་རེད། ང་ཚོ་ནམ་རྒྱུན་སྲོག་ལྡན་ཡིན་ན་སེམས་ལྡན་ཡིན་པས་ཁྱབ་པའི་བཟོ་འདྲ་ཅིག་བསམ་བཏང་དགོས་རེད། སྤྱི་ཡོངས་ནས་ཁག་ཡོད་མ་རེད། སྲོག་གི་མཚན་ཉིད་དེ་ལ་ཚེ་བཞག་རེད་བ། ཚེ་འདི་གི་དོན་དག་མར་བཤད་ཡོང་དུས་དྲོད་དང་རྣམ་ཤེས་གང་རུང་གི་རྟེན་དུ་གྱུར་པ་ཟེར་གྱི་ཡོད་རེད་བ། དེ་ཡིན་དུས་རྣམ་ཤེས་ཀྱི་རྟེན་ཆགས་དགོས་འདུག་ཟེར་མཁན་ཅིག་སྒང་ནས་དོགས་པ་ཟ་གི་ཡོད་རེད། ཡིན་ན་ཡང་དངོས་ཡོད་མར་དཔྱད་པ་བྱེད་དགོས་ཀྱི་འདུག་གསུངས། ད་སྲོག་ལྡན་དང་སེམས་ལྡན་དེ་བྱས། རྟགས་དེ་ལ་ཁྱབ་པ་མེད་པའི་ཐོག་ཆོས་ཅན་དེ་ཆོས་ཅན་སེམས་ལྡན་མ་ཡིན་ཏེ་སྐྱེ་གནས་བཞི་ཡིས་མ་བསྡུས་པའི་ཕྱིར་དང་བྱས། ད་སེམས་ལྡན་མ་ཡིན་པའི་རྒྱུ་མཚན་གཅིག་ དཀྱིལ་དུ་བཅད་ཀྱང་བཟོད་པའི་ཕྱིར་ལབ་པ་རེད་ད། ལྗོན་ཤིང་དང་ཅིག་གི་མེ་ཏོག་འདྲ་བོ་ག་རེ་ཡིན་པ་ཡིན་ན་ཡང་སེམས་ཡོད་ས་མ་རེད། ཁ་ས་གྲི་འཁྱེར་བྱས་དེ་དཀྱིལ་ནས་ཕར་གཏུབ་པ་ཡིན་ན་ཡང་ཁོ་ལ་ཚ་ཟུག་ན་ཟུག་ཚོར་བ་གང་ཡང་མི་འདུག་ལབ་པ་རེད་ད། རེད་སོང་། སེམས་ཡོད་ན་ཚོར་བ་ཡོད་དགོས་རེད། ཕི་ལིང་། ཨ་ནི་ཨི་མོ་ཤན་ཚོར་བ་ཡོད་དགོས་རེད། དེ་མི་འདུག་ལབ་པ་རེད་ད། རེད་སོང་ཨ། ཡ། དཀྱིལ་དུ་བཅད་ཀྱང་བཟོད་པའི་ཕྱིར། ཨ་ཡ། དཀྱིལ་དུ་བཅད་ཀྱང་བཟོད་པའི་ཕྱིར། ད་འདི་རང་ད་ག་འདྲ་ཡིན་ན། 1959་དེ་བ་ལ་ཡ། ཨ་ནི་རྒྱ་ནག་ནས་ཡ་དམག་མི་དེ་ཚོ་ཡ་བོད་ལ་ཡོང་དུས། བྲག་དང་ཤིང་སྡོང་དེ་འདྲས་ལ་ཨ་ནི་ཅི་ཅི་ཅི་དོང་རི་ཡོད་ས་རེད་ཟེར་ཡ་རེད། ཅི་ཅི་ཡོད་ས་རེད་ཟེར། དེ་ནས་ཡིན་ན། ཕ་གི་ག་རེ་མའོ་ཙེ་ཏུང་གི་པར་དེ་བཏོན་ནས་བམ་རེ་རེ་རྒྱབ་དུས་བྲོས་འགྲོ་གི་འདུག་ཟེར་གི་འདུག་བ། དེ་ཤིང་སྡོང་ནང་ནས་ཕར་བྲོས་འགྲོ་ཡིན་གྱི་རེད་བ་ད། བྱས་ཙང་དེ་ཡིན་དུས་དཀྱིལ་དུ་བཅད་ཀྱང་བཟོད་པའི་ཕྱིར། བཟོད་ན་སེམས་ཡོད་པས་ཁྱབ་ཀྱི་ཡོད་ཀྱི་མ་རེད། ག་རེ་ཟ། མ་བཟོད་ན་ཡང་སེམས་ཡོད་པས་སེམས་མེད་པས་ཁྱབ་ཀྱི་ཡོད་ས་མ་རེད། དཀྱིལ་དུ་བཅད་ཀྱང་བཟོད་པའི་ཕྱིར། ད་སྡོང་གྲི་ཁ་ཤས་ཤིང་སྡོང་ནང་ལ་འཛུལ་ཡོད་ན། ཨ་ནི་སྡོང་གྲི་དང་ཤིང་སྡོང་བཅད་མཁན་གྱི་མི་གཉིས་བསོད་ནམས་ཆེ་ཆུང་བསྡུར་ཡོང་དུས། མི་དེ་བསོད་ནམས་ཆེ་ཡ་ཡོད་ན་ཤིང་སྡོང་བཅད་དུས་ཙམ་པ་ད་སྐད་རྒྱག་གི་རེད་བ། ནི་ཚོ་རེད་བ། སྡོང་གྲི་གིས། ཨ་ནི་དེ་ལ་ཤིང་སྡོང་དེ་ལ་སེམས་ཡོད་པར་ཐལ་ལབ་ན་འདི་འགྲིག་མ་རེད་བ། བྱས་ཙང་དཀྱིལ་དུ་བཅད་ཀྱང་བཟོད་པའི་ཕྱིར་ལབ་ཡ་དེ་ག་འདྲ་ཡིན་ན་བསམ། ད་དེ་མེད་འགྲོ་བསམ་འདུག་དཀྱིལ་དུ་བཅད་ཀྱང་བཟོད་པའི་ཕྱིར་ཟེར་ཡ་དེ། ལྗོན་ཤིང་དེ་ལ་གལ་ཏེ་སེམས་ཡོད་ན། ང་ཚོ་གཟུགས་པོ་ལ་སེམས་ཡོད་པ་ནང་བཞིན་ཡོད་དགོས་རེད། ང་ཚོ་གཟུགས་པོ་ལ་སེམས་ཡོད་པ་ནང་བཞིན་ཡོད་ན། ལུས་དང་སེམས་གཉིས་དེ་ལ་འབྲེལ་བ་ཅིག་དགོས་རེད། འབྲེལ་བ། རེད་བ། ལུས་དང་སེམས་གཉིས་ལ་ཁོ་རང་ལས་ཀྱི་དབང་གིས་ཁོ་རང་དེ་ལ་བསྡད་དགོས་ཡ་གི་འབྲེལ་བ། རང་དབང་ཡོད་མ་རེད། བར་དོའི་གནས་སྐབས་ལ་རྣམ་ཤེས་དེ་རང་དབང་ཡོད་རེད། བར་དོའི་རྣམ་ཤེས་དེ་ལས་དབང་གིས་ཕ་མའི་ཁུ་ཁྲག་ནང་ལ་བསྡུས་ཚར་ན་སོ་སོའི་འདོད་པ་གང་ཡོད་ཐོན་ཆོག་ཆོག་ཡོད་མ་རེད། ད་དེ་ནང་ལ་ཁར་ཚར་ཡོད་རེད། བྱས་ཙང་ལས་ཀྱིས་བསྡུས་ནས་ཨ་ནི་ཕ་གི་ལ་གནས་ཡ་ཅིག་ཡོད་རེད་བ། འོ་དེ་འདྲ་ཡོད་ས་མ་རེད་ཟེར་གྱི་ཡོད་ས་རེད། འོ། དཀྱིལ་དུ་བཅད་ཀྱང་བཟོད་པའི་ཕྱིར་ཟེར་ཏེ་བསམ་བློ་འདི་སྒང་ནས་འགྲོ་གི་མེད་འགྲོ་བསམ། ད་ག་སེ་ཅིག་འདི་གཏུབ་ན་ཨ་ནི་བཟོད་ཀྱི་འདུག་ལབ་པ་ཙམ་ད་ག་འདྲ་ཡིན་ནམ། ཕག་དུམ་བཞིན་ནོ་ཟེར། ཕག་དུམ་ཟེར་ན་ཧ་གོ་ཡོད་པས། ཕག་དུམ་ཧ་གོ་མེད་པས། ད་དངོས་གནས་དྲང་གནས་བོད་སྐད་མཁས་པ་ཞེ་པོ་ཆགས་བསྡད་འདུག་ད། ས་ཕག་ས་ཕག་ཕག་ཟེར་དུས་ས་ཕག་རེད། ས་ཕག་ས་ཕག་འདུག་ཨ། ཕག་དུམ་ཟེར་དུས་ས་ཕག་ཆག་སྐྱོ་དེ་འདྲའི་ས་ཕག་དེ་ཚོར་ཕག་དུམ་ཟེར་གོ་བ་རེད། བྱས་ཙང་ས་ཕག་ཆག་སྐྱོ་དེ་ཚོ་འདུག་སེ་གཏུབ་པ་ཡིན་ན། ཨ་ནི་ག་ཡི་ཚོར་བ་ག་ཡི་མི་འདུག་བ། བྱས་ཙང་དེ་ལ་སྲོག་མེད་པ་ནང་བཞིན། ཨ་ནི་ཤིང་སྡོང་དེ་ཚོ་བྲེགས་ཏེ་གཏུབ་ན་ཡང་བཟོད་ཐུབ་ཀྱི་འདུག་དེ་ཡིན་ཙང་སྲོག་ཡོད་མ་རེད་ལབ་པ་རེད་ད། འོ་ཡ། ཕག་དུམ་བཞིན་ནོ་ཟེར་ན་དེ་རེད། ཨོ་ཧོ། ཁོ་ཚོ་ཕག་པ་རེད་དྲན་གྱི་ད། ཕག་པ་ད་ཕར་དཀྱིལ་དུ་གཏུབ་ན་སྐད་ངན་རྒྱག་རེད་བ། བཟོད་ཅིག་དང་ག་བ་ཡོད། མཐུན་པའི་ཅིག་དང་རེག་མ་རེད། རེད་བ། ཕག་དུམ་བཞིན་ནོ་ད། ད་དེ་ནས་གཉིས་པ་ནི། བདག་ཆོས་ཅན་ཟེར་ད། རྟགས་གསལ་གཉིས་པ་བཏང་ཞིང་གཉིས་པ་ག་རེ་བ་ཡི། སྲོག་གི་ངོ་བོ་རྟག་ལ་རྣམ་གྲངས་སམ་གནས་སྐབས་མི་རྟག་པར་འདོད་པ་དགག་པ་སྟེ། གཉིས་པ་ནི། བདག་ཆོས་ཅན་འཇིག་པ་ཅན་མ་ཡིན་པར་ཐལ། རྟག་པ་ཡིན་པའི་ཕྱིར་ཟེར། རྟགས་གསལ་ཚ་པོ་བཏང་འདུག་བ། བདག་རྟག་པ་ཡིན་ན་ཁོ་ལ་ཡ་འཇིག་སྣང་མེད་དགོས་རེད། ཞེད་སྣང་འཚེར་སྣང་གང་ཡང་དགོས་ཡོད་མ་རེད། བྱས་ཙང་བདག་དེ་ལ་འཇིག་སྣང་འདུག་དེ་ཡིན་ཙང་རྟག་པ་མ་རེད་ལ། ད་བདག་ཆོས་ཅན་འཇིག་པ་ཅན་མ་ཡིན་པར་ཐལ་ཟེར་ཐལ་བ་བཏང་རེད། བདག་ཆོས་ཅན་འཇིག་པ་ཅན་མ་ཡིན་པར་ཐལ། རྟག་པ་ཡིན་པའི་ཕྱིར་ཟེར་དེ་རེད། རེད་སོང་བ། ད་དཔེར་ན་ང་རང་ཚོ་བདག་གི་སྐོར་ལ་སློབ་སྦྱོང་བྱེད་མཁན་ཡིན་ན། བདག་རྟག་གཅིག་རང་དབང་ཅན་གྱི་བདག་རྟག་པ་བཀག་མཁན་ཡིན་ན། ཡ་གི་གྲུབ་མཐའ་རེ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 ་ལ་བདག་རྟག་པ་བཀག་གི་འདུག་བ། རིགས་པ་མི་འདྲ་བ་མི་འདྲ་བ་མི་འདྲ་བ་འདུག་བ། ད་སྡོམ་བརྒྱབ་ནས་རིགས་པ་ཡོངས་རྫོགས་སྦྱངས་ན་ཨ་ནི་བདག་རྟག་པ་ཡིན་པ་ལ་གནོད་བྱེད་མང་པོ་མཐོང་གི་རེད་བ། རེད་བ། འོ་དེ་རེད། ཡང་བདག་ཆོས་ཅན་དེ་འདྲ་བཏང་བཞག་ད་ནང་པའི་ངོས་ནས་ནང་པའི་མཁས་པས། བདག་ཆོས་ཅན་ག་རེ་ཟེར། འཇིག་པ་ཅན་མ་ཡིན་པར་ཐལ། རྟག་པ་ཡིན་པའི་ཕྱིར། ཡང་དེ་ཆོས་ཅན་ཟེར་དུས་ག་རེ། བདག་ཆོས་ཅན་རྟག་པ་མ་ཡིན་པར་ཐལ། འཇིག་པ་ཅན་ཡིན་པའི་ཕྱིར། དཔེ་སྙིང་རྗེ་པོ་འདུག་བ། རྟགས་གསལ་དེ། འཇིག་པ་ཅན་མ་ཡིན་པར་ཐལ། རྟག་པ་ཡིན་པའི་ཕྱིར་ལབ་ན་ཡང་འགྲིག་གི་རེད། ཡང་རྟག་པ་མ་ཡིན་པར་ཐལ། འཇིག་པ་ཅན་ཡིན་པའི་ཕྱིར་ལབ་ན་ཡང་འགྲིག་གི་རེད། ཡང་། ད་འཇིག་པ་ཅན་ཡིན་པའི་ཕྱིར། ད་འདི་སྐད་ཅིག་སྐད་ཅིག་གི་འཇིག་པ་ཡང་ཡོད་རེད། རྒྱུན་གྱི་འཇིག་པ་ཡང་ཡོད་རེད། རེད་བ། འཇིག་པ་ཅན་ཡིན་པའི་ཕྱིར། དེ་ནང་བཞིན་གྱི་ད་འདི་རེད། ཞེད་སྣང་གཅིག་པོ་གཅིག་གི་སྐད་ཆ་མ་རེད། ད་ལྟ་འདི་འ་འུ་ག་གི་གུ་འཇི་ག་ཅིག་ཟེར་དུས་འགྱུར་བ་འགྲོ་བ། ཨ་ནི་སྐད་ཅིག་གི་འཇིག་པ། རྒྱུན་གྱི་འཇིག་པ། འོ་འདུག་སེ། ད་དེ་གཞུག་དེ་ག་རེ་རེད་འདུག་ཡང་བདག་དེ་ཆོས་ཅན་ཟེར། འཇིག་མི་འཇིག་གི་ཁྱད་པར་མེད་པར་ཐལ། བདག་ལ་ཡང་འཇིག་པའི་སྐབས་མི་འཇིག་པའི་སྐབས་ཟེར་ནས་དེ་འདྲས་ཀྱི་ཁྱད་པར་མེད་པར་ཐལ། རྟག་གཅིག་རང་དབང་ཅན་ཡིན་པའི་ཕྱིར། ཁོ་རྟག་པ་གཅིག་པུ་རང་དབང་ཡིན་ཙང་རྟག་པ་ཡིན་པའི་ཆ་ནས་འགྱུར་བ་གང་ཡང་ཡོད་མ་རེད། འཇིག་དང་མ་འཇིག་གི་འགྱུར་བ་ཡོད་མ་རེད། གཅིག་པུ་ཡིན་པའི་ཆ་ནས་སུ་གང་ལ་ལྟོས་ཀྱི་མ་རེད། འཇིག་པའི་རྒྱུ་རྐྱེན་ལ་ལྟོས་ཀྱི་མ་རེད། འཇིག་མི་འཇིག་གི་སྐད་ཆ་བཤད་ས་ཡོད་མ་རེད། རང་དབང་ཡིན་ཙང་ཁོ་མི་གཞན་ལ་ལྟོས་པ་མེད་པ་ཡིན་དུས་འཇིག་པའི་རྒྱུ་སོགས་གཞན་ལ་ལྟོས་ཀྱི་མ་རེད། དེ་འདྲ་ཡིན་ཙང་ཁོ་ལ་འཇིག་མི་འཇིག་གི་སྐད་ཆ་བཤད་ས་མེད་པ་ཞིག་དགོས་རེད་དེ། འཇིག་མི་འཇིག་གི་སྐད་ཆ་བཤད་ཡ་འདུག་བ། བདག་ཐར་པ་མ་ཐོབ་པའི་སྐབས། ཐར་པ་ཐོབ་པའི་སྐབས། དེ་ནང་བཞིན་གྱི་འཁོར་བ་ལ་ཡང་གནས་པའི་སྐབས་ལ་ཡིན་ན་ཡང་འགྱུར་བ་འགྲོ་སྟངས་འདུག་བ། འོ་དེ་རེད། དེ་རེད། རྟག་གཅིག་རང་དབང་ཅན་ཡིན་པའི་ཕྱིར་རོ། ད་འདི་ཚོ་བྲིས་ཏེ་དོགས་ཐག་བརྒྱབ་ནས་བསམ་བློ་ཡག་པོ་བཏང་། བསམ་ཐག་བརྒྱབ། དཔྱད་པ་བྱས། ད་གསུམ་པ་ནི་ཟེར། གསུམ་པ་ག་རེ་ལ། ཀུན་མཁྱེན་ཀུན་མཁྱེན་མ་ཡིན་པར་སྒྲུབ་པ་དགག་པ་ཟེར་དེ་རེད་ད། ཨ་ལས་སྔོན་ལ་ཡ། བདག་ཅག་གི་སྟོན་པ་ལྟ་བུ་ཀུན་མཁྱེན་མ་ཡིན་པའི་རྒྱུ་མཚན་ག་རེ་བཀོད་ཀྱི་འདུག་ཁོ་རང་ཚོས་འདི་ཅིག་ཤེས་པ་བྱས་ཏེ་ཟེར་ཡ། གསུམ་པ་ནི་གྲུབ་རྩར། མ་བརྩམས་ལུང་མ་བསྟན་དང་ཉལ་སོགས་ཕྱིར། ཀུན་མཁྱེན་མེད་དང་ཞེས་གསུངས་པ། ཤོག་གུ་31་ལྟ། ཐིག་ཕྲེང་དང་པོ། ཞེས་གསུངས་པ་ལྟར། གཅེར་བུ་བ་རྣམས་ན་རེ། ད་གཅེར་བུ་བ་ཚོ་གིས་དེ་འདྲ་ཟེར་རེད་ཟེར། སྟོན་པ་ཤཱཀྱ་ཐུབ་པ་ཆོས་ཅན། ཀུན་མཁྱེན་མ་ཡིན་ཏེ། སྐར་མས་བསྟན་བཅོས་མ་བརྩམས་པའི་ཕྱིར་ཟེར་ད། སྐར་མའི་བསྟན་བཅོས་ཟེར་དུས་ལས་ཀྱི་བསྟན་བཅོས་ཅིག་ཡོད་ཡིན་པ་རེད། བྱས་ཙང་འདི་ད་ལྟ་གཅེར་བུ་བ་ཁོ་རང་ཚོ་ལ་སྐར་མའི་བསྟན་བཅོས་ཟེར་མཁན་ཅིག་ཡོད་འདུག་བ། ལས་ཀྱི་བསྟན་བཅོས། སྐར་མ་ཟེར་དུས་ལས་རེད་བ། ལས་ཀྱི་བསྟན་བཅོས། ད་སྟོན་པ་བཅོམ་ལྡན་འདས་ཀྱིས་ག་རེ་ཟེར་དགོས་རེད། དེ་འདྲའི་གི་ད་ལས་ཀྱི་བསྟན་བཅོས། སྐར་མའི་བསྟན་བཅོས་ཟེར་དེ་འདྲས་དེ་བརྩམས་མི་འདུག་དེ་བརྩམས་མེད་པ་ཡིན་པ་ཡིན་ཙང་ཨ་ནི་ག་རེ་ཟ། ཀུན་མཁྱེན་མ་རེད་དེ་བྱས། ད་འདི་འདྲ་ཟེར་ཡ་ཁ་སང་ངས་ལབ་ཡ་དེ་རེད་དེ། ལུང་མ་བསྟན་གྱི་ལྟ་བ་14་ལུང་མ་བསྟན་པའི་ཕྱིར་ཟེར་དེ་རེད། ད་དེ་བྱས་ཙང་ཀ་བདག་ཅག་གི་སྟོན་པ་དེ་ཀུན་མཁྱེན་རེད་མི་འདུག་ཀུན་མཁྱེན་མ་ཡིན་པའི་རྒྱུ་མཚན་ག་རེ་ལབ་ན། ཁོ་རང་ལ་ལུང་མ་བསྟན་གྱི་ལྟ་བ་14་དང་འབྲེལ་ནས་དྲི་བ་བཏང་ཡོང་དུས་ལན་ཅིག་མ་བརྒྱབ་པ་བྱས་ཁུ་སིམ་མེར་བྱས་ནས་བསྡད་ཤག་ཟེར། ད་མ་ཤེས་པའི་རྟགས་རེད་ཟེར། ད་ལུང་མ་བསྟན་གྱི་ལྟ་བ་14་ལུང་མ་བསྟན་པའི་ཕྱིར་རེད་སོང་ང་། ལུང་མ་བསྟན་ཟེར་དུས་ག་རེ། ཁ་ནས་མ་བརྗོད་པ། ལན་མ་བརྒྱབ་པ། ཨོ་ཁུ་སིམ་པོ་བྱས་ནས་བསྡད་ཤག་བྱས་ཙང་ལན་མ་བརྒྱབ་ཙང་ཤེས་ཀྱི་མེད་པའི་རྟགས། མ་ཤེས་པ་དེ་འདུག་བྱས་ཙང་ཀ་ཐམས་ཅད་མཁྱེན་པ་ག་ནས་ཡིན། ལུང་མ་བསྟན་གྱི་ལྟ་བ་14་ལུང་མ་བསྟན་པའི་འདི་ལ་ཡང་མཆན་བཏགས། ཕར་ཕྱིན་སྤྱི་དོན་ནང་ལ་ཨ་ནི་ལུང་མ་བསྟན་གྱི་ལྟ་བ་སྐོར་སྐབས་བཞི་པའི་གི་མཐའ་དེ་བ་ཅིག་ཡོད་རེད། འོ་འདི་ནང་ལ་སྟོན་པ་ཤཱཀྱ་ཐུབ་པའི་གི་ལུང་མ་བསྟན་གྱི་ལྟ་བ་14་ལ་ལུང་མ་བསྟན་པ་ད་ག་རང་གིས་སྟོན་པ་ཤཱཀྱ་ཐུབ་པ་ཀུན་མཁྱེན་ཡིན་པར་སྒྲུབ་ཀྱི་རེད་ཟེར་ནས། ཨ་ནི་མགོན་པོ་ཀླུ་སྒྲུབ་ཀྱི་དབུ་མ་རིན་ཆེན་ཕྲེང་བ་ཡིན་ན་དེ་གི་ལུང་དྲངས་བཞག་ཡོད་རེད། རེད་སོང་ང་། ད་གཅེར་བུ་བས་ཀྱི་ལུང་མ་བསྟན་པའི་ཆ་ནས་ཤེས་ཀྱི་མི་འདུག་ཀུན་མཁྱེན་མ་རེད་ཤག་ཕར་འགྲུབ་པ་རེད། ནང་པའི་ངོས་ནས་ལུང་མ་བསྟན་ཡ་དེ་སེམས་ཅན་གྱི་ཁམས་དང་མོས་པ་ལ་སོགས་པ་ཐམས་ཅད་མཁྱེན་པའི་རྟགས་རེད་ཟེར་ནས་ཀུན་མཁྱེན་ཡིན་པའི་སྒྲུབ་བྱེད་ལ་འགྲོ་གི་ཡོད་རེད། འོ་ད་དེ་ཡིན་དུས་དེ་ཚོ་ཟེར་རེད། ལུང་མ་བསྟན་གྱི་ལྟ་བ་14་ལུང་མ་བསྟན་པའི་ཕྱིར་དང་། ད་དེ་ནས་ཡང་བདག་ཅག་གི་སྟོན་པ་ཀུན་མཁྱེན་མ་རེད་ཟེར་ད། བདག་ཅག་གི་སྟོན་པ་ལ་འཁོར་བའི་ཐོག་མ་ཡོད་རེད་པས། འཁོར་བའི་ཐ་མ་ཡོད་རེད་པས། སྐད་ཆ་མར་དྲིས་ཡོང་དུས་གང་ཡང་གསུངས་ཡོད་མ་རེད་ལབ་རེད་ཡང་། དེ་ཡིན་ཙང་ཐོག་མ་ཡོད་པ་ཡང་ཤེས་ཀྱི་མི་འདུག་ཐ་མ་ཡོད་པ་ཡང་ཤེས་ཀྱི་མི་འདུག་ཟེར་ད། དེ་ཡིན་ཙང་དེ་འཁོར་བའི་ཐོག་མཐའ་མ་ཤེས་པའི་ཕྱིར་ཟེར་ད། རེད་སོང་ང་། བདག་ཅག་གི་སྟོན་པ་ཀུན་མཁྱེན་མ་ཡིན་ཏེ། འཁོར་བའི་ཐོག་མ་དང་ཐ་མ་གང་ཡང་མ་ཤེས་པའི་ཕྱིར་ཤེས་ཀྱི་མི་འདུག་ཟེར་ད། ཨ་ཡ། ཞེས་རྟགས་བཀོད། དེ་འདྲའི་རྟགས་བཀོད་པ་ལ་སངས་རྒྱས་པ་རྣམས་ཀྱིས་དེ། ག་ས། སངས་རྒྱས་པ་རྣམས་ཀྱིས་དེ། ཨོ་ད་འདི་པ་རུ་ཆད་འདུག་ད། མ་རྒྱུག་མི། དེ་མི་འཐད་དེ་ལབ་དགོས། ད་འདི་མ་མི་མི་མིན་དགག་སྒྲ་ཆད་བཞིན་མགོ་ལོག་བརྩིགས་རེད། དེ་ནི་དོན་དག་རྦད་བྱེད་སྟངས་ལོག་འགྲོ་རེད། ད་འདི་ཚང་མ་གིས་བྲིས་ཡ། མ་རྒྱུག་མི་བྲིས་ཡ། དེ་མི་འཐད་དེ། ཀོམ་པུ་ཊར་ལ་ཡ་སྐྱོན་གཅིག་དེ་འདུག་གཟབ་གཟབ་མ་བྱས་ན་ཡི་གེ་ཆད་འགྲོ་ཡ་དེ། སངས་རྒྱས་པ་རྣམས་ཀྱིས་དེ་མི་འཐད་དེ། དེ་མི་འཐད་ཟེར་དེ་ག་རེ། ལ་བདག་ཅག་གི་སྟོན་པ་ཀུན་མཁྱེན་མ་ཡིན་པར་སྒྲུབ་པའི་རིགས་པ་དེ་ཚོ་འཐད་ཀྱི་མ་རེད། འདི་ལྟར། དང་པོ་མི་འཐད་དེ་ཟེར། དང་པོ་ག་རེ། ཁོས་དང་གི་རྟགས་ག་རེ་བཀོད་སོང་། བདག་ཅག་གི་སྟོན་པ་ཆོས་ཅན། ཀུན་མཁྱེན་མ་ཡིན་ཏེ། སྐར་མའི་བསྟན་བཅོས་མ་བརྩམས་པའི་ཕྱིར་ཟེར་སོང་བ། ཨོ་དེ་རེད། ད་སྐར་མའི་བསྟན་བཅོས་ཟེར་དུས་ལས་ཀྱི་བསྟན་བཅོས། ལས་ཀྱི་བསྟན་བཅོས་ཟེར་དུས་འདི་འདྲས་མ་རེད་ད། ལས་རྒྱུ་འབྲས་ཀྱི་ལས་ཟེར་དེ་སྐད་ཆ་དེ་ཤེས་དགོས་པ་མ་རེད། ཆགས་པ་སྤྱོད་ཡ་ལ་སོགས་པ་དེ་འདྲས་ཨ་ནི་གི་ལས་དེ་འདྲས་ཡོད་རེད། འདི་ཚོ་སྤྲད་དེ་འཁོར་བ་སྒྲུབ་ཡ་མ་གཏོགས་ཐར་པ་ཐོབ་ཡ་ལ་ཕན་ཐོགས་ཡོད་མ་རེད་བ། དེ་ཡིན་ཙང་དེ་ཟེར་བ་དེ། དང་པོ་མི་འཐད་དེ་ཟེར། རེད་སོང་། སྐར་མའི་བསྟན་བཅོས་དེ་གྲོལ་བ་དོན་གཉེར་ལ་དགོས་པའི་གཙོ་བོ་མ་ཡིན་པའི་ཕྱིར། དེ་རེད། བདག་ཅག་གི་སྟོན་པས་ཀྱིས་སྐར་མའི་བསྟན་བཅོས་བརྩམ་དགོས་ཡ་ཡོད་མ་རེད། སྐར་མའི་བསྟན་བཅོས་ཟེར་ཡ་དེ་ཨ་ནི་བའི་ཕོ་མོ་ཆགས་པའི་ཨ་ནི་ཅིག་གི་བརྩེ་བ་བཅས་དེ་འདྲའི་གི་ལས་ཀྱི་སྐད་ཆ་དེ་བཤད་ཀྱི་ཡོད་རེད་བ། འདི་འཁོར་བ་འཁོར་བྱེད་རེད། འདི་བདག་ཅག་གི་སྟོན་པའི་གི་ངོས་ནས་མ་གསུངས་པ་ཡིན་ན་ཡང་ཨ་ནི་ཧ་ལས་ག་ཡོད་མ་རེད། བདག་ཅག་གི་སྟོན་པས་ཀྱིས་གསུང་དགོས་ཡ་ངོ་མ་འཁོར་བ་ལས་གྲོལ་བའི་ཐབས་བདེན་བཞི་བླང་དོར་གྱི་ཚུལ་དེ་ཚོ་གསུངས་ཡོད་རེད་ཟེར་ད། བྱས་ཙང་དང་པོ་མི་འཐད་དེ། སྐར་མའི་བསྟན་བཅོས་དེ་གྲོལ་བ་དོན་གཉེར་ལ་དགོས་པའི་གཙོ་བོ་མ་ཡིན་པའི་ཕྱིར་ཟེར། དེ་ཡིན་ཙང་དེ་མ་བརྩམས་པ་ལ་སྐྱོན་མེད་པའི་ཕྱིར། གཅིག་བྱས། ད་དེ་ནས་གཉིས་པ། གཉིས་པ་མི་འཐད་དེ། གཉིས་པ་ཁྱེར་ཤོག་ཁོང་ཚོས་ག་རེ་ཟ། ལ། ཨོ། ག་རེ་ཟ། བདག་ཅག་གི་སྟོན་པ་ཆོས་ཅན། ཀུན་མཁྱེན་མ་ཡིན་ཏེ། ལུང་མ་བསྟན་གྱི་ལྟ་བ་14་ལུང་མ་བསྟན་པའི་ཕྱིར་ཟེར་ཨ་སོང་། ཨོ་ད་དེ་རེད། གཉིས་པ་མི་འཐད་དེ། ལུང་མ་བསྟན་གྱི་ལྟ་བ་14་དེ་མཁྱེན་ན་ཡང་ཟེར་དུས་བདག་ཅག་སྟོན་པས་མཁྱེན་གྱི་རེད། ཡིན་ན་ཡང་མཁྱེན་པ་ནང་བཞིན་བྱས་ནས་མ་བསྟན་ན་དོན་མ་ཡིན་པ་ཆེན་པོ་སྐྱེད་པར་དགོངས་ཟེར་དུས། མཁྱེན་པ་ནང་བཞིན་བཤད་བཞག་ན་ཕ་རོལ་པོ་བདག་ཅག་གི་སྟོན་པ་ལ་ལོག་ལྟ་སྐྱེ་གི་རེད། ལོག་ལྟ་སྐྱེས་ན་དོན་མ་ཡིན་པའི་གི་ཨ་ནི་ལས། དོན་མ་ཡིན་པ་ཆེན་པོ་ཆགས་ཀྱི་རེད། སངས་རྒྱས་ལ་ལོག་ལྟ་རེ་རེ་སྐྱེས་ན་དེ་སྡིག་པའི་འབྲས་བུ་དེ་བསམ་གྱིས་མི་ཁྱབ་པ་ཅིག་ཡོང་གི་ཡོད་ཙང་། དེ་འདྲའི་གི་ལོག་ལྟ་མ་སྐྱེ་བའི་ཆེད་དུ། ལུང་མ་བསྟན་གྱི་ལྟ་བ་14་དེ་ག་རེ་ཡིན་མིན་ཆ་ཚང་ཤེས་ཀྱི་ཡོད་རེད་དེ་གསུངས་ཡོད་མ་རེད། ད་དེ་རེད་ད་གནད་འགག་ལུང་མ་བསྟན་གྱི་ལྟ་བ་14་མཁྱེན་ཡང་བསྟན་ན་དོན་མ་ཡིན་པ་ཆེན་པོ་སྐྱེད་པར་དགོངས་ནས་མ་གསུངས་པས་སྐྱོན་མེད་པའི་ཕྱིར། ཅེས་ཧ་གོ་སོང་བ། འོ་དེ་བྱས། ད་དེ་ནས་གསུམ་པ་མི་འཐད་དེ། ཡ་རིགས་པ་གསུམ་པ་ག་རེ་བཀོད་སོང་། འོ་ཡ། སྟོན་པ་ཤཱཀྱ་ཐུབ་པ་ཆོས་ཅན། ཀུན་མཁྱེན་མ་ཡིན་ཏེ། འཁོར་བའི་ཐོག་མཐའ་མ་ཤེས་པའི་ཕྱིར་ཟེར་ཨ་སོང་། ད་འདི་ལ་ཡ། ཐོག་མ་དང་ཐ་མ་གཉིས་དྲི་བ་བཏང་ནས་ལན་རྒྱག་ཡོད་མ་རེད་ཟེར་གཅིག་དང་། ཐོག་མཐའ་ལབ་ནས་ཐ་མའི་མཐའ་དེ་བཞག་འཁོར་བ་ལ་ཐོག་མ་ཡོད་རེད་པས་སྐད་ཆ་དྲིས་རེད་བ། བདག་ཅག་གི་སྟོན་པ་ལ་དྲིས་ཡོང་དུས་འཁོར་བའི་ཐོག་མ་ཡོད་མ་རེད་ཟེར་ནས་བདག་ཅག་གི་སྟོན་པས་གསུངས་རེད། འཁོར་བའི་ཐོག་མ་ཡོད་མ་རེད་ཟེར་ནས་གསུངས་པ་ཡིན་ཙང་། ཐོག་མའི་མཐའ་དེ་དངོས་གནས་བྱས་ན་ཡོད་རེད། ཡོད་པ་ལ་བདག་ཅག་གི་སྟོན་པ་ཁོང་རང་གིས་ཡོད་མ་རེད་གསུངས་རེད། དེ་ཡིན་ཙང་ཐོག་མའི་མཐའ་ཤེས་མི་འདུག་གོ་བ་རྒྱབ་སྟངས་གཉིས་འདུག་བ། འདུག་བ། ད་འདི་ན་ག་རེ་སླེབས་འདུག་ཟེར་ན། གསུམ་པ་མི་འཐད་དེ། འཁོར་བའི་ཐོག་མཐའ་མེད་པ་དེ་དངོས་ཡོད་གནས་ཚུལ་ཡིན་པས་ཟེར་རེད། ད་འདི་ལབ་སྟངས་ལ་བལྟས་ན་ཐོག་མའི་མཐའ་དེ་རེད། ཐ་མའི་མཐའ་དེ་སྐད་ཆ་བཤད་དགོས་པ་མ་རེད། ལན་འདི། ཐོག་མའི་མཐའ། ཁྱེད་རང་ཚོ་འདི་བྲིས་དང་། འཁོར་བའི་ཐོག་མཐའ་ཟེར་ཡ་དེ་རིང་རུ་བཏང་ན་ཐོག་མའི་མཐའ། ཐོག་མའི་མཐའ། འཁོར་བའི་ཐོག་མཐའ་མེད་པ་དེ་དངོས་ཡོད་གནས་ཚུལ་ཡིན་པས་ཟེར་སོང་ཨ། བྱས་ཙང་འཁོར་བ་ལ་ནང་པ་སངས་རྒྱས་པའི་ལུགས་ལ་འཁོར་བ་ལ་ཐོག་མའི་མཐའ་མེད་ལབ་དགོས་རེད། ཐ་མའི་མཐའ་ཡོད་ལབ་དགོས་རེད། འཁོར་བ་ལ་ཐོག་མའི་མཐའ་མེད། འཁོར་བ་ལ་ཐ་མའི་མཐའ་ཡོད་ལབ་དགོས་རེད། རེད་སོང་ཨ། དེ་ཟེར་དུས་འཁོར་བ་ལ་ཐོག་མའི་མཐའ་མེད་པ་དེ་དངོས་ཡོད་གནས་ཚུལ་རེད། འཁོར་བའི་ཐོག་མཐའ་མེད་པ་དེ་དངོས་ཡོད་གནས་ཚུལ་ཡིན་པས། ཐ་མའི་མཐའ་མེད་པ་དེ་དངོས་ཡོད་གནས་ཚུལ་མ་རེད་ད། ཐོག་མའི་མཐའ་མེད་པ་དེ། དེ་ཡིན་དུས་དེ། ཐོག་མའི་མཐའ་ལ་སྦྱར་དགོས་ས་རེད། འཁོར་བའི་ཐོག་མཐའ་མེད་པ་དེ་དངོས་ཡོད་གནས་ཚུལ་ཡིན་པས། དངོས་ཡོད་དེ་ཉིད་ཟེར་ད། དངོས་ཡོད་གནས་ཚུལ་ཡིན་པ་དེ་ཉིད་མཁྱེན་པ་ལྟར་གསུངས་པ་ཡིན་ཏག་ཏག་རེད། བཅོམ་ལྡན་འདས་ལ་ཡང་འཁོར་བ་ལ་ཐོག་མའི་མཐའ་ཨ་ཡོད་ལབ་དུས་ཡོད་མ་རེད་གསུངས་རེད། ད་བཅོམ་ལྡན་འདས་ལ་འཁོར་བ་ལ་ཐོག་མའི་མཐའ་ཡོད་མ་རེད་ཟེར་དྲིས་པ་ནང་བཞིན་ཡོད་མ་རེད་གསུངས་པ་ཡིན་དུས་དེ་གསུང་ཡག་དེ་དངོས་ཡོད་གནས་ཚུལ་རེད་ལབ་པ་རེད། གང་ཡིན་ཟེར་ན་དངོས་ཡོད་གནས་ཚུལ་ལ་འཁོར་བའི་ཐོག་མའི་མཐའ་ཡོད་མ་རེད། མེད་པ་དེ་མཁྱེན་ནས་གསུངས་པ་རེད། དངོས་ཡོད་དེ་ཉིད་མཁྱེན་པ་ལྟར་གསུངས་པ་ཡིན་པས། སྐྱོན་མེད་པའི་ཕྱིར། དེ་ཁྱོད་རང་གིས་ཀུན་མཁྱེན་མ་ཡིན་ཏེ་འཁོར་བའི་གི་ཐོག་མའི་མཐའ་ཤེས་ཀྱི་མི་འདུག་ལབ་པ་དེ་ཁྱོད་རང་ནོར་རེད། འཁོར་བའི་ཐོག་མའི་མཐའ་དེ་བཅོམ་ལྡན་འདས་ཀྱིས་ཤེས་ཀྱི་ཡོད་རེད། ཤེས་པ་ནང་བཞིན་ཡོད་མ་རེད་གསུངས་རེད། བཅོམ་ལྡན་འདས་ཀྱིས་ཡོད་མ་རེད་གསུང་ཡས་དེ་མ་ཤེས་ནས་ཡོད་མ་རེད་གསུངས་མ་རེད་ད། ཤེས་ནས་ཡོད་མ་རེད་གསུངས་རེད། འདུག་སེ་ཕར་ཕྱིན་པ་རེད། འགྲིག་སོང་ཨ། ད་ད་གིན་ཡ་གི་འདི་ཐག་བཅད་ཡིན་ད། འཁོར་བའི་ཐོག་མའི་མཐའ་དང་ཐ་མའི་མཐའ་གཉིས་ཀྱི་ནང་ནས་ཐོག་མའི་མཐའ་དེ་ལ་སྦྱར། དྲི་བ་འདི་ཡང་རེད་སོང་ཨ། བདག་ཅག་གི་སྟོན་པ་ཆོས་ཅན། ཀུན་མཁྱེན་མ་ཡིན་ཏེ། འཁོར་བའི་གི་ཐོག་མཐའ་ཟེར་དུས་ཐོག་མའི་མཐའ་དེ་མ་ཤེས་པའི་ཕྱིར། མ་ཤེས་པའི་ཕྱིར་ལབ་དགོས་པའི་རྒྱུ་མཚན་དེ་ག་རེ་རེད། བདག་ཅག་གི་སྟོན་པས་ཀྱིས་འཁོར་བའི་ཐོག་མའི་མཐའ་ཡོད་རེད་ཡོད་མ་རེད་དྲིས་དུས་ཡོད་མ་རེད་གསུངས་རེད། ཡོད་མ་རེད་གསུངས་རེད། དངོས་གནས་བྱས་ན་ཡོད་རེད། ཁོ་རང་བྱས་ན། ཁ་ཅིག་བྱས་ན་ཡོད་རེད། ཡོད་ཀྱི་ཡོད་ཀྱི་ཡོད་མ་རེད་གསུངས་ཙང་མ་ཤེས་པ་རེད་ལབ་རེད་བ། ད་ནང་པའི་ངོས་ནས་ལན་ག་རེ་རྒྱག་རེད། ཡོད་ཀྱི་ཡོད་ཀྱི་ཡོད་མ་རེད་གསུངས་མ་རེད་ད། མེད་ཀྱི་མེད་ཀྱི་ཡོད་མ་རེད་གསུངས་རེད། དེ་དངོས་ཡོད་གནས་ཚུལ་རེད། འོ་འདུག་སེ་སླེབས་པ་རེད་ད། ད་འདི་གསལ་པོ་བཟོས་ཡོད་ད། འདི་ག་རང་རེད་ཤག་འགོག་པར། འཁོར་བའི་ཐོག་མཐའ་མེད་པ་དངོས་ཡོད་གནས་ཚུལ་ཡིན་པས། དངོས་ཡོད་དེ་ཉིད་མཁྱེན་པ་ལྟར་གསུངས་པ་ཡིན་པས་སྐྱོན་མེད་པའི་ཕྱིར་ཞེས་འགོག་པར་བྱེད། གཞན་ཡང་ཀུན་མཁྱེན་ཡོད་པར་སྒྲུབ་པའི་རིགས་པ་དུ་མ་ཡོད་པས་ཀུན་མཁྱེན་ཡོད་པར་བཞེད་དོ། འདི་ཡན་གྱིས་གཅེར་བུ་པའི་ལྟ་གྲུབ་བསྡུས་ཙམ་བཤད་ཟིན་ཏོ། ཞེས། འོ་ཡ། ཁྱེད་རང་ཚོ་དྲི་བ་འདྲ་ཡོད་ན་ཨ་ནི་དྲི་བ་བཏང་ཤོག་ད་རིང་སྐར་མ་10་ཟེར་དྲི་བ་དྲིས་ལན་དུས་ཚོད་བཞག་གི་ཡིན་ད། དུས་ཚོད་ད་ཟིན་བཞག་འོ། དྲི་བ་དྲིས་ལན། ཁྱེད་རང་ཚོ་གཞན་དག་ཚོ་ཕེབས་དགོས་ཡོད་ན་ཕེབས། འཛིན་གྲྭ་ཡོད་མཁན་ཚོ་ཕེབས། འཛིན་གྲྭ་ཕེབས་མི་དགོས་མཁན་ཚོ་ཡིན་ན་དྲི་བ་བཏང་ན་འགྲིག་གི་རེད།